པོད་ལྔ་པ་གི་ཤོག་གྲངས་100ནས་ཟེར་རོ་ན། 100པའི་དཀྱིལ་དེ། ད་ད་རིང་དེ་ཡིན་པ། བཞི་པ། ཨང་ཀི་བཞི་པ་བྲིས་འདུག་བ། ཆ་མེད་ཀྱི་རྡུལ་ཡོད་མེད་ལ་དཔྱད་པ། འོ་དེ་རེད། ད་ད་རིང་སློབ་ཚན་འདི་ཏོག་ཙམ་ཁག་ཁག་འདྲ་ཅིག་ཡོད་རེད། ཆ་མེད་ཀྱི་རྡུལ་ཡོད་མེད་ལ་དཔྱད་པ། ད་དེ་ལ། མུ་སྟེགས་བྱེ་བྲག་པ་སོགས་ཀྱིས་རྡུལ་ཕྲ་རབ་ནི་ཕྱོགས་ཀྱི་ཆ་མེད། ད་ཁ་སང་ཡ་གི་སྒང་དེ་ཕྱིན་ཚར་བ། རྒྱ་གར་གྱི་ད་གྲུབ་མཐའི་ནང་གི་ད་མུ་སྟེགས་བྱེ་བྲག་པ་ཟེར་ནས་མུ་སྟེགས་པ་རེད། མུ་སྟེགས་བྱེ་བྲག་པ་སོགས་ཀྱིས་རྡུལ་ཕྲ་རབ་ཟེར་དེ་ཕྱོགས་ཀྱི་ཆ་མེད་དང་། མི་འཇིག་པའི་རྟག་པ་དང་། ཨ་ནི་གཅིག་གི་ཡན་ལག་ཅན་གྱི་རྫས་རྣམས་ཀྱི་རྒྱུ་ཡིན་པ། ད་གང་ལྟར་གཟུགས་ཅན་རགས་པ་ཡན་ལག་ཅན་གྱི་རྫས། གཟུགས་ཅན་རགས་པ་དེ་དག་སྒྲུབ་བྱེད་ཀྱི་རྒྱུ་ཡིན་དུས་ཡན་ལག་ཅན་གྱི་རྫས་རྣམས་ཀྱི་རྒྱུ་ཡིན་པ་དང་། ཁྱད་ཆོས་གསུམ་བྱས། དབྱིབས་ཟླུམ་པོ་ཡིན་པ་དང་བཞི་བྱས། རྡུལ་ཕྲ་རབ་ཆ་མེད་ཀྱི་རགས་པ་རྩོམ་པའི་ཚེ། ཕན་ཚུན་རྡུལ་དེ་གྱད་དེ་ཕན་ཚུན་མ་རེག་པ་སོགས་འདོད་པའི་ཚུལ། 400པའི་འགྲེལ་པ་སོགས་ལས་འབྱུང་ངོ་། ད་འདི་གི་ཆ་མེད་ཀྱི་རྡུལ་ཡོད་མེད་ལ་དཔྱད་པ་ཞེས་པའི་སྐབས་ལ། ཆ་མེད་ཀྱི་རྡུལ་ཡོད་པ་ཁས་ལེན་མཁན་དེ་མུ་སྟེགས་བྱེ་བྲག་པ་དེ་གཅིག་བྱས། ད་དེ་ནས་གཉིས་པ། ཆ་མེད་ཀྱི་རྡུལ་ཡོད་པ་ཁས་ལེན་མཁན་གཞན་དག་སུ་ཡོད་རེད་ཟེར་ན། རང་སྡེ་ཟེར་ཡོང་དུས། ནང་པ་སངས་རྒྱས་པའི་སྡེ་ཚན་རེད་བ། རང་སྡེ། རང་ལུགས་ཀྱི་ད་ནང་པ་སངས་རྒྱས་པ་རང་གི་སྡེ་ཚན་ནང་ལ་ཡོད་པ་དེ་ལ་རང་སྡེ་ཟེར། ད་དེ་ལ་ཡ་བྱེ་བྲག་སྨྲ་བ་གི་འདོད་ཚུལ་གསུངས་ནས། རང་སྡེ་བྱེ་བྲག་ཏུ་སྨྲ་བས་ནི། རྩོམ་གཞིའི་རྡུལ་ཕྲ་རབ་དེ་དག་ལ། རྩོམ་གཞིའི་རྡུལ་ཕྲ་རབ། ཁ་སང་འདི་ག་རེ་ཡིན་གོ། བསགས་རྡུལ་ཕྲ་རབ་དང་། ཨ་ནི་གཅིག་གི་རྫས་རྡུལ་ཕྲ་རབ་གཉིས་ཡོད་པ། ད་རྫས་རྡུལ་ཕྲ་རབ། རྩོམ་གཞིའི་རྡུལ་ཕྲ་རབ་དེ་དག་ལ་ཆ་ཤས་མེད་པའི་ཕྱིར། ཕན་ཚུན་རེག་པ་ནི་མེད། ད་འདི་ཟེར་དུས། རྩོམ་གཞིའི་རྡུལ་ཕྲ་རབ་དེ་དག་ཟེར་དུས་མང་ཚིག་བརྒྱབ་པ་རེད་བ། ཨ་ནི་ས་ཆུ་མེ་རླུང་གི་འབྱུང་བ་བཞིའི་རྡུལ་ཕྲ་རབ་བཞི། ཨ་ནི་གཟུགས་དྲི་རོ་རེག་བྱ་གི་ཨ་ནི་རྡུལ་ཕྲ་རབ་བཞི། བསྡོམས་པས་བརྒྱད་ཡོད་རེད་བ། དེ་འདྲའི་གི་རྩོམ་གཞིའི་རྡུལ་ཕྲ་རབ་བརྒྱད་པོ་དེ་དག་ཨ་ནི་ཆ་ཤས་མེད་པའི། ཁོ་རང་ཚོ་ད་ཆ་ཤས་མེད་པའི་ཆ་མེད་ཀྱི་རྡུལ་ཤ་སྟག་རེད། ཆ་མེད་ཀྱི་རྡུལ་ཡིན་པ་ཡིན་ཙང་གཅིག་གིས་གཅིག་ལ་རེག་གི་མ་རེད། ཕན་ཚུན་རེག་པ་ནི་མེད་ཀྱི་བྱས། ད་དེ་ནས་རྡུལ་ཕྲ་རབ་ཆ་མེད་པ་གཅིག་ལ། འོ་ད་རྡུལ་ཕྲ་རབ་ཆ་མེད་པ་གཅིག་ལ་ཟེར་དུས་ཙམ་པ། ད་རྡུལ་ཕྲ་རབ་བརྒྱད་ཀྱི་ནང་ནས་ཆ་མེད་ཀྱི་རྡུལ་གཅིག་དཀྱིལ་ལ་བཞག་ཨ་ནི་གཞན་དག་རྡུལ་བདུན་ཨ་ནི་མཐའ་སྐོར་བྱས་ནས་བཞག་པའི་དབང་དུ་བཏང་ཡིན་ན། ད་དཔེར་བྱས་ན་ཨ་ནི་གཅིག་གི་ས་ཡི་རྡུལ་ཕྲ་རབ་དེ་གཅིག་དཀྱིལ་ལ་བཞག་དེའི་མཐའ་སྐོར་ལ་ཨ་ནི་ཆུ་རྡུལ་མེ་རྡུལ་ལ་སོགས་པ་དེ་འདྲའི་ཕྲ་རབ་ཨ་ནི་བདུན་ཐམ་པ་སྐོར་ར་བརྒྱབ་ཅིག་བཞག་པའི་དབང་དུ་བཏང་ན་ལབ་དགོས། ད་དཔེ་དེ་འདི་རེད། རྡུལ་ཕྲ་རབ་ཆ་མེད་གཅིག་ལ། དུ་མས་བསྐོར་བ་ཞེས་པའི་དུ་མ་དེ་རྡུལ་ཕྲ་རབ་དུ་མ་རེད་ད། རྡུལ་ཕྲ་རབ་མང་པོས་བསྐོར་བ། རྡུལ་ཕྲ་རབ་ཆ་མེད་གཅིག་ལ། དུ་མས་བསྐོར་བ་ན། ཨ་ནི་རྡུལ་ཕྲ་རབ་བརྒྱད་ཡོད་པ། ཨ་ལས་དཔེ་མཚོན་བཞག་ན་རྡུལ་ཕྲ་རབ་གཅིག་ལ་རྡུལ་ཕྲ་རབ་གཞན་མང་པོ་ཅིག་གིས་བསྐོར་ཡོང་དུས། ཨ་ནི་བསྐོར་མཁན་གྱི་རྡུལ་ཕྲ་རབ་བདུན་པོ་དེ་ནང་ཕན་ཚུན་རེག་ཡོད་རེད་ཡོད་མ་རེད། ཡང་བསྐོར་མཁན་གྱི་རྡུལ་ཕྲ་རབ་དེ་དག་གི་དབུས་ལ་ཡོད་པའི་དཀྱིལ་ལ་ཡོད་པའི་རྡུལ་ཕྲ་རབ་དེ་ལ་རེག་གི་རེད་རེག་གི་མ་རེད་ད་ལབ་པ་ཡིན་ན། འོ་ད་དེའི་བར་དུ་ལ་ཡ་ཨ་ནི་ཨ་ལས་བར་སྟོང་ཡོད་དམ་མེད་སྐད་ཆ་བཤད་པ། བར་སྟོང་སྟོང་ཆ་བར་སྟོང་ཡོད་དམ་མེད། རྡུལ་ཕྲ་རབ་བརྒྱད་པོ་དེ་འདུག་བཞག་ཡོང་དུས་དབུས་རྡུལ་ཕྲ་མོ་གཅིག་དེའི་མཐའ་སྐོར་ལ་བདུན་འདུག་བཞག་ཡོང་དུས། དེ་ཚོའི་བར་དུ་ལ་ཡ་བར་སྟོང་ཡོད་རེད་ཡོད་མ་རེད་དེ་རེད། དེ་ལབ་ན་བར་སྟོང་ཡོད་རེད་ལབ་རེད་དེ། རྡུལ་ཕྲ་རབ་ཆ་མེད་གཅིག་ལ་དུ་མས་བསྐོར་བ་ན་ཕན་ཚུན་བར་དང་བཅས་པ་ཡིན། ཁོ་དེ་གཉིས་ཀྱི་བར་དུ་ལ་བར་སྟོང་ཡོད་རེད། ད་བར་སྟོང་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་ན། བར་སྟོང་མེད་ན་རེག་དགོས་རེད་ད། གཅིག་གིས་གཅིག་ལ་ཐུག་བསྡད་ཡོད་ན་ཨ་ནི་དེ་བར་དུ་གི་སྟོང་པ་སླེབས་ཀྱི་མ་རེད། དེ་ཡིན་དུས་བར་སྟོང་ཡོད་པའི་རྒྱུ་མཚན་དེ་བར་སྟོང་མེད་ན་རེག་དགོས་རེད། གཅིག་གིས་རྡུལ་ཕྲ་མོ་རྡུལ་ཕྲ་རབ་གཅིག་གིས་གཅིག་ལ་རེག་དགོས་རེད། ད་རྡུལ་ཕྲ་མོ་གཅིག་གིས་གཅིག་ལ་རེག་གི་མ་རེད་ལབ་རེད། ག་རེ་བྱས་ནས་ཟེར་ལབ་ན། རྡུལ་ཕྲ་མོ་གཅིག་གིས་གཅིག་ལ་རེག་ན་རེག་སྟངས་དེ་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་ནི་ཕྱོགས་ཐམས་ཅད་ནས་རེག་དགོས་རེད། ཡང་ན་ནི་ཕྱོགས་གཅིག་རེག་དགོས་རེད་ལབ་རེད། དེ་ཡིན་དུས་འདི་འོག་ལ་བརྟག་དཔྱད་བཏང་འདུག་སྟེ། གལ་ཏེ་ཟེར་ཨ་འདུག་གལ་ཏེ་རེག་ན་ནི་ཟེར་ཡ་དེ་རྡུལ་ཕྲ་རབ་ཕན་ཚུན་བར་དུ་ལ་ག་ས་ཕན་ཚུན་རེག་པ་ཡིན་ན། རེག་པ་ཡིན་ན། ད་རེག་སྟངས་ལ་གཉིས་ཡོད་རེད་དེ། རེག་ན། ཕྱོགས་ཐམས་ཅད་ནས་རེག་གི་རེད་པས། ཕྱོགས་རེ་རེ་གི་ཐོག་ནས་རེག་གི་རེད། ད་ཕྱོགས་ཟེར་དུས། ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་ནས་རྡུལ་རེ་རེ་ལ་ཕྱོགས་བཞི་སྟེང་འོག་ཨ་ནི་མཚམས་བཞི། ཕྱོགས་བཞི་མཚམས་བཞི་སྟེང་འོག་བྱས་ནས་ཕྱོགས་ཡོད་རེད་བ། འོ་དེ་འདྲའི་གི་ད་ཕྱོགས་དེ་ཐམས་ཅད་ནས་རེག་གི་རེད་རེག་གི་མ་རེད་ལབ་ད། གལ་ཏེ་རེག་ན་ནི་ཕྱོགས་ཐམས་ཅད་ཀྱིས་རེག་དགོས་རེད། ཡང་ན་ཕྱོགས་རེ་རེ་རེག་དགོས་རེད། ཕྱོགས་ཐམས་ཅད་ནས་རེག་ལབ་ན་ད་སྐྱོན་ག་རེ་འདུག་སྟེ། ཕྱོགས་ཐམས་ཅད་ནས་རེག་ན་ཕན་ཚུན་འདྲེས་པར་འགྱུར། ད་འདི་རེད་ད། རྡུལ་གཅིག་ནས་རྡུལ་གཞན་དག་དེ་ལ། དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན་དཔེ་མཚོན་རེད་ད། ད་མིག་གིས་ང་ཚོ་དཔེ་མཚོན་བྱ་དུས་མིག་གིས་མཐོང་ཡ་ཅིག་བཞག་དགོས་རེད་བ། དཔེར་ན་འདི་རྡུལ་ཕྲ་མོ་གཅིག་ཡིན་པ་ཆ་ཞོག་འདི་རྡུལ་ཕྲ་རབ་གཅིག་ཡིན་པ་ཆ་ཞོག་ད་རྡུལ་ཕྲ་རབ་དེ་གཉིས་བར་དུ་ལ་སྟོང་པ་ཡོད་རེད། བར་སྟོང་། བར་སྟོང་མེད་ན་སྟོང་པ་མེད་པ་དེ་ག་རེ། ཡང་ན་རེག་ནས་སྟོང་པ་མེད་པ་ཆགས་དགོས་རེད། ད་རེག་ནས་སྟོང་པ་མེད་པ་ཆགས་ན་ད་རེག་སྟངས་ག་རེ་རེད། ཕྱོགས་ཐམས་ཅད་ནས་རེག་ལབ་ན་ད་འདི་གིས་དེ་ལ་རེག་ལབ་ན་ཕྱོགས་ཐམས་ཅད་རེག་ལབ་ན། ད་དེ་ལ་ཡང་རེག་དེ་ལ་ཡང་རེག་དེ་ལ་ཡང་རེག་དེ་ལ་རེག་དེ་ལ་རེག་དེ་གིས་ཕྱོགས་ཡོངས་སུ་རྫོགས་པ་ལ་རེག་དགོས་རེད་བ། ད་ཡོངས་སུ་རྫོགས་པ་ལ་རེག་ན་ཡང་ཆུ་དང་འོ་མ་འདྲེས་པ་ནང་བཞིན་དབྱེར་མེད་གཅིག་ལ་གྱུར་ནས་རེག་ན་མ་གཏོགས་ཡོད་མ་རེད། དེ་ཡིན་ན་ཕྱོགས་ཐམས་ཅད་ཀྱིས་རེག་ན་ཨ་ནི་ག་རེ་ཆགས་རེད། གོ་ས་འདྲེས་པར་འགྱུར། གོ་ས་ཟེར་དུས་སོ་སོ་སོ་གི་ས་ཆ་ཟིན་ནས་བསྡད་ཡོད་རེད་བ། ཁོས་ཁོ་རང་གི་གོ་ས་ཟིན་བསྡད་ཡོད་རེད་བ། ཁོ་ཁོ་རང་གི་ས་ཆ་ཟིན་ཡོད་རེད་བ། དེ་ས་ཆ་ཟིན་ཡས་མེད་པ། ཕྱོགས་ཐམས་ཅད་ནས་རེག་ན་ཁོ་གཉིས་རྦད་ཁོ་རང་གཅིག་འདྲ་བོ་ཆགས་ནས་དབྱེར་མེད་གཅིག་འདྲ་བོ་ཆགས་ཡོང་དུས་དེའི་གོ་ས་དེས་ཟིན། དེའི་གོ་ས་དེས་ཟིན་ལབ་ཡ་མེད་པ་གཅིག་ཆགས་འགྲོ་གི་རེད་ལབ་ད། ད་འདི་ལྟར་རེད། ཕྱོགས་ཐམས་ཅད་ནས་རེག་ན་གཅིག་མ་ཆགས་ཡ་མ་གཏོགས་ཡོད་མ་རེད་བ། འོ་ད་དེ་རེད། དེ་རེད་ད། ཕན་ཚུན་འདྲེས་པར་འགྱུར། གལ་ཏེ་རེག་ན་ནི་ཕྱོགས་ཐམས་ཅད་ཀྱིས་རེག་ན་ནི་ཕན་ཚུན་འདྲེས་པར་འགྱུར། ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ནས་རྦད་དེ་འདྲེས་འགྲོ་གི་རེད་བྱས། ད་དེ་ནས་ཕྱོགས་ཐམས་ཅད་ནས་རེག་ལབ་ཡ་ཡོད་མ་རེད་ད། ད་རེག་ལབ་པའི་གཞུག་གུ་དེ་ལ་ཕྱོགས་ཐམས་ཅད་ནས་མ་རེག་ན་ཕྱོགས་གཅིག་རེག་ཕྱོགས་གཞན་མ་རེག་ལབ་དགོས་རེད་བ། དཔེར་ཆ་བཞག་པ་ཡིན་ན་དེས་དེ་ལ་ཡང་རེག་ཡོང་དུས་ཙམ་པ། དེ་དེ་ལ་ཡང་རེག་ཡོད་པ་ཡིན་ཙང་དེའི་སྔོན་འཇུག་དེ་ལ་རེག་དེ་མ་རེག་དེ་མ་རེག་དེ་མ་རེག་ཟེར་ནས་རེག་པའི་གི་གནས་སྟངས་གཅིག་དང་མ་རེག་པ་བྱས་ནས་གནས་སྟངས་གཉིས་བཞག་དགོས་རེད་བ། རེད་བ། ད་རེག་པའི་གནས་སྟངས་གཅིག་དང་མ་རེག་པའི་གནས་སྟངས་གཉིས་ཆགས་པ་ཡིན་ན། ཁོ་རེག་ས་གི་ཨ་ནི་ཆ་གཅིག་མ་རེག་ས་གི་ཆ་གཅིག་བྱས་ནས་ཆ་གཉིས་ཡོད་པ་ཆགས་རེད་ད། རེད་བ། དེ་ཡོད་པ་ཡིན་ན་ཆ་བཅས་ཆགས་སོང་བ། ཆ་མེད་ཟེར་ཏེ་རྡུལ་ཕྲ་རབ་ཆ་མེད་ཡིན་ལབ་ཡ་དེ་བཞག་ཐུབ་མ་སོང་བ། རྡུལ་ཕྲ་རབ་དེ་ག་རེ་ཆགས་སོང་། ཆ་བཅས་ཆགས། ཆ་བཅས། ག་ཟེར་ན་རྡུལ་ཕྲ་རབ་གཅིག་གིས་གཅིག་ལ་རེག་ཡོང་དུས། འདི་ལ་རེག་འདི་ལ་མ་རེག་ཟེར་དུས་རེག་པའི་ཆ་གཅིག་དང་མ་རེག་པའི་ཆ་གཅིག་གཉིས་ཁས་ལེན་དགོས་རེད་བ། འོ་དེ་ཚེ་ད་དེ་ཡག་པོ་འདུག་བ། དེ། ཕྱོགས་རེ་རེ་ཡིས་རེག་ན། དཔེར་ན་ཤར་གྱི་ཕྱོགས་ལ་རེག་ནུབ་ཕྱོགས་ལ་མ་རེག་ཟེར་ཡ་འདྲ་བོ། ཡང་ནུབ་ཕྱོགས་ལ་རེག་བྱང་ཕྱོགས་ལ་མ་རེག་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་བཤད་ན། ཕྱོགས་རེ་རེ་ཡིས་རེག་ན། ཆ་བཅས་སུ་འགྱུར། ཏག་ཏག་རེད་བ་ད། ཆ་བཅས་ཆགས་ཀྱི་རེད་ལབ་རེད། ཆ་བཅས་སུ་འགྱུར་བའི་སྐྱོན་འཇུག་པ་དང་། ཡང་གལ་ཏེ་བསགས་པའི་གཟུགས་འདི་དག་ནི། ད་བསགས་པའི་ཟེར་དེ་ཁ་སང་ཞུས་ཚར་ཡིན་པ། བསགས་རྡུལ་ཕྲ་རབ་མང་པོ་བསགས་བཞག་པ། བསགས་པའི་རྡུལ་ཕྲ་རབ། བསགས་པའི་གཟུགས་འདི་དག་ནི་རྡུལ་ཕྲ་རབ་རྣམས་ཕན་ཚུན་མ་རེག་པ་ཡིན་ན་ལབ་རེད་ད། རེག་ན་ག་ལ་སྐྱོན་གཉིས་བཏང་སོང་ང་། ད་རེག་ན་སྐྱོན་གཉིས་བཏང་ཡོང་དུས་ད་མ་རེག་ལབ་དགོས་རེད་བ། ད་རྡུལ་ཕྲ་རབ་གཅིག་གིས་གཅིག་ལ་མ་རེག་པ་ཡིན་ན་ཞིག་པར་འགྱུར་རོ། ད་དེ། དཔེར་ན་ང་རང་ཚོ་དཔེར་ཆ་བཞག་པ་ཡིན་ན། དཔེར་ཆ་བཞག་པ་ཡིན་ན། དཔེར་ན་འདི་དཔེ་མཚོན་ཡག་ཤོས་འདི་ཡོད་རེད། ད་དཔེར་ན་འདི་ཀ་བ་ཞིག་ཡོད་རེད་བ། འདི་ཀ་བ་ཅིག་ཡོད་རེད་བ། ད་འདི་ཀ་བ་དང་འདི་ཀ་བ་དེ་འདུག་ཡར་ཕྱིན། འདི་བར་དུ་དེ་ལ་ཡང་ས་ཕག་100་ཐམ་པ་བཏང་ཡོད་ན། ས་ཕག་100་དེ་མར་མ་ཟག་ཡ་དེ་ག་རེ་བྱས་རེད། རེད་བ། ས་ཕག་གཅིག་གིས་གཅིག་གི་བར་དུ་ལ་ཨ་ནི་ཅིག་གི་སི་མེ་ཊི་བྱུགས་ནས་ ཁོ་འབྱར་བསྡད་ཅིག་གི་རྒྱུ་རྐྱེན་མེད་ན། ཚང་མ་མར་ཟག་ཡོང་གི་རེད་བ། ད་མར་ཟག་ཡ་དེ་ག་རེ་བྱས་ཟེར་ན། གཅིག་གིས་གཅིག་ལ་རེག་རེག་ཡ་དེ་སུས་རེག་པ་རེད་ཟེར་ན། འདི་བར་དུ་དེ་ལ་ཨ་ནི་སི་མེན་ཊི་དེ་འདྲ་མང་པོ་བྱུགས་ནས་རེག་བསྡད་ཡོད་རེད་བ། འོ་དེ་འདྲ་གི་རྐྱེན་བྱས་ནས་ད་མར་མ་ཟག་རེད་བ། བྱས་ཙང་མ་རེག་པ་བྱས་ནས་ཡོད་ན། གཅིག་གིས་གསར་པ་གཅིག་གིས་གཅིག་ལ་མ་རེག་པ་བྱས་ནས་ཡོད་པ་ཡིན་ན། ཟག་དགོས་ཀྱི་རེད། འཐོར་དགོས་ཀྱི་རེད་ལབ་རེད་བ། འོ་དེ་ནང་བཞིན་རྡུལ་ཕྲ་རབ། བསགས་རྡུལ་ཕྲ་རབ་གཉིས་མ་རེག་ནས་ཡོད་པ་ཡིན་ན། ཨ་ནི་བསགས་རྡུལ་ཕྲ་རབ་དེ་ཚོ་ཨ་ནི་འཐོར་དགོས་ཀྱི་རེད་ལབ་རེད། མ་འཐོར་ཡ་དེ་ག་རེ་རེད། མ་འཐོར་ཡ་དེ་རེག་ནས་མ་འཐོར་བ་རེད་བ། དེ་མེད་ན་འཐོར་གྱི་རེད་ལབ་དུས། ཨ་ནི་བྱེ་བྲག་སྨྲ་བ་གིས་ཟིན་མཚམས་བྱས་དེ་ལ་ལན་བརྒྱབ་རེད། ཡིན་གཅིག་མིན་གཅིག་མ་འཐོར་ཡ་ལ་རེག་དགོས་ཡ་ཡོད་མ་རེད། འོ་ད་འདི་དེ་མ་ཟེར་ཡ་དེ། ཡང་གལ་ཏེ་བསགས་པའི་གཟུགས་འདི་དག་ནི། བསགས་པའི་གཟུགས་འདི་དག་གིས་རྡུལ་ཕྲ་རབ་རྣམས་ཕན་ཚུན་མ་རེག་ན་ཞིག་པར་འགྱུར་རོ། འཐོར་བར་འགྱུར་རོ་ཟེར་ནས་ལབ་ན། དེའི་ལན་དུ་བྱེ་བྲག་སྨྲ་བས་ག་འདྲ་ལབ་རེད། རེག་དགོས་མ་རེད། ཡིན་ན་ཡང་འཐོར་དགོས་མ་རེད། རླུང་གིས་བཟུང་ལབ་རེད། རྡུལ་ཕྲ་རབ་དེ་ཚོ་འཐོར་མ་འགྲོ་ཡ་དེ་རེག་པའི་སྒོ་ནས་མ་འཐོར་བ་མ་རེད། རླུང་གིས་བཟུང་བ་རེད། དེའི་སྒང་ལ་རྫས་ཀྱི་མཐུ་ལ་བརྟེན་ནས་ཀྱང་ཕན་ཚུན་འདྲེས། རྫས་ཀྱི་མཐུ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་རྡུལ་ཕྲ་རབ་གཅིག་གིས་གཅིག་ལ་འབྲེལ་བ་སླེབས་ཀྱི་ཡོད་རེད་ལ། ད་འབྲེལ་བ་སླེབས་ཡ་དེ་རེག་དགོས་ཡ་ཡོད་མ་རེད། མ་འཐོར་ཡ་དེ་རེག་དགོས་མ་རེད་ལ། རྫས་ཀྱི་མཐུ་ལ་བརྟེན་ནས་ཀྱང་ཕན་ཚུན་འབྲེལ་བས། མི་འཐོར་བར་འདུག་བ། དེ་གསལ་པོ་འདུག་བ། མ་གི་གུ་མི། འའོ་ཐ་ན་རོ་ཐོ་ར་འཐོར། མི་འཐོར་ལབ་པ་དང་མི་ཞིག་ལབ་པ་གཉིས་གཅིག་པ་རེད། མི་འཐོར་བར་གནས་པ་ཡིན་ནོ་ཞེས་སྐྱོན་སྤོང་བྱས། དེ་འདྲའི་གི་བྱས་པའི་ཚུལ་ནི་ཁུངས་ག་པར་འདུག་མཛོད་རང་འགྲེལ་ལས། ཅི། རྡུལ་ཕྲ་རབ་རྣམས་ཕན་ཚུན་རེག་གམ་འོན་ཏེ་མི་རེག་ཅེ་ན། ཁ་ཆེ་བ་རྣམས་ཟེར་དུས་བྱེ་བྲག་སྨྲ་བའི་རིགས་ཀྱི་ནང་ལ་ཁ་ཆེ་བྱེ་བྲག་སྨྲ་བ་ཟེར་གྱི་ཡོད་རེད་བ། ཁ་ཆེ་བ་རྣམས་ན་རེ། འདི་ཁ་ཆེ་བྱེ་བྲག་སྨྲ་བ་ཟེར་དུས། བྱེ་བྲག་སྨྲ་བ་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ། ཁ་ཆེ་བྱེ་བྲག་སྨྲ་བ་ངེའུ་པ་འདི་འདྲས་ཡོད་རེད། ས་ཆ་གི་མིང་གི་ཐོག་ནས་བཏགས་བཞག་པ་རེད། ཁ་ཆེ་བྱེ་བྲག་སྨྲ་བ་ཟེར་དེ་ཧ་ལམ་ཨབ་གྷ་ནི་སི་ཐན་དང་ཨ་ནི་གཅིག་ད་ལྟ་ང་རང་ཚོ་པ་ཀི་སི་ཐན་གྱི་སྔོན་ཕྱོགས་ཀྱི་དེ་དང་ཨ་ནི་དེ་ག་ས་དེ་ཀ་ཤི་མིར་དང་དེ་འདྲའི་སྔོན་ཕྱོགས་ལ་ཨ་ནི་ངོ་མ་ནང་པ་ཞེ་པོ་དར་ནས་དེའི་ཁ་ཐུག་གི་བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཁ་ཆེ་བྱེ་བྲག་སྨྲ་བ་ལབ་དགོས་རེད། འོ་ད་འདི་ཁ་ཆེ་བ་ཟེར་ཡ་དེ་ཁ་ཆེ་བྱེ་བྲག་སྨྲ་བ་ལ་གོ་དགོས་རེད། ད་ག་སེ་ཁ་ཆེ་ལ་ཟེར་དགོས་མ་རེད་ད། རེད་བ། ཁ་ཆེ་བ་རྣམས་ན་རེ། མི་རེག་གོ་ཞེས་ཟེར་རོ། འོ་ད་དེ་རེད། རྡུལ་ཕྲ་རབ་ནང་ཕན་ཚུན་རེག་དགོས་མ་རེད་ཞེས་ཟེར་རོ། ཅིའི་ཕྱིར་ཞེ་ན། རེ་ཞིག་གལ་ཏེ་བདག་ཉིད་ཐམས་ཅད། ད་དེར་རེག་ན་གཉིས་མ་གཏོགས་མི་འདུག་ཡང་ན་ནི་བདག་ཉིད་ཐམས་ཅད་ཀྱིས་རེག་ཟེར་དུས་ཕྱོགས་ཐམས་ཅད་རེག་དགོས་རེད། ཡང་ན་ནི་ཕྱོགས་གཅིག་རེག་དགོས་རེད། རེ་ཞིག་གལ་ཏེ་བདག་ཉིད་ཐམས་ཅད་ཀྱིས་རེག་པར་གྱུར་ན་ནི་རྫས་རྣམས་འདྲེས་པར་འགྱུར་རོ། འོན་ཏེ་ཕྱོགས་གཅིག་གིས་རེག་ན་ནི་ཆ་ཤས་དང་བཅས་པ་དག་ཏུ་ཐལ་བར་འགྱུར་བ། ཆ་ཤས་དང་བཅས་པ་ཟེར་དུས་ཆ་བཅས་ཆགས་ཀྱི་རེད། རེད་བ། བཅས་པ་དག་ཏུ་ཐལ་བར་འགྱུར་བ་ཞིག་ན་རྡུལ་ཕྲ་རབ་རྣམས་ནི་ཆ་ཤས་མེད་པ་ཡིན་ནོ་ཞེས་དང་། ཇི་ལྟར་བསགས་པ་ལ་བརྒྱབ་ན་ཞིག་པར་མི་འགྱུར། ད་ཅིག་གི་རྡུལ་ཕྲ་རབ་རེག་གི་མ་རེད་ལབ་པ་ཡིན་ན། ཨ་ནི་བསགས་པའི་རྡུལ་ཕྲ་རབ་དེ་ཚོ་ཡང་མ་རེག་ལབ་དགོས་རེད། མ་རེག་ལབ་ན་ཞིག་འགྲོ་གི་རེད་ལབ་ན། ཇི་ལྟར་བསགས་པ་ལ་བརྒྱབ་ན་ཞིག་པར་མི་འགྱུར་ཞེ་ན། རླུང་གི་ཁམས་ཀྱིས་བཟུང་བའི་ཕྱིར་རོ་ཞེས་སུ་འབྱུང་བ་ལྟར་ཡིན་ལ། དེ་བཞིན་དུ་སློབ་དཔོན་དགེ་སྲུང་གིས་ཕྱི་རོལ་དོན་གྲུབ་ལས་ཀྱང་བཤད་དོ། ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་བྱེ་བྲག་སྨྲ་བ་གིས་སོ་སོ་སོ་གི་རྒྱུ་མཚན་བཀོད་ནས་ཁུངས་དེ་དེ་རེད། ད་ག་རེ་ཟེར་སོང་། བྱེ་བྲག་སྨྲ་བ་གིས་རྡུལ་དེ་ཆ་མེད་ཡིན། རྡུལ་ཕྲ་རབ་ཆ་མེད་ཡིན། རྡུལ་ཕྲ་རབ་ནང་ཕན་ཚུན་མ་རེག་གསལ་པོ་འདུག་བ། འོ་ད་དེ་བྱས། ད་གཞི་ནས་ཡང་དེ་རྟགས་ཅིག་བརྒྱབ་པ་ཨང་ཀི་གསུམ་པ། ད་མདོ་སྡེ་པའི་སློབ་དཔོན་བཙུན་པས་ག་རེ་གསུང་གི་འདུག་ད། མདོ་སྡེ་པའི་སློབ་དཔོན་བཙུན་པས་རྡུལ་ཕྲ་རབ་རྣམས་ཕན་ཚུན་རེག་ན་ཆ་བཅས་སུ་འགྱུར་ཞིང་། ད་རྡུལ་ཕྲ་རབ་དེ་ཚོ་ཕན་ཚུན་རེག་པ་ཡིན་ན་ནི། ད་གིན་ག་ས་ད་གིན་ལབ་མ་རེད། ད་ཁོ་རང་རང་གི་འདོད་པ་རེད་བ། མདོ་སྡེ་པའི་འདོད་པ་རེད་བ། ཨ་ནི་ཆ་བཅས་སུ་འགྱུར། མདོ་སྡེ་པ་བྱེ་མདོ་གཉིས་ཀྱིས་རྡུལ་ཕྲ་རབ་ཆ་མེད་ཁས་ལེན་ཡིན་པ། བྱས་ཙང་དེ་ཡིན་དུས་རྡུལ་ཕྲ་རབ་རྣམས་ཕན་ཚུན་རེག་གི་མ་རེད། ཕན་ཚུན་རེག་པ་ཡིན་ན་ཆ་བཅས་སུ་འགྱུར་ཞིང་བྱས། ད་རེག་གི་མ་རེད་ལབ་ཀྱི་ཡིན་པ་ཡིན་ན། ད་རེག་གི་མ་རེད་ལབ་དུས་ག་རེ་ཆགས་རེད་ད། རྡུལ་ཕྲ་རབ་ནང་ཕན་ཚུན་མ་རེག་ན་ག་རེ་ཆགས་རེད། དེ་བར་སྟོང་པ་ཁས་ལེན་དགོས་མ་རེད་པས། བར་སྟོང་ཅིག་ཁས་ལེན་དགོས་རེད་བ། འོ་ད་དེ་རེད་དེ། རེག་ན་ག་ས་མ་རེག་རེག་ན་ཆ་བཅས་སུ་འགྱུར་ཞིང་། ད་མ་རེག་ལབ་ཀྱི་ཡོད་དུས་བར་ཡོད་ལབ་དགོས་རེད་བ། བར་ཡོད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཉིན་མོ་སྣང་བ་དང་མཚན་མོ་མུན་པའི་རྡུལ་བར་དུ་འཇུག་པར་འགྱུར་ཟེར། ད་རྡུལ་ཕྲན་གཉིས་ཀྱི་བར་དུ་ལ་ཉིན་གུང་གི་སྐབས་ལ་སྣང་བའི་རྡུལ་འཛུལ་དགོས་རེད། མཚན་ལ་ནག་ཁུང་གི་དགོང་དག་ནི་ནག་ཁུང་གི་རྡུལ་དེ་འཛུལ་བ་ཁས་ལེན་དགོས་རེད་ལབ་ད་རེད་བ། དོགས་པ་བསླང་དགོས་རེད་ད། བར་ཡོད་ན་ཉིན་མོ་སྣང་བ་དང་མཚན་མོ་མུན་པའི་རྡུལ་བར་དུ་འཇུག་པར་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་བར་ཡོད་ལབ་རྒྱུ་མི་འདུག་བར་མེད་ལབ་དགོས་རེད་ལབ་ད། བར་མེད་ཀྱང་ཞེས་པའི་ཚིག་དེ་འདི་རེད། རྡུལ་ཕྲན་གཉིས་དེ་རྡུལ་བསགས་རྡུལ་གྱི་ནང་གི་རྡུལ་ཕྲ་རབ་གཉིས་དེ་ལ་ཨ་ནི་བར་མེད་ཟེར་བ། བར་མེད་ཀྱང་། ག་ས་རྡུལ་ཕྲ་རབ་གཉིས་དེ་རེད་ད། བར་མེད་ཀྱང་། ཡིན་ན་ཡང་རེག་གི་རེད་པས། རེག་གི་མ་རེད་ལབ་རེད། བར་མེད་ཀྱང་མ་རེག་བར་མེད་ཀྱང་ག་རེ། མ་རེག་ཡ། བར་མེད་ཀྱང་མ་རེག་ལབ་པ་རེད། ད་བྱེ་བྲག་སྨྲ་བ་དང་མི་འདྲ་བ་ག་རེ་ཆགས་སོང་། བྱེ་བྲག་སྨྲ་བས་ཀྱིས་ག་རེ་ཟ། བྱེ་བྲག་སྨྲ་བས་ཀྱིས་བར་ཡོད་ལབ་རེད་བ། བྱེ་བྲག་སྨྲ་བ་གིས་བར་ཡོད་ཀྱང་མ་རེག་ལབ་རེད་བ། ད་ལྟ་འདི་གིས་བར་མེད་ཀྱང་མ་རེག་ལབ་རེད། དེ་ཡིན་དུས་མི་འདྲ་བ་ཆགས་སོང་བ། བར་མེད་ཀྱང་མ་རེག་པར་འདོད་ཚུལ། སློབ་དཔོན་ཀ་མ་ལ་ཤཱི་ལའི་དབུ་མ་རྒྱན་གྱི་དཀའ་འགྲེལ་ལས། གཞན་དག་ན་རེ་ཟེར་དུས་ད་མདོ་སྡེ་པའི་འདོད་པ་བཀོད་ཡོད་པ་འདྲ། གཞན་དག་ན་རེ། རེག་པ་ཡང་མ་ཡིན་ལ་ཟེར་དུས་རྡུལ་ཕྲན་གཅིག་གིས་གཅིག་ལ་རེག་གི་ཡང་མ་རེད། བར་དང་བཅས་པ་དག་ཀྱང་མ་ཡིན་ཟེར་དུས་རྡུལ་ཕྲན་གཉིས་ཀྱི་བར་དུ་ལ་བར་སྟོང་ཡོད་པ་ཡང་མ་རེད། བར་དང་བཅས་པ་དག་ཀྱང་མ་ཡིན་མོད་ཀྱི། ད་འོ་ན་ག་འདྲས་ཡོད་རེད། འདབ་ཆགས་པ་ཁོ་ནར་གནས་སོ། ད་འདི་རེད་དེ། དཔེར་ན་དེ་ཅིག་ལྟ། ང་རང་ཚོ་འདིའི་གདུང་མ་འདྲ་བོ་གཅིག་གི་ནང་ལོགས་ལ་རྡུལ་ཕྲན་དཔེ་རྡུལ་ཕྲ་རབ་ཆ་མེད་ཨ་ནི་མཐའ་མེད་པ་ཞིག་ཡོད་རེད། དེ་འདྲ་གི་རྡུལ་ཕྲ་རབ་ཆ་མེད་མཐའ་མེད་པ་ཡོད་པ་འདི་ཨ་ནི་གཅིག་གིས་གཅིག་ལ་རེག་གི་མ་རེད། ད་གཅིག་གིས་གཅིག་ལ་རེག་གི་མ་རེད་དེ། དེའི་བར་དུ་དེ་ལ་བར་ཡོད་རེད་པས་ཟེར་ན་བར་ཡང་ཡོད་མ་རེད། ད་ནི་ག་འདྲས་ཟེར་ནས་ཡོད་རེད་ཟེར་དུས་འདབ་ཆགས་པ་ཟེར་ད་དེ་འདྲས་རེད་ད། གཅིག་གིས་གཅིག་ལ་ཕར་བང་བསྒྲིགས་ནས་ཨ་ནི་འདུག་སེ་བྱས་ནས་གནས་བསྡད་ཡོད་རེད། འོ་ད་དེ་རེད། དེ་འདུག་བ། ག་རེ་རེད་སོང་བས། འདབ་ཆགས་པ་ཁོ་ནར་གནས་སོ་ཞེས་ཟེར་ཏེ། དེའི་ཁུངས་དེ་ཇི་སྐད་དུ་བཙུན་པ་ན་རེ། རྡུལ་རྣམས་མི་རེག་ཀྱང་བར་མེད་པས། དེ་བར་དུ་ལ་ཡང་བར་སྟོང་མེད་པས། བར་སྟོང་ཡོད་མ་རེད། བར་སྟོང་མེད་པ་ཡིན་པ་ཡིན་ཙང་ཧ་ལམ་མ་སོང་ན་རྡུལ་དེ་ཚོ་བྲིས་ཏེ་གཅིག་གིས་གཅིག་ལ་རེག་པ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་རེག་ཡོད་མ་རེད་ལ་རེད། རེག་པར་འདུ་ཤེས་སོ་ཞེས་ཟེར་བ་ལྟ་བུའོ། འོ་ད་དེ་རེད། ཞེས་སོགས་འབྱུང་བ་ལྟར་རོ། ད་འདི་ལ་དུས། མདོ་སྡེ་པ་དེ་མི་འདྲ་བ་ག་རེ་ཆགས་སོང་། བར་མེད་ཀྱང་མ་རེག་འོ་ན་མ་རེག་པ་ཡིན་ན་ཟག་འགྲོ་གི་རེད་བ་ལབ་ན། ཨ་ནི་དེ་འདྲའི་སྐྱོན་ཡོད་མ་རེད། འདབ་ཆགས་པ་ཁོ་ནར་གནས། ད་དེ་རེད། འདྲ་པོ་རེ་ཡོད་རེད་ད། ང་རང་ཚོ་ད་ལྟ་འདི་ག་ཚོད་རེད། དེ་རྩིག་པ་འདྲ་པོ་དང་ཀ་བ་འདྲ་པོ་དེ་ཚོའི་ནང་ལ་རྡུལ་གྱི་རིགས་དཔེ་ཕྲ་མོ་དཔེ་མ་སྲིད་མང་པོ་ཡོད་རེད། ད་ཡོད་རེད་དེ་གཅིག་གཅིག་ཕར་སྦྱར་བསྡད་པའི་བཟོ་འདྲ་ཅིག་ཧོབ་ཏེ་བལྟས་ན་ང་ཚོས་ཀྱིས་གཅིག་གཅིག་ལ་རེག་འདུག་བསམ་པ་འདྲ་ཅིག་ཡིན་ན་ཡང་སྦྱར་ཡོད་མ་རེད། འོ། བར་ཡོད་མ་ག་ས་སྦྱར་ཡོད་མ་རེད། འོ། རེག་པ་ལྟ་བུར་སྣང་གི་ཡོད་རེད་དེ་རེག་ཡོད་མ་རེད། འོ་དེ། ད་འདི་གི་དཔེ་མཚོན་འདི་ནང་ལ་ཡ་འདི་གསུངས་སོང་ཨ། ག་རེ་ཟ། བར་མེད་ཀྱང་མ་རེག་པར་འདོད་ལབ་སོང་ཨ། བྱས་ཙང་འདིའི་བར་དུ་དེ་ལ་ཨ་ནི་བར་སྟོང་ཡོད་མ་རེད་ལབ་སོང་ཨ། བར་སྟོང་ཡོད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟ། ཉིན་མོའི་རྡུལ་དང་ཉིན་མོ་སྣང་བའི་རྡུལ་དང་མཚན་མོ་མུན་པའི་རྡུལ་གཉིས་དེ་དེ་ནང་ལ་ཡ་ཞུགས་དགོས་ཡ་ཆགས་ཀྱི་རེད། ཡིན་ནའི་འདི་ཞུགས་ཀྱི་མ་རེད་ལབ་རོགས། ད་འདི་ང་ཚོ་ཞིབ་འཇུག་བྱེད་དགོས་རེད་ཤག་སྣང་བའི་རྡུལ་དང་ཨ་ནི་གལ་ཏེ་འདི་བར་དུ་ལ་ཡ་བར་སྟོང་ཡོད་ན། སྣང་བའི་རྡུལ་དང་ཨ་ནི་མུན་པའི་རྡུལ་དེ་དེ་བར་དུ་ལ་ཡ་ཞུགས་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཨ་ནི་སྣང་བའི་རྡུལ་དང་མུན་པའི་རྡུལ་ཞུགས་པ་ཡིན་ན་ག་རེ་ཆགས་དགོས་རེད། སྣང་བའི་རྡུལ་བཞག་དུས་མཐོང་དགོས་ཀྱི་ཡོད་ཀྱི་རེད་བ། མུན་པའི་རྡུལ་བཞག་ཡོང་དུས་ནག་ཁུང་ཆགས་འགྲོ་དགོས་ཀྱི་རེད་བ། འོ་དེ་འདྲས་ཅིག་ཡོང་གི་འདུག་མི་འདུག་བལྟ་དགོས་ཡ་ཅིག་རེད་འདུག་བ། ད་གང་ལྟར་འདོད་ཚུལ་འདི་གཅིག་དེ་བྱས། ཞེས་སོགས་འབྱུང་བ་ལྟར་རོ། ད་འདི་ཞུ་གི་སྟེ། རྡུལ་ཕྲ་རབ་ཕན་ཚུན་འཕྲད་པ་མེད་ན། ད་ཕན་ཚུན་འཕྲད་ཀྱི་མེད་ན་ཚ་རེག་གི། ད་འདི་ཡང་དྲི་བ་དཔེ་ནག་པོ་རེད། རྡུལ་ཕྲ་རབ་མ་རེག་ལབ་རེད་བ། རྡུལ་ཕྲ་རབ་མ་རེག་ན། ཚ་བོ་དང་གྲང་མོ་གཉིས། དཔེར་ན་ཚ་བའི་རྡུལ་དང་གྲང་བའི་རྡུལ་གཉིས་དེ་མ་རེག་ལབ་རེད། མ་རེག་ན་ཚ་བའི་རྡུལ་གྱིས་གྲང་མོའི་རྡུལ་མེད་པ་ག་འདྲ་བཟོ་གི་རེད། ད་དོགས་པ་དེ་ཡོད་ད། རྡུལ་ཕྲ་རབ་ཕན་ཚུན་འཕྲད་པ་མེད་ན། ཚ་རེག་གིས་གྲང་རེག་དང་སྣང་བའི་མུན་པ་ལ་གནོད་པར་མི་འགྱུར་རོ་སྙམ་ན། ད་དེའི་དོགས་པ་དེ་དཔེ་ཡག་པོ་འདུག་ཨ། སྙམ་ན། ཚ་རེག་དང་སྣང་བའི་རྡུལ་རྣམས་ཉེ་བར་གནས་པ་ན། ད་ཚ་རེག་གིས་གྲང་རེག་གི་རྡུལ་ལ་གནོད་ཟེར་ཡ་དེ། ཚ་རེག་དེ་གྲང་རེག་གི་རྡུལ་དང་ཉེ་པོ་འདྲ་པོ་ཅིག་ཡོད་པའི་སྐབས་ལ་ལབ་རེད། ཡིན་གཅིག་མིན་གཅིག་རེག་དགོས་མ་རེད། ཉེ་པོ་ཡོད་པའི་སྐབས་ལ། དེ་ནང་བཞིན་སྣང་བའི་རྡུལ་གྱིས་མུན་པའི་རྡུལ་ལ་གནོད་ཟེར་ཡ་དེ་ཡང་སྣང་བའི་རྡུལ་དེ་མུན་པའི་རྡུལ་དང་ཉེ་པོ་ཆགས་པའི་སྐབས་ལ། ད་དེ་ད་ཚ་རེག་དང་སྣང་བའི་རྡུལ་རྣམས་བྱས། ཉེ་བར་གནས་པ་ན། གྲང་རེག་དང་མུན་པ་ལ་སོགས་པའི་རྡུལ་གྱིས་འགྲོས་འགགས། འགྲོས་ཟེར་ཡ་དེ་རྡུལ་འགྲོ་ཡ། རྡུལ་གྱི་བྱ་བ་བྱེད་ཡ་དེ་འགག་འགྲོ་གི་ཡོད་རེད། རེད་བ། དཔེར་ན་རྟ་ཡི་འགྲོས་ཟེར་དུས་རྟ་ཡི་འགྲོ་བའི་བྱ་བ་ཅིག་ཡོད་རེད་བ། དེ་ལ་རྟ་ཡི་འགྲོས་ལབ་དགོས་རེད་བ། དེ་ནང་བཞིན་རྡུལ་གྱི་བྱ་བ་ག་ས་མུན་པའི་རྡུལ་གྱི་བྱ་བ་བྱེད་པ་དེ་དང་། གྲང་མོའི་རྡུལ་གྱི་བྱ་བ་བྱེད་ཡ། ཚ་བའི་རྡུལ་དེ་ཤུགས་ཆེན་པོ་རེ་ཆགས་ཡོང་དུས་གྲང་མོའི་རྡུལ་ལ་ཁ་ཐུག་མ་ཐུག་ན་ཡང་གྲང་མོའི་རྡུལ་གྱི་བྱ་བ་བྱེད་ཡ་དེ་ཁོའི་ནུས་པ་དེ་གིས་བཀག་འགྲོ་གི་ཡོད་རེད། འོ་ད་དེ་རེད། ལན་དེ་འདྲའི་བརྒྱབ་འདུག་རྡུལ་གྱི་འགྲོས་འགགས་པ་ལ་གྲང་རེག་དང་མུན་པ་ལ་གནོད་པའི་ཐ་སྙད་བྱས་པ་ཙམ་ལས་དེ་དག་གི་ཚོགས་པའི་རྡུལ་ཕྲ་རབ་རྣམས་ཕན་ཚུན་འཕྲད་པར་མི་འདོད་དོ་ཟེར་ད། འོ་ད་དེ་རེད་ཤག་ཡ། ད་ཕྲ་རབ་དེ་ཚོ་ད། ག་རེ་ཟ། ཚ་བའི་རྡུལ་ཕྲ་རབ་དང་གྲང་མོའི་རྡུལ་ཕྲ་རབ་ཕན་ཚུན་མ་འཕྲད་ལབ་དགོས་ཡོད་ཀྱི་རེད། ཡིན་ན་ཡང་ཚ་བའི་རྡུལ་ཕྲ་རབ་བསགས་པས་ཨ་ནི་ཅིག་གི་གཟུགས་ཅན་གྱི་ཚ་བ་ད་གང་ལྟར་མེ་ཁོ་རང་དང་། ཨ་ནི་ཅིག་གི་མེ་དེ་དང་། མེ་ཡི་དྲོད་མེ་དེ་དང་། ཨ་ནི་གྲང་མོའི་རྡུལ་ཕྲ་རབ་བསགས་པ་ལ་བརྟེན་ནས་གྲང་མོ་རགས་པ་ཆགས་བསྡད་པའི་རགས་པ། རགས་པའི་གཟུགས་ཅན་གཉིས་དེ་ད་གཅིག་གིས་གཅིག་ལ་གནོད་པ་སྐྱེལ་ཡོང་དུས་ཕལ་ཆེར་འཕྲད་ལབ་དགོས་ཁེལ་གྱི་རེད་བ། ཁ་སང་ཡ་གི་སྒང་ལ་ཡ་འགྲེལ་བཤད་ཅིག་བརྒྱབ་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་འདི་ཡང་རྡུལ་ཕྲ་རབ་ལ་བསམ་བཏང་ནས་གསུངས་དང་ད་འདི། དེ་དག་གི་ཚོགས་པའི་རྡུལ་ཕྲ་རབ་རྣམས་ཕན་ཚུན་འཕྲད་པར་མི་འདོད་དོ། དེས་ན། བྱེ་རྡོ་གཉིས་ཀྱི་རྡུལ་ཕྲ་རབ་རྣམས་ཆ་མེད་ཡིན་པ་དང་། འོ་ད་བྱེ་རྡོ་གཉིས་ཀྱི་ལབ་སོང་སྟེ། དེས་ན་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལུགས་ལ་རྡུལ་ཕྲ་རབ་རྣམས་ཆ་མེད་ཡིན་པ་དང་། ཕན་ཚུན་མ་རེག་པར་འདོད་པར་འདྲ་ཡང་བྱེ་སྨྲས། བྱེ་བྲག་སྨྲ་བ་གིས་བར་དང་བཅས་པ་དང་མདོ་སྡེ་པས་ཀྱིས་བར་མེད་པར་འདོད་པའི་ཁྱད་པར་ཡོད་པར་སྣང་། ད་འདི་རྟགས་རྒྱབ་རྡོག་རྡོག་གཅིག་དེ་འདི་རེད་ཤག་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་ཨ་ནི་རྡུལ་ཕྲ་རབ་ཆ་མེད་འདོད་སྟངས་ག་འདྲ་ཡིན་མིན་དེ་བྱས། དེ་རེད། ད་དེ་ནས་འདི་འོག་འདི་ལ། ད་ཆ་མེད་ཀྱི་རྡུལ་ཕྲ་རབ་འདོད་མཁན་གསུམ་བྱུང་སོང་ཨ། རེད་བ། ད་འདི་གསུམ་པོ་འདི་གིས་ཆ་མེད་ཀྱི་རྡུལ་འདོད་ཀྱི་ཡོད་ཙང་བསམ་བློ་ཅིག་བཏང་ནས་འདོད་ཀྱི་ཡོད་རེད། ཁོང་ཚོའི་བསམ་ཚུལ་ག་རེ་རེད་ཟེར་ན་ད་འདི་ནི་མ། དེ་ལ་རྡུལ་ཆ་མེད་འདོད་པ་རྣམས་ཀྱི་བསམ་ཚུལ་ནི། རགས་པས་ཟེར་དུས་ཙམ་པ་ད་རྡུལ་གཟུགས་ཅན་རགས་པ་རེད་བ། རགས་པས་གཟུགས་དཔེར་ན་ས་དང་རྡོ་ལྟ་བུ་དུམ་བུ་དུམ་བུར་བསིལ་ཏེ་ཆ་དང་ཆར་ཕྱེ་བས་དེ་ལས་ཆུང་བ་མེད་པའི་མཐར་ཐུག་གི་རྡུལ་ཞིག་ལ་ཐུག་དགོས་ལ། དེ་ལྟ་བུའི་རྡུལ་དེ་ཉིད་ཆ་བཅས་ཡིན་ན་ད་དུང་ཆ་འཇལ་རྒྱུ་ཡོད་དགོས་ལ། དེ་ལྟར་ན་ཆུང་བའི་མཐར་ཐུག་མ་ཡིན་པར་འགྱུར་བའི་སྐྱོན་འབྱུང་། ད་རྡུལ་ཕྲན་ཆ་མེད་རྡུལ་གྱི་ནང་ནས་ཆུང་ཤོས་ལབ་ཤེས་ཀྱི་མ་རེད། ཁོ་ད་དུང་ཆ་ཆ་ཡ་ཡོད་ལབ་ན་ཨ་ནི་ཆུང་ཤོས་བཞག་ཐུབ་ཀྱི་མ་རེད་ལབ་བསམ་ཚུལ་གཅིག་འདི་བྱས། ད་དེ་ལྟར་ན་ཟེར་དུས་ཙམ་པ་གཅིག་གིས་ད་དུང་མུ་མཐུད་ནས། དེ་ལྟར་ན། ཆུང་བའི་མཐར་ཐུག་མ་ཡིན་པར་འགྱུར་བའི་སྐྱོན་འབྱུང་བས། ཆ་མེད་དུ་ཁས་ལེན་པའམ། ཡང་ན་ཆ་ཐུག་མེད་དུ་ཁས་ལེན་པ་གང་རུང་ལས་མེད་ལ། ད་རྡུལ་ཆུང་ཤོས་ཆགས་ཡོང་དུས་དེ་འདྲའི་གི་རྡུལ་ཕྲ་རབ་ཆུང་ཤོས་དེ། ཡང་ན་ཆ་མེད་ཡིན་ལབ་དགོས་རེད། རེད་བ། ཡང་ན་ནི་ཁོའི་ཆ་དེ་ཐུག་མེད་དུ་ཁས་བླངས་ཟེར་དུས་ཁོའི་ཆ་ད་དུང་ཡོད། ཡང་ཁོ་ཡང་ཆུང་རུ་དང་ཁོའི་ཆ་ད་དུང་ཡོད། ད་དུང་ཟེར་དུས་ ཆ་ཐུག་མེད་ཆགས་ཡོང་དུས་ཆ་བཅས་ཁས་ལེན་དགོས་རེད་ལ། ད་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། རྡུལ་ཆེན་པོ་དེ་ག་ས་གཟུགས་ཅན་རགས་པ་ཆེན་པོ་དེ་ཆུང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 ་བཏང་ནས་ཆུང་ཤོས་ལ་ཆགས་ཡོང་དུས། རྡུལ་ཕྲན་རྡུལ་དཔེ་ཕྲ་ཤོས་ཆགས་ཡོང་དུས་དེ་འདྲའི་རྡུལ་ཕྲ་ཤོས་དེ་ཡང་ན་ད་དེ་ལས་ཆུང་ང་མེད་ཟེར་ནས་ཆ་མེད་ཁས་ལེན་དགོས་རེད། ཡང་ན་དེ་ལས་ཆུང་ང་ཡོད། ད་དུང་ཡོད། ད་དུང་དེ་ལས་ཆ་ཡོད། དེ་ལས་ཆ་ཡོད་ཟེར་དུས་ཆ་ཐུག་མེད་ཁས་ལེན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ལ། ད་འདི་གཉིས་ཀྱི་ནང་ནས་ཨ་ནི་ཆ་མེད་དུ་ཁས་ལེན་ན་ཟེར་བ། དེ་མ་རེད། འོས་མེད་ལ། ད་དེ་ནི་འདི་ཟེར་ཡ། གལ་ཏེ། དེ་འདྲའི་གི་རྡུལ་ཆུང་ཤོས་ཆགས་ནས་ད་དུང་དེ་ལ་ཡ་ཆ་ཡོད་ཆ་ཡོད་ཟེར་ཆ་བཅས་ཡིན་ཟེར་ནས་ད་དུང་དེ་ལ་ཡོད་ལབ་ན། གལ་ཏེ་ཆ་ཐུག་མེད་དུ་ཁས་ལེན་ན། ད་དཔེར་ན་ཆ་བཞག་ན་ཆུ་ཐིགས་ཕྲ་མོ་ལབ་ད། ཆུ་དེ་ཆུ་ཆེན་པོ་དེ་ཆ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 ་ནས་ཆུ་ཆུང་ཤོས་ཀྱི་ཆུ་ཐིགས་ཕྲ་མོ་གཅིག་ལ་ཐུག་ཡོང་དུས། དེ་འདྲའི་ཆུ་ཐིགས་ཕྲ་མོ་གཅིག་ཀྱང་། དེ་འདྲའི་གི་ཆུ་ཐིགས་ཕྲ་ཤོས་གཅིག་སླེབས་ཀྱི་རེད་བ། དེ་འདྲའི་གཅིག་ཀྱང་ཡང་བསྐྱར་ཆ་ཆད་ནས་ཆ་ཆད་ཡ་ཡོད་ལབ་དགོས་རེད། ད་ཡོད་ལབ་ན་ཆུ་ཐིགས་ཆུང་ཤོས་ཅིག་ཡོད་རེད་བ། ཕྲ་མོ་ཅིག་ཡོད་རེད་བ། དེ་ལ་ཡང་ཆ་ཡོད། ཡང་དེ་ལ་ཡང་ཆ་ཡོད། ཏུས་ཏུས་ཏུས་མར་འགྲོ་ན། ཨ་ནི་ཆུ་ཐིགས་ཕྲ་མོ་དེ་རྫོགས་ཡ་རྒྱུན་མེད་པ་ཆགས་ཀྱི་རེད་ལབ་ད། ཆུ་ཐིགས་ཕྲ་མོ་གཅིག་ཀྱང་ཆ་ཆད་ནས་ནམ་ཡང་རྫོགས་རྒྱུ་མེད་པར་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་ཆ་བཅས་ཡིན་ལབ་རྒྱུ་མི་འདུག་ཆ་མེད་ཡིན་ལབ་དགོས་རེད་ལབ་རེད། ཆ་མེད་དུ་ཁས་ལེན་པ་ལས་འོས་མེད་པར་འདོད་དོ། ད་དེ་རྟགས་ཅིག་བརྒྱབ། ཁོས་བསམ་བློ་གཏོང་ས་ཡོད་ན་མེད་ན་འདི་རེད་ད། རྡུལ་ཆ་མེད་ཁས་ལེན་མཁན་ཚོ་གིས་ཨ་ནི་རྡུལ་ཆ་མེད་ཁས་ལེན་དགོས་པའི་རྒྱུ་མཚན་དེ། རྡུལ་ཆ་བཅས་ཡིན་ན་ཆུ་ཐིགས་ཕྲ་མོ་དེ་ཆ་བཅས་ཡིན་དགོས་རེད། ཆུ་ཐིགས་ཕྲ་མོ་དེ་ཆ་བཅས་ཡིན་ན་ཆུ་ཐིགས་ཕྲ་མོ་དེ་རྫོགས་ཡ་རྒྱུན་ནས་མེད་པ་ཆགས་ཀྱི་འདུག་ལབ་པ་རེད་ད། རེད་སོང་བ། འོ་ད་འདི་མ་ཅིག་རིགས་པ་ཡོད་ན་མེད་ན་འདི་དེ་རེད་ད། ད་རྩོད་པ་རེ་ཅིག་རྩོད་དོགས་སློང་བྱེད་དུས་འོ་འདི་ཚོ་རིགས་པ་འདི་ཚོ་བཏང་དགོས་རེད་ད། ཆ་མེད་ཡིན་ལབ་ན་ད་རིགས་པ་འདི་བཏང་དགོས་རེད། ཁ་ས་ཆ་བཅས་ཡིན་ལབ་ན་རིགས་པ་འདི་ཚོ་བཏང་དགོས་རེད། ད་འདི་ཚོ་ཆ་མེད་དུ་ཁས་ལེན་པ་ལ་འོས་མེད་པར་འདོད་དོ། ད་དེའི་གཞུག་གུ་དེ་ལ། ད་དེ་ནས་དེའི་གཞུག་གུ་དེ་ལ། དེ་ལྟར་མུ་སྟེགས་བྱེ་བྲག་པ་ནས་མདོ་སྡེ་པའི་བར་གྱི་གྲུབ་མཐའ་སྨྲ་བ་དེ་དག་གིས། གཟུགས་རགས་པ་རྣམས་ཆ་ཤས་སོ་སོར་ཕྱེ་བའི་ཚེ། རྩོམ་བྱེད་མཐར་གཏུགས་པ་ནི། ཕྱོགས་ཀྱི་ཆ་མེད་ཀྱི་རྡུལ་ཕྲ་རབ་ལ་ཐུག་པར་འདོད་ཀྱང་། མུ་སྟེགས་བྱེ་བྲག་པ་སོགས་ཀྱིས་དེ་ཉིད་རྟག་པར་འདོད་ལ། རང་སྡེ་དོན་སྨྲ་ཉིད་ཀྱིས་ནི་མི་རྟག་པར་འདོད་དོ། ད་ཁྱད་པར་འདིར་ད། རྡུལ་ཆ་མེད་འདོད་པ་གཅིག་པ་ལ་མུ་སྟེགས་པས་ཀྱིས་ཆ་མེད་རྟག་པ་དང་། རང་སྡེ་གིས་ཆ་མེད་མི་རྟག་པར་འདོད་པ་དེ་ཁྱད་པར་རེད། ད་འདི་བར་དུ་པེན་སིལ་རྟགས་གཅིག་བརྒྱབ་པ། ད་དེ་ནས་དབུ་སེམས་ཀྱི་སློབ་དཔོན་དབུ་མ་པ་དང་སེམས་ཙམ་པའི་སློབ་དཔོན་ཆེན་པོ་དེ་ཚོ་གིས་རྡུལ་ཆ་མེད་ཡོད་མེད་ཀྱི་སྐོར་ག་འདྲ་རེད་ཟེར་ན། ད་དེ་ཟེར་ཡ། དབུ་སེམས་ཀྱི་སློབ་དཔོན་རྣམས་ནི་ཆ་མེད་ཀྱི་རྡུལ་མི་བཞེད། ད་གསལ་པོ་རེད་སོང་། ཆ་མེད་ཁས་ལེན་གྱི་མ་རེད་ད། རྡུལ་ཡིན་ན་ཆ་བཅས་ཡིན་པས་ཁྱབ། ཆ་མེད་ཀྱི་རྡུལ་རྩ་བ་ཉིད་ནས་མེད་ཟེར། ཆ་མེད་ཀྱི་རྡུལ་མི་བཞེད་ཅིང་། དེ་དག་གི་གཞུང་དུ་ཟེར་དུས་དབུ་སེམས་ཀྱི་གཞུང་ནང་ལ། དེ་ལྟ་བུའི་རྡུལ་ཕྲ་རབ་ཆ་མེད་འགོག་པའི་རིགས་པ་ཡང་མང་དུ་འབྱུང་། ད་རྡུལ་ཕྲ་རབ་ཆ་མེད་འགོག་པའི་རིགས་པ་དེ་དཔེ་མང་པོ་ཡོད་རེད་ལ། རྡུལ་ཕྲ་རབ་ཆ་མེད་འགོག་པའི་རིགས་པ་ཡང་མང་དུ་འབྱུང་བ་ལས། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་དཔེ་ཆ་ཅིག་ཡོད་རེད། ཉི་ཤུ་པ་ཟེར་ཅིག་ཡོད་རེད། ཤོ་ལོ་ཀ་20་ཡོད་བསྡད་པའི་དཔེ་ཆ་ཅིག་འོ་དེ་སེམས་ཙམ་པའི་ལྟ་གྲུབ་བསྟན་པའི་དཔེ་ཆ་རྩ་ཆེན་པོ་ཅིག་བརྩི་དགོས་པ་རེད། ཉི་ཤུ་པ། ཡང་30་པ་ཟེར་ཅིག་ཡོད་རེད། ཤོ་ལོ་ཀ་30་ཡོད་བསྡད་པ་དེ་ཚོ་དཔེ་ཡག་པོ་རེད། གཞུང་དེ་ཚོ། སློབ་དཔོན་དབྱིག་གཉེན་གྱི་ཉི་ཤུ་པར་རྡུལ་ཆ་མེད་འགོག་ཚུལ་ནི། ཆ་མེད་དུ་འདོད་པའི་རྡུལ་གྱི་ཆུང་བའི་མཐར་གཏུགས་པ་དེ་ཡང་ཟེར་ད། ཆ་མེད་དུ་འདོད་པའི་རྡུལ་གྱི་ཆུང་བ་མཐར་གཏུགས་པ་ཟེར་ཡ་འདི། ད་ག་ས་སློབ་དཔོན་དབྱིག་གཉེན་གྱིས་ག་རེ་ཟེར་བ་རེད་ལབ་ན། མུ་སྟེགས་བྱེ་བྲག་པ་དང་། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་ཆ་མེད་ཡིན་ཟེར་ནས་ཁས་ལེན་ཡག་གི་རྡུལ་ཆུང་ཤོས་ཅིག་འདུག་བ། དེ་འདྲའི་གི་རྡུལ་ཆུང་ཤོས་དེ་ཁོང་ཚོས་ཆ་མེད་ཡིན་ཟེར་ཁས་ལེན་གྱི་ཡོད་རེད་དེ། ད་དུང་ང་ཚོས་མར་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་ཨ་འདི་ཆ་མེད་རེད་ཀྱི་མི་འདུག་ལབ་པ་རེད་ད། བྱས་ཙང་འདི་ཟེར་དུས་ཆ་མེད་དུ་འདོད་པའི་ཟེར་དེ་སློབ་དཔོན་དབྱིག་གཉེན་གྱིས་འདོད་པའི་སྐད་ཆ་མ་རེད་ད། ཧ་ གོ་སོང་ཨ། གྲུབ་མཐའ་གཞན་གྱིས། བྱེ་མདོ་གཉིས་བྱེ་མདོ་ལ་སོགས་པ་གཞན་གྱིས་ཆ་མེད་དུ་འདོད་བསྡད་ཡ་གི། ཨ་ནི། རྡུལ་གྱི་ཆོས་དབྱིངས་མཐར་ཐུག་པ་དེ་ཡང་བརྟགས་ཤིང་དཔྱད་པ་ན་ཟེར། ཆ་བཅས་སུ་ཁས་བླང་དགོས་པར་འགྱུར། དེར་ད་ཆ་བཅས་ཁས་ལེན་དགོས་རེད་ལབ་རེད། རྒྱུ་མཚན་ག་རེ། དེ་ཡང་རྡུལ་ཆུང་བའི་མཐར་ཐུག་པ་ཕྲ་རབ་གཅིག་ལ་ལབ་རེད། རྡུལ་ཆུང་བའི་ནང་ནས་ཆུང་ཤོས། མཐར་ཐུག་པ་ཕྲ་རབ་ཟེར་རྡུལ་ཕྲ་རབ་ཅིག་ཡོད་རེད་བ། དེ་སློབ་དཔོན་དབྱིག་གཉེན་གྱིས་ཁས་ལེན་གྱི་རེད་བ། ཆ་མེད་ཁས་ལེན་གྱི་མ་རེད་མ་གཏོགས་རྡུལ་ཕྲ་རབ་ཁས་ལེན་གྱི་རེད་བ། དེ་ཡང་རྡུལ་ཆུང་བའི་མཐར་ཐུག་པ་ཕྲ་རབ་གཅིག་ལ་བྱས། ཕྱོགས་བཞི་དང་སྟེང་འོག་གཉིས་ཀྱི་རྡུལ་བཅས་དྲུག་གིས་བསྐོར་བའི་དབུས་ཀྱི་རྡུལ་ཕྲ་མོ་དེ་ཡང་ཆ་ཤས་དང་བཅས་པ་ཡིན་པའི་ཕྱིར། དེ་རེད་ད། དེ་ཟེར་དུས་རྡུལ་ཕྲ་རབ་གཅིག་དཀྱིལ་ལ་བཞག་ད་རྡུལ་ཕྲ་རབ་གཅིག་དེ་དཀྱིལ་ལ་བཞག་ནས། དེ་གི་ཤར་ལྷོ་ནུབ་བྱང་ལ་རྡུལ་རེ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 ་བཞག་གལ་ཏེ་སྟེང་ལ་བཞག་ས་ཡོད་ན་སྟེང་ལ་གཅིག་བཞག་འོག་ལ་བཞག་ས་ན་འོག་ལ་གཅིག་བཞག་ན་དབུས་རྡུལ་ཕྲ་མོ་ཟེར་ཏེ་དཀྱིལ་དེ་གནས་སོང་ཨ། ད་དབུས་རྡུལ་ཕྲ་མོ་གཅིག་ལ་ཕྱོགས་བཞི་དང་སྟེང་འོག་གཉིས་བྱས་ནས་རྡུལ་དྲུག་གིས་སྐོར་ར་བརྒྱབ་སོང་ཨ། འོ་ད་དེ་ཟེར་བ་ད། དབུས་ཀྱི་རྡུལ་ཕྲ་མོ། དབུས་ག་ས། དེ་ཡང་རྡུལ་ཆུང་བའི་མཐར་ཐུག་པ་ཕྲ་རབ་གཅིག་ལ། ཕྱོགས་བཞི་དང་སྟེང་འོག་གཉིས་ཀྱི་རྡུལ་བཅས་དྲུག་གིས་བསྐོར་བའི་དབུས་ཀྱི་རྡུལ་ཕྲ་མོ་དེ་ཆོས་ཅན། ད་ཕྲ་མོ་དེ་ལ། ཕྲ་མོ་དེ་ཡང་། འོ་ཁྱེད་རང་གིས་བྱས་ན་ཆ་མེད་ཡིན་ལབ་རེད་དེ། ཆ་མེད་མ་རེད། ཆ་ཤས་ཆ་བཅས་རེད། ཆ་ཤས་དང་བཅས་པ་ཡིན་པའི་ཕྱིར་ཏེ། དབུས་ཀྱི་རྡུལ་ཕྲ་མོས། ད་དེ་ཟེར་ཡ། གནད་འགག་རིགས་པ་དེ་ཟེར་ཡ། དབུས་ཀྱི་རྡུལ་ཕྲ་མོ་དེ་གིས་ཤར་ལ་བརྟེན་པའི་རྡུལ་ཕྲན་གྱི་ངོས་དེ་ལ་ལྷོ་ནུབ་སོགས་ལ་མ་བརྟེན་པའི་ཆ་ཡོད་པའི་ཕྱིར་ལབ་རེད། དཔེ་ཡག་པོ་འདུག་བ། རིགས་པ་འདི། དབུས་རྡུལ་ཕྲ་མོ་དེ་གིས་ཤར་གྱི་ངོས་ལ་བརྟེན་པའི་ངོས་དེ་ལ། དབུས་ལ་བརྟེན་པའི་ངོས་དེ་དང་། ཨ་ནི་ཤར་ད་ཤར་མ་ཡིན་པའི་གཞན་དག་ཕྱོགས་གཞན་ལ་བརྟེན་པའི་ཨ་ནི་ངོས་དེ་ཕ་གི་ལ་མི་འདུག་བ་ལབ་རེད། འོ་ད་དེ་རེད། རྡུལ་ཕྲན་གྱི་ཤར་ལ་བརྟེན་པའི་རྡུལ་ཕྲན་གྱི་ངོས་དེ་ལ་ལྷོ་ནུབ་སོགས་ལ་མ་བརྟེན་པའི་ཆ་ཡོད་པའི་ཕྱིར། འོ་ད་འདི་རེད། ད་རིགས་པ་ཡོད་ན་མེད་ན་འདི་འདུག་བ་དེ། དབུས་ཀྱི་རྡུལ་ཕྲ་མོས་ཤར་ལ་བརྟེན་པའི་རྡུལ་ཕྲན་གྱི་ངོས་དེ་ལ་ལྷོ་ནུབ་སོགས་ལ་མ་བརྟེན་པའི་ཆ་ཡོད་པའི་ཕྱིར། གལ་ཏེ་དེ་མེད་ན་ལབ་རེད། དེ་འདྲའི་ཆ་བརྩི་ཡས་ཡོད་མ་རེད་ལབ་ན། དབུས་རྡུལ་ཕྲ་མོ་དེ་ལ་ཤར་གྱི་ངོས་ལྷོ་གི་ངོས་ནུབ་ཀྱི་ངོས་ཟེར་དེ་འདྲའི་ཆ་ཕྱེ་ཡས་མེད་ལབ་པ་ཡིན་ན་ལབ་རེད་ད། དེ་ལྟ་མིན་ན། འོ་ཡ། ཤར་རྡུལ་ཕྲ་མོའི་གོ་སར་ཕྱོགས་གཞན་ལྔ་ཡི་རྡུལ་ཕྲ་རབ་རྣམས་ཀྱང་ཡོད་པར་འགྱུར། དཔེ་ཡག་པོ་འདུག་བ་ད། ཤར་གྱི་ངོས་དང་ལྷོ་ཡི་ངོས། ནུབ་ཀྱི་ངོས་ཟེར་དེ་འདྲས་མེད་ན། འོ་ན་ཤར་གྱི་ངོས་ལ་བརྟེན་པའི་རྡུལ་ཕྲན་ཡོད་ས་ད་ག་རང་ལ། ལྷོ་དང་བྱང་དང་དེ་ལ་ཡོད་པའི་རྡུལ་ཕྲན་ཚང་མ་ཕ་གི་ལ་སླེབས་ཐུབ་ཀྱི་རེད་པས་ལབ། སླེབས་ཐུབ་ཀྱི་མི་འདུག་ཨ། ཕ་གི་མི་འདུག་ཨ། དེ་ཡིན་ཙང་སོ་སོ་སོ་ཡོད་རེད་ལབ་ད། རྡུལ་ཕྲན་གྱི་ངོས་དེ་ལ་ལྷོ་ནུབ་སོགས་ལ་མ་བརྟེན་པའི་ཆ་ཡོད་པའི་ཕྱིར། དེ་ལྟར་མིན་ན་ཤར་རྡུལ་ཕྲ་མོའི་གོ་སར་ཕྱོགས་གཞན་ལྔ་ཡི་རྡུལ་ཕྲ་རབ་རྣམས་ཀྱང་ཡོད་པར་འགྱུར་ལ། དེ་ལྟར་ན་དེ་འདྲའི་རྡུལ་ཕྲན་དྲུག་པོའི་གོ་ས་འདྲེས་པའི་སྐྱོན་ཡོད། ཏག་ཏག་རེད། གོ་ས་འདྲེས་པའི། གོ་སའམ་གནས་ས་འདྲེས་པའི་སྐྱོན་ཡོད་པ་དང་། གོ་ས་འདྲེས་ལབ་ན། གོ་ས་འདྲེས་ན་ནི་རྡུལ་ཕྲ་རབ་ཇི་ཙམ་བསགས་ཀྱང་གཟུགས་རགས་པའི་གོང་བུ་མི་འགྲུབ་པར་རྡུལ་ཕྲ་རབ་གཅིག་དང་ཆེ་ཆུང་མཉམ་པའི་སྐྱོན་དུ་འགྱུར་བར་གསུངས། དཔེ་ཡག་པོ་འདུག་བ། རེད་པ། གཅིག་གིས་གཅིག་ལ་གོ་ས་མ་འདྲེས་ནས་མེད་པ་བྱས། གོ་ས་འདྲེས་ཡོད་ན། ད་རྡུལ་ཕྲ་རབ་གཅིག་སྒང་ལ་གཉིས། གཉིས་སྒང་ལ་གསུམ། གསུམ་སྒང་ལ་བཞི། 10 15 20 ག་ཚོད་ཕ་གི་ལ་བཞག་པ་ཡིན་ན་ཡང་གོ་ས་གཅིག་རང་། ཕ་གི་གནས་སྟངས་གཅིག་རང་། ཆེ་ཆུང་གཅིག་རང་ཆགས་འགྲོ་གི་རེད། དེ་ཆགས་ན་ཆེན་པོ་ཆགས་ཡ་མེད་པ་ཆགས་ཀྱི་རེད་ལབ་རེད། ད་འདི་ཡག་པོ་ཞུ་འདུག་ད་འདི་གི་ཁུངས་དེ་20པ་ལས། དོན་དག་ཡ་གི་འགྲེལ་བཤད་བརྒྱབ་ཚར་རེད། ད་ཚིགས་བཅད་རེད། དྲུག་གིས་ཅིག་ཅར་སྦྱར་བ་ན། ད་རྡུལ་ཕྲ་རབ་དྲུག་གིས་ཨ་ནི་དབུས་རྡུལ་ཕྲ་མོ་ལ་ཨ་ནི་ཅིག་ཅར་དུ་སྦྱར་བའམ་བསྐོར་ནས་ཡོད་པ་དེའི་ཚེ་ཟེར་མཁན་འདྲ་ཅིག་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། ཕྲ་རབ་ཀྱི་རྡུལ་དེ་གི་ཆ་དེ་ཨ་ནི་དྲུག་ཆགས་ཀྱི་འདུག་ཤར་ཕྱོགས་བཞི་དང་སྟེང་འོག་གཉིས་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་གཅིག་ན། གལ་ཏེ་ ཕྲ་རབ་ཀྱི་དབུས་རྡུལ་ཕྲ་མོའི་གི་ཕྱོགས་དྲུག་ལ་ཡོད་པའི་ཨ་ནི་ངོས་དེ་གཅིག་པ་གཅིག་རྐྱང་ཡིན་ན། ཨ་ནི་ཕྲ་རབ་དྲུག་ཀ་རྡུལ་ཕྲ་རབ་དྲུག་ཀ་ས་ཆ་གཅིག་ལ་གོ་ས་སྤྲད་ནས་ཡོད་ལབ་དགོས་རེད། དྲུག་པོ་དག་ནི་གོ་གཅིག་ན། དེ་འདྲས་ཡོད་ལབ་པ་ཡིན་ན་ག་ཚོད་རྡུལ་ཕྲན་གཅིག་གི་སྒང་ལ་ག་ཚོད་གྲངས་ཀ་བརྒྱབ་ན་ཡང་ཆེ་ཆུང་གཅིག་པ་ཆགས་ཡོང་དུས། གོང་བུ་ཟེར་གྱི་རྡུལ་ཕྲན་ཆེན་པོ་ག་ས་རྡུལ་ཕྲ་རབ་བསགས་པའི་གཟུགས་ཅན་གོང་བུ་ཆེན་པོ་དེ་ཚོ་ཡང་རྡུལ་ཕྲན་དེ་དང་ཆེ་ཆུང་གཅིག་པ་ཆགས་འགྲོ་གི་རེད་ལ། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་ཟེར། དཔེ་ཡག་པོ་འདུག་བ་རིགས་པ་དེ། ཞེས་འབྱུང་ལ། དེ་བར་དུ་འགྲིག་པེན་སིལ་རྟགས་རྒྱག་དེ་ག་རེ་རེད། སློབ་དཔོན་དབྱིག་གཉེན་གྱིས་སེམས་ཙམ་པའི་གཞུང་20པ་ལས་གསུང་སྟངས་དེ་ཚ། ད་རྣལ་འབྱོར་སྤྱོད་པའི་དབུ་མ་པའི་སློབ་དཔོན་རེད། དེ་དབུ་མ་རང་རྒྱུད་པ་རེད་ད། རྣལ་འབྱོར་སྤྱོད་པའི་དབུ་མ་པ་ལབ་ན། སེམས་ཙམ་པ་དང་ཕྱོགས་ཐམས་ཅད་ནས་མ་རེད་དེ། ཕྱི་རོལ་དོན་དུ་མེད་པ་ཁས་ལེན་པའི་ཆ་ནས་སེམས་ཙམ་པ་དང་འདྲ་པོ་ཡོད་ཙང་རྣལ་འབྱོར་སྤྱོད་པ་ལབ་པ་རེད། དེ་འདྲའི་གི་ཨ་ནི་དབུ་མ་རང་རྒྱུད་པ་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་རེད། དེའི་སློབ་དཔོན་དེ་ཞི་བ་འཚོ་ཡབ་སྲས་རེད། རྣལ་འབྱོར་སྤྱོད་པའི་དབུ་མ་པའི་སློབ་དཔོན་ཞི་འཚོ་ཡབ་སྲས་ཀྱི་གཞུང་དུ། རྡུལ་ཆ་མེད་འགོག་ཡོད་རེད། འགོག་སྟངས་ག་འདྲས་རེད་ཟེར་ན་འགོག་ཚུལ་ནི་བྱས། ད་ཨང་ཀི་བྲིས་ཨ། དང་པོ། ཁ་ཅིག་གིས་ཨང་ཀི་གཅིག་བྲིས་ཨ། ཁ་ཅིག་དང་པོ་རེད་ད། ཁ་ཅིག་དང་པོ། ཁ་ཅིག་གིས་རྡུལ་ཆ་མེད་རྣམས་བར་མེད་པར་འདོད་པའམ་དེ་རེད། ད་འདི་སུ་རེད། མདོ་སྡེ་པ། བར་མེད་པ། བྱེ་བྲག་པ་བར་ཆད་ཡིན་པ། མདོ་སྡེ་པ་བར་མེད་པ་དེ་ཡིན་པ། བར་སྟོང་མེད་ལབ་མཁན་དེ་ཡིན་པ། དེ་བྲིས་ཨ། ཁ་ཅིག་དང་པོ་དེ་སུ་རེད། མདོ་སྡེ་པ། མདོ་སྡེ་པ། ཁ་ཅིག་མདོ་སྡེ་པ་ཁ་ཅིག་གིས་རྡུལ་ཆ་མེད་རྣམས་བར་མེད་པར་འདོད་ཅིག་བྱས། ད་དེ་ནས་ཁ་ཅིག་གིས་ཟེར་གྱི། ཁ་ཅིག་གིས་ག་ལ་རེད་ཟེར་ན་ཨང་ཀི་གཉིས་པ་ཞིག་བྲིས་ཨ། ཁ་ཅིག་གིས་གཅིག་ལ་དུ་མས་བསྐོར་བས་བར་དང་བཅས་པར་འདོད་ཟེར། འདི་སུ་རེད། བྱེ་བྲག་སྨྲ་བ། འོ་དེ་བྲིས་ཨ། ཁ་ཅིག་གཉིས་པ་དེ་བྱེ་བྲག་སྨྲ་བ་བྱས། ཡང་ཁ་ཅིག་གིས་མ་རེག་ཅིང་བར་མེད་ཀྱང་། ཨ་ལེ་ལེ་ལེ། འོ་ད་ཡང་བསྐྱར་སླེབས་རེད་ད། ཨ་ལེ་དེ་ཞུ་བ། ཁ་ཅིག་གིས་རྡུལ་ཆ་མེད་རྣམས་བར་མེད་པར་འདོད་ཟེར་ཡ་དེ། སྤྱིར་བཏང་ད་གཅིག་པ་རེད། བར་མེད་པར་འདོད་པ་རེད་བ། ཡིན་ན་ཡང་སྒང་འདི་ཕྱི་རོལ་མུ་སྟེགས་བྱེ་བྲག་པ་བཞག་གཉིས་པ་དེ་རང་སྡེ་བྱེ་བྲག་སྨྲ་བ་བཞག་ད་གསུམ་པ་དེ་གསལ་པོ་བྱས་ནས་གསུངས་ཡོད་ཙང་མདོ་སྡེ་པ་རེད་བ། ཨོ། གསུམ་པ་ཡང་ཁ་ཅིག་ཟེར་དེ་མདོ་སྡེ་པ་བཞག་རེད་སོང་བ། སྤྱིར་བཏང་སྒང་གི་གསུང་སྟངས་དེ་རྡུལ་ཆ་མེད་རྣམས་བར་མེད་པར་འདོད་ལབ་དུས་མདོ་སྡེ་པ་གིས་འདོད་པ་རེད་བ། བར་མེད་པ་ད། ཡིན་ན་ཡང་ད་དེ་དངོས་གནས་བྱས་ན་ཁ་ཅིག་གིས་རྡུལ་ཆ་མེད་རྟག་པ་བར་མེད་པར་འདོད་ལབ་ན་གསལ་རུ་བཏང་གི་རེད་བ། ཨོ། སྒང་ཨང་ཀི་དང་པོ་དེ་འདི་ཡིན་ད། ག་རེ་རེད་སོང་། མུ་སྟེགས་བྱེ་བྲག་པ། ཨང་ཀི་གཉིས་པ་དེ་སུ་ཡིན། རང་སྡེ་བྱེ་བྲག་སྨྲ་བ། ཨང་ཀི་གསུམ་པ་སུ་ཡིན། མདོ་སྡེ་པ། ཡང་ཁ་ཅིག་གིས་མ་རེག་ཅིང་རྡུལ་ཕྲ་རབ་རྣམས་མ་རེག་ཅིང་བར་མེད་ཀྱང་རེག་པར་སྣང་བ་ཙམ་ཡིན་ཟེར་བ་ཐམས་ཅད་སྒྲོ་འདོགས་འབའ་ཞིག་ཡིན་པ་དང་ཟེར། ད་སྒྲོ་འདོགས་འབའ་ཞིག་ག་འདྲ་རེད་ཟེར་ད་གནོད་པ་བསྟན་རེད། གལ་ཏེ་ཟེར་རེད། བར་མེད་པར་འདོད་པ་ལྟར་ན་ཟེར་དེ་ཁ་ཅིག་དང་པོ་དེ། གལ་ཏེ་རྡུལ་ཕྲ་རབ་རྣམས་བར་མེད་པར་འདོད་པ་ལྟར་ན། མ་ཕྲད་ཅེས་སྨྲས་ཀྱང་རྡུལ་ཕྲ་རབ་ཕན་ཚུན་མ་ཕྲད་ཅེས་ལབ་ན་ཡང་བར་མེད་ན་ཕྲད་དགོས་པས། ཨ་འདུག་རིགས་པ་འདི་བཏང་འདུག་བར་མེད་ན་ཕྲད་དགོས་པས། བར་མེད་ན་ཕྲད་དགོས་པས་ཆ་ཐམས་ཅད་ནས་ཕྲད་ན་འདྲེས་ནས་དབྱེར་མེད་པར་འགྱུར་བ་དང་། ཕྱོགས་གཅིག་ཕྲད་ལ་ཕྱོགས་གཅིག་མ་ཕྲད་ན་ཆ་བཅས་སུ་འདོད་དགོས། ཡ། འདི་བར་དུ་ཁ་ཅིག་དང་པོ་བཀག་ད་ཁ་ཅིག་གཉིས་པ་འདི་ཡིན་ད་སུ་རེད། བྱེ་བྲག་སྨྲ་བ། རང་སྡེ་བྱེ་བྲག་སྨྲ་བ། བར་དང་བཅས་པར་ཁས་ལེན་ཟེར་ན་ཡང་། བར་དང་བཅས་པར་ཁས་ལེན་ཟེར་ན་ཡང་། ཨ་ནི་བར་དུ་མཚན་མོ་མུན་པ་དང་ཉིན་མོ་སྣང་བས་རྡུལ་ཕྲ་མོ་གཞན་འཇུག་པར་འགྱུར་རོ་ཞེས་གནོད་བྱེད་བསྟན་ཏེ་ཆ་མེད་ཀྱི་རྡུལ་བཀག་ཅིང་། རྡུལ་ཕྲ་རབ་ཏུ་སྨྲས་པ་དེ་ལ་ཡང་ཤར་ལྷོ་ལ་སོགས་པའི་ཕྱོགས་ཀྱི་ཆ་ཡོད་དགོས་པས་ཆ་བཅས་སུ་འདོད་དགོས་པའི་ཚུལ་དབུ་མ་རྒྱན་གྱི་རང་འགྲེལ་དང་། སློབ་དཔོན་ཀ་མ་ལ་ཤཱི་ལའི་རང་བཞིན་མེད་པ་ཉིད་དུ་གྲུབ་པ་ལས་གསུངས་པའི་ཚུལ་ཀུན་བཏུས་པོད་དང་པོར་བཀོད་ཡོད། འགྲིག་སོང་བ་ཡ། ད་དོན་དག་མདོར་བསྡུ་ན་ངས་ད་གིན་ལབ་ཡ་དེ་རེད་ཤག་ཁ་ཅིག་དང་པོ་དེ་དང་ཁ་ཅིག་གསུམ་པ་གཉིས་དེ། རྟག་པ་འདོད་མ་འདོད་ཀྱི་ཁྱད་པར་མ་གཏོགས། བར་མེད་པ་འདོད་པ་དེ་འདྲ་བ་རེད་བ། དེ་ཡིན་དུས་ འོག་གི་ག་རེ་ཟ། སྒང་གི་གནོད་བྱེད་དང་པོ་འདི་གིས་ཁ་ཅིག་དང་པོ་དེ་དང་གསུམ་པ་གཉིས་ཀ་ལ་གནོད་བྱེད་བཏང་། འོག་གི་གནོད་བྱེད་གཉིས་པ་འདི་བར་དང་བཅས་པ་ཁས་ལེན་ཟེར་ན་ཟེར་ཡ་དེ་བྱེ་བྲག་སྨྲ་བ་གི་འདོད་པ་དགག་ཡ་བྱས་ནས་གསུམ་ཀ་འདི་གི་གོ་ཆོད་པ་ཡིན་པ་འདྲ། ད་དེའི་འགྲིག་སོང་ཡ། ད་དེ་ནས་དབུ་མ་པའི་སློབ་དཔོན་རེད། དབུ་མ་པའི་སློབ་དཔོན་འཕགས་པ་ལྷ། ཨཱརྱ་དེ་བ་ཟེར་ཁོང་རེད། དབུ་མ་པའི་སློབ་དཔོན་འཕགས་པ་ལྷ་ཡིས་བཞི་བརྒྱ་པའི་ནང་ལ་ག་རེ་གསུངས་འདུག་རྡུལ་ཕྲན་ཕྲད་ནས་ཡན་ལག་ཅན་གྱི་རྫས་གྲུབ་པ་ཡིན་ན། ད་རྡུལ་ཕྲན་མང་པོ་ཚུར་ཕྲད་ནས་ཨ་ནི་ཡན་ལག་ཅན་གྱི་རྫས་རགས་པ་དེ་ཚོ་གྲུབ་པ་ཡིན་ན། རྡུལ་ཕྲན་གྱི་ཆ་ཐམས་ཅད་ནས་ཕྲད་ན་བོང་ཚོད་ཆེ་རུ་འགྲོ་མི་སྲིད་པ་དང་། ཆ་ཤས་འགའ་ཞིག་ཕྲད་ལ་འགའ་ཞིག་མ་ཕྲད་ན་ཕྲད་པའི་ཆ་དེ་རྒྱུར་འགྱུར་ལ། མ་ཕྲད་པའི་ཆ་དེ་རྒྱུར་མི་འགྱུར་བས་ཆ་བཅས་ཡིན་དགོས་ལ། ཆ་བཅས་ཡིན་དགོས་ལ། དེ་ལྟར་ན་རྡུལ་ཕྲ་རབ་དེ་ནི་རང་གི་ཆ་ཤས་སྣ་ཚོགས་ཅན་དུ་འགྱུར་བས་རྟག་པར་ཁས་ལེན་པ་མི་འཐད་པ་དང་། དེ་ལས་སོ། འདི་ཡན་ཆད་ཀྱི་ཨང་ཀི་དང་པོ་ཅིག་བྲིས་ད། ད་མགོ་ནས་མར་ཅིག་ཡིན་ད། ག་རེ་ཟ། ད་གིན་དབུ་མ་པའི་ག་རེ་ཟ། དབུ་མ་པའི་སློབ་དཔོན་འཕགས་པ་ལྷ་ཡིས་བཞི་བརྒྱ་པར་བྱས། ད་དེ་ནས་མར་ཨང་ཀི་གཅིག་བྲིས་ད། རྡུལ་ཕྲན་ཕྲད་ནས། རྡུལ་ཕྲན་ཕྲད་ནས་ཡན་ལག་ཅན་གྱི་རྫས་གྲུབ་པ་ཡིན་ན། དཔེར་ན་ཕྱི་རོལ་པའི་གི་རྡུལ་ཕྲ་རབ་དེ་ཚོ་ཨ་ནི་ཡན་ལག་ཅན་གྱི་རྫས་ཀྱི་རྒྱུ་ཡིན་ལབ་རེད་བ། རྡུལ་ཕྲན་ཕྲད་ནས་ཡན་ལག་ཅན་གྱི་རྫས་གྲུབ་པ་ཡིན་ན། རྡུལ་ཕྲན་གྱི་ཆ་ཐམས་ཅད་ནས་ཕྲད་ན་བོང་ཚོད་ཆེ་རུ་འགྲོ་མི་སྲིད། ཆ་ཤས་འགའ་ཞིག་ཕྲད་ལ་འགའ་ཞིག་མ་ཕྲད་ན་ཕྲད་པའི་ཆ་དེ་རྒྱུར་འགྱུར་ལ། མ་ཕྲད་པའི་ཆ་དེ་རྒྱུར་མི་འགྱུར་བས་ཆ་བཅས་ཡིན་དགོས་ལ། དེ་ལྟར་ན་རྡུལ་ཕྲ་རབ་དེ་ནི་རང་གི་ཆ་ཤས་སྣ་ཚོགས་ཅན་དུ་འགྱུར་བས་རྟག་པར་ཁས་ལེན་པ་མི་འཐད་ཟེར་ཡོང་དུས། རྟག་པར་ཁས་ལེན་མཁན་གྱི་ཕྱི་རོལ་གྱི་ཨ་ནི་བྱེ་བྲག་པའི་འདོད་པ་དེ་བཀག་རེད། དེ་བྱེ་བྲག་པ་བཀག་ཡ་ཡིན་ད། གཅིག་བྱས། ད་གཉིས་པ། ཨང་ཀི་གཉིས་པ་བྲིས། གཞན་ཡང་ཟེར་ཏེ་གཉིས་པ་བྲིས། གཞན་ཡང་རྡུལ་ཕྲ་རབ་ལ་ཕྱོགས་མེད་ན་དེ་ཡི་ཕྱོགས་བཞི་ན་རྡུལ་མི་གནས་པའི་སྐྱོན་དུ་འགྱུར་ལ། ཕྱོགས་ཡོད་ན་རྡུལ་གང་ལ་ཤར་ལ་སོགས་པའི་ཕྱོགས་ཡོད་ན་ཕྱོགས་ཅན་ཤར་གྱི་ཆ་ཡང་ཡོད་དགོས་པས་རྡུལ་ཆ་མེད་འདོད་པ་མི་འཐད་པ་དང་ཟེར་འདི་གིས། ཨ་ནི་རྡུལ་ཆ་མེད་འདོད་མཁན་ཡོངས་རྫོགས་བཀག་པ་མ་ཟད། རང་སྡེ་ཡི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་དམིགས་བསལ་གྱིས་བཀག་རེད་བ། ད་ཨང་ཀི་གསུམ་པ་ཞིག་བྲིས་ཨ། ཡང་ཟེར་དེ་ལ་ཨང་ཀི་གསུམ་པ་བྲིས་ཨ། ཡང་རྡུལ་ཕྲ་རབ་ལ་ཆ་ཤས་མེད་ན་དེ་ལ་གོ་ས་གཞན་ནས་གཞན་དུ་འགྲོ་བ་མེད་པས། རྡུལ་ཕྲ་རབ་གཞན་དང་སྦྱོར་བ་མེད་ལ། དེ་ལྟ་ན་ཡན་ལག་ཅན་གྱི་རྫས་རྩོམ་བྱེད་མ་ཡིན་པར་འགྱུར་ཏེ། ཡུལ་བགྲོད་པའི་འགྲོ་བ་པོ་ཡིན་ན་མདུན་གྱི་ཕྱོགས་གནོན་ཞིང་རྒྱབ་ཀྱི་ཕྱོགས་སྟོང་བའི་ཆ་གཉིས་དང་ལྡན་དགོས་པ་ལ། ཆ་མེད་ཀྱི་རྡུལ་ཕྲན་ལ་གཏོང་ལེན་གྱི་ཆ་གཉིས་འཇོག་ས་མེད་པར་ཐལ་བ་སོགས་རིགས་པ་དུ་མས་འགོག་པར་མཛད། ག་རེ་འགོག་རྡུལ་ཕྲན་ཆ་མེད་ཨ་ནི་འགོག་པ་རེད། འོ་ད་དེ། ད་དེ་ཚོ་དབུ་མ་པའི་སློབ་དཔོན་འཕགས་པ་ལྷ་གི་ཐུགས་རིག་རེད་ཤག་དེ་འགྲིག་པ་བྱས། ད་དེ་གི་འོག་དེ། མངོན་པ་གོང་འོག་དང་དབུ་མའི་གཞུང་དུ་ཟེར་ལེ་རེད་ད། ཡ་མངོན་པ་གོང་མ་ག་རེ། ཀུན་བཏུས། སེམས་ཙམ་པ་ཀུན་བཏུས་བྱས། མངོན་པ་འོག་མ་ག་རེ་རེད། མཛོད་རང་འགྲེལ། མཛོད་ད་མཛོད་འགྲེལ་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད་བ། མངོན་པ་གོང་འོག་དང་དབུ་མའི་གཞུང་དུ། རགས་པའི་གཟུགས་རྣམས་ཀྱི་ཐོག་མའི་རྩོམ་གཞིར་གྱུར་པའི་རྡུལ་ཕྲ་རབ་དེ་ཆ་མེད་ཡིན་མིན་དང་། རྡུལ་ཕྲ་རབ་བསགས་པ་ལས་གྲུབ་པའི་གཟུགས་རྣམས་ཕྱི་རོལ་དོན་དུ་གྲུབ་མ་གྲུབ་ཀྱི་ཁྱད་པར་བཤད་པ་ཙམ་ལས། སྤྱིར་གཟུགས་ཕྲ་རགས་ཀྱི་འདོད་ཚུལ་ལ་མི་མཐུན་པ་ཆེར་མེད། ད་འདི་ཅིག་ཤེས་དགོས་འདུག་ད། མངོན་པ་གོང་འོག་དབུ་མའི་གཞུང་ལ་རྡུལ་ཕྲ་རགས་འདོད་ཚུལ་ལ་ཁྱད་པར་མེད། རྡུལ་ཕྲ་མོ་དེ་ཨ་ནི་ཆ་མེད་ཡིན་མིན་འདོད་ཚུལ་དང་ཕྱི་རོལ་དོན་དུ་གྲུབ་མ་གྲུབ་འདོད་ཚུལ་གྱི་ཁྱད་པར་ཡོད་རེད་མ་གཏོགས། ཕྲ་མོ་ག་འདྲས་རེད། རགས་པ་ག་འདྲས་རེད་ཟེར་གྱི་ཕྲ་དང་རགས་ཀྱི་ཕྲ་ཚུལ་དང་རགས་ཚུལ་དེ་ཚོ་གཅིག་པ་རེད་འདྲ་བོ་ཅིག་གསུངས་འདུག་བ། སྤྱིར་གཟུགས་ཕྲ་རགས་ཀྱི་འདོད་ཚུལ་མི་མཐུན་པ་ཆེར་མེད་ཅིང་། དོན་སྨྲ་གཉིས་ཀྱིས་ཟེར་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད། དོན་སྨྲ་ལབ་ཡ་དེ་ཕྱི་རོལ་དོན་སྨྲ་བ་ཡིན་པས་ན་དོན་སྨྲ་ལབ་པ་རེད། མིང་བཏགས་སྟངས་དེ། ཕྱི་རོལ་དོན་ཡོད་པར་སྨྲ་བས་ན་དོན་སྨྲ་ལབ་པ་རེད། དོན་སྨྲ་གཉིས་ཀྱིས་གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་དུ་འདོད་རྒྱུའི་རྡུལ་དེ་ཡང་དབུ་སེམས་གཉིས་ཀྱིས་གཞལ་ན་ཆ་བཅས་སུ་སོང་བ་དང་། དེ་ཡག་པོ་འདུག་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཨུ་ཚུགས་བརྒྱབ་ནས་རྡུལ་ཆ་མེད་ཡིན་ལབ་ཡ་དེ། ཨ་ནི་དབུ་སེམས་གཉིས་ཀྱིས་རིགས་པའི་ཐོག་ནས་ཕར་དཔྱད་པ་བྱེད་ཡོང་དུས་ཆ་བཅས་ཆགས་འགྲོ་གི་འདུག་ཆ་བཅས་སུ་སོང་བ་དང་། ཐོགས་བཅས་ཀྱི་གཟུགས་ཤིག་ཡིན་ཕྱིན་ཆད་ད། གཟུགས། གང་ལྟར་ཐོགས་པ་དང་བཅས་པའི་གཟུགས་ཤིག་ཡིན་ཚར་བའི་གཞུག་གུ་ལ་ཐོགས་ཟེར་ཡ་དེ་གཅིག་གིས་གཅིག་ལ་ཡང་ཐུག་ཡ་ཡོད་པ་དེ་ལ་ཐོགས་ཟེར་གི་རེད་བ། ཐུག་པ་ཐོགས་པ་འདྲ་པོ་འདྲ་པོ་རེད་བ། ཐོགས་བཅས་ཀྱི་གཟུགས་ཤིག་ཡིན་ཕྱིན་ཆད་ངེས་པར་ཆ་དང་བཅས་པར་ཁས་ལེན་དགོས་ཤིང་། ཆ་ཅན་གྱི་རྡུལ་རྣམས་ཀྱིས། ཆ་ཅན་གྱི་རྡུལ་རྣམས་ཀྱི་ཆ་ཤས་དང་དེའི་ཆ་ཤས་ཀྱི་ཆ་ཤས་ཞེས་བསྐལ་པའི་བར་དུ་བཙལ་ཀྱང་རྡུལ་གྱི་ངོ་བོར་བཞག་ཕྱིན་ཆད་མཐར་ཐུག་རྒྱུ་དང་ཆ་མེད་དུ་འགྱུར་རྒྱུ་ཅི་ཡང་མེད་པས། ཆ་བཅས་ཀྱི་ངང་ཚུལ་ལས་མ་འདས་ཤིང་། ཆ་དེ་ལྟར་ཕྱེ་བ་ཡང་ཡིད་ངོར་ཕྱེ་བ་ཙམ་ལས་རིགས་རྟོག་གིས་ཕྱེ་བ་མིན་ནོ། དེ་ཡག་པོ་འདུག་བ། ཆ་མང་པོ་ཕྱེ་བསྡད་ཡ་དེ། དང་པོ་ཉིད་ལ་དབང་པོའི་མངོན་སུམ་གྱི་ཆ་ཕྱེ། གཟུགས་ཅན་རགས་པ་མིག་གིས་མཐོང་ཐུབ་ཡ་དེ་ཚོ་ཆ་ཆུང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 ་བཟོ་ཡ་དེ་དབང་པོའི་ཤེས་པའི་ཆ་ཕྱེ། ད་གང་འཚམ་གཞུག་གུ་ཁ་སང་ལབ་པ་ནང་བཞིན་ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་ཡན་ཆད་ཀྱི་རྡུལ་ཕྲ་རུ་མར་འགྲོ་བའི་སྐབས་ལ་ད་མིག་གིས་མཐོང་ཐུབ་མེད་ཙང་ཡིད་ཀྱིས་ཨ་ནི་བས་ད་ཆ་ཕྱེ། ད་མར་མར་སླེབས་ནས་རྡུལ་ཕྲ་རབ་བར་དུ་སླེབས། ད་རྡུལ་ཕྲ་རབ་ལ་སླེབས་པ་ཡིན་ན་ཡང་ད་དུང་ཕྱོགས་ཀྱི་ཆ་ཡོད་དང་མེད་དང་དེ་འདྲས་ཀྱི་དཔྱད་པ་བྱེད་ཡོང་དུས་ཨ་ནི་ཆ་མེད་ཟེར་ཅིག་རྩ་བ་ཉིད་ནས་ཨ་ནི་བཞག་ས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་རྡུལ་ག་ཚོད་ཆུང་ཤོས་སླེབས་ན་ཡང་གང་ལྟར་ཁོ་རྡུལ་དང་གཟུགས་ཅན་ཆགས་ཡོང་དུས་ཐོགས་བཅས་རེད། ཐོགས་བཅས་ཡིན་པ་ཡིན་ཙང་ཨ་ནི་ཁོ་ལ་ཡང་རེག་ཡ་ཡོད་རེད། ཨ་ནི་རིགས་རྟོག་གི་སྐད་ཆ་བཤད་ཡ་ཅིག་ཨ་ནི་ཁོ་ལ་ཡ་ཨ་ནི་ཡོད་རེད། ད་ཁོ་ལ་ཡ་འདི་འདྲའི་གི་སྐད་ཆ་བཤད་ཡ་ཡོད་པའི་ཆ་ནས་ཆ་མེད་བཞག་གི་མི་འདུག་ཨ་ནི་ཆ་བཅས་རེད་ཅིག་ལབ། ད་ཡིན་ན་ཡང་མར་ཆུང་རུ་ཆུང་རུ་བཏང་ཡ་དེ་དབང་པོའི་ཤེས་པའི་སྐབས་ལ་མིག་གིས་ལྟ་གི་ལྟ་གི་ལག་པས་གི་རེག་གི་རེག་གི་ཆུང་རུ་ཆུང་རུ་ཆུང་རུ་བཏང་ཐུབ་ཀྱི་རེད་བ། ཡིན་ནའི་ཉི་ཟེར་གྱི་རྡུལ་མན་ཆད་ཆུང་རུ་བཏང་ཡ་འདི་ཚོ་གྲས་དེ་ལག་པས་གི་རེག་ནས་ཆུང་རུ་བཏང་ཡ་ཡོད་མ་རེད། ཡིད་ཀྱི་ཤེས་པས་དཔྱད་པ་བྱས་ནས་ཆུང་རུ་བཏང་ཡ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་གསུངས་རེད། ཆ་དེ་ལྟར་ཕྱེ་བ་ཡང་ཡིད་ངོར་ཕྱེ་བ་ཙམ་ལས་རིགས་རྟོག་གིས་ཕྱེ་བ་མིན་ནོ། ད་ལག་པས་རེག་པ་དང་ལག་པ་ཐུག་ནས་ཨ་ནི་ཆུང་རུ་བཏང་ཡ་དེ་འདྲ་ཡོད་མ་རེད། འོ་ད་འདི་བར་དུ་རྟགས་ཅིག་སྐྱོན། ད་འདི་བར་དུ་རྒྱས་བཤད་ཚར་བཞག་ད་མདོར་བསྡུས་པ་འདི་རེད། མདོར་ན། དབུ་སེམས་ཀྱི་མཁས་པ་རྣམས་ལྟར་ན་རྡུལ་ཕྲ་རབ་བཅས་པ་ཇི་ཙམ་བཤིག་ཀྱང་ཐུག་པ་མེད་ཅིང་རགས་པའི་གཟུགས་ལ་བློས་ཇི་ཙམ་དབྱེ་བར་ནུས་ཀྱི་བར་དུ། ཆ་ཤས་སུ་རྣམ་པར་ཕྱེ་བའི་ཆུང་མཐའ་ཡིད་ངོར་སྣང་བའི་གཟུགས་ཤིག་ལ་འདོད་དེ་གསལ་པོ་འདུག་བ་དེ། ཆ་ཤས་སུ་རྣམ་པར་ཕྱེ་བའི་ཆུང་མཐའ་བྱས། དབང་ཤེས་ཀྱི་ངོར་སྣང་བ་གསུངས་མི་འདུག་བ། ཡིད་ངོར་སྣང་བའི་གཟུགས་ཤིག་ལ་འདོད། ད་རྡུལ་ཕྲ་རབ་ལབ་ཡ་དེ། ཨ་ནི་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་རེད་ཟེར་ཏེ་ཁ་སང་ནས་ལབ་བསྡད་དེ་རེད་ད། ཡིད་ངོར་སྣང་བའི་གཟུགས་ཤིག་ལ་འདོད་ཅིང་། དེ་ཉིད་ལ་དབྱིབས་ཡོད་གསལ་པོ་འདུག་བ། དབྱིབས་ཟླུམ་པོ་ཁས་ལེན་རོ། དེ་ཉིད་ལ་རྡུལ་ཕྲ་རབ་དེ་ཉིད་ལ་དབྱིབས་ཡོད་པ་དང་། རང་གི་གོ་སར་རྡུལ་ཕྲ་རབ་གཞན་འབྱུང་བ་ལ་གེགས་བྱས་པས་ཐོགས་བཅས་དང་། ཡན་གར་བར་མི་གནས་པར་མ་མཐར་འབྱུང་བཞིའི་རྡུལ་རྫས། མ་མཐའ་ཡིན་པས་འབྱུང་བཞིའི་རྡུལ་རྫས་ཚོགས་པའི་བདག་ཉིད། དེ་འདྲ་གསུངས་འདུག་བ། མ་མཐའ་ཡིན་པས་ག་རེ་ཟ། འབྱུང་བཞིའི་རྡུལ་རྫས་ཚོགས་དགོས་རེད་ལ་ད། ས་ཆུ་མེ་རླུང་བཞིའི་འབྱུང་བཞིའི་རྡུལ་རྫས། ད་ཡང་འབྱུང་བཞིའི་རྡུལ་རྫས་ཚོགས་ལབ་དུས་དེ་འདྲའི་བསམ་བློ་མ་བཏང་ཟེར་གྱི་འདུག་བ། འབྱུང་བཞིའི་རྡུལ་རྫས་ཚོགས་ཟེར་དུས་འབྱུང་བཞིའི་རྡུལ་རྫས་རིལ་རིལ་འདྲ་པོ་དེ་འདྲས་ཕ་གི་ལ་ཨ་ནི་གཅིག་གིས་ཚོགས་པའི་བཟོ་འདྲ་དེ་འདྲའི་བསམ་བློ་མ་བཏང་། འབྱུང་བཞིའི་རྡུལ་རྫས་ཀྱི་ནུས་པ་དེ་འདྲས་ལ་ཨ་ནི་བསམ་བློ་བཏང་ཡ་ཡོད་ཡིན་པ་རེད། རེད་བ། རྡུལ་རྫས་ཚོགས་པའི་བདག་ཉིད་དང་། འབྱུང་འགྱུར་གྱི་གཟུགས་ཀྱི་ནང་ཚན་འདུས་པ་ལས་གྱུར་པའི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་བཞེད་པར་མངོན། དེ་ཡན་ཆད་དབུ་སེམས་ཀྱི་འདོད་པ་དེ་ད་ཚར་རེད། དགེ་འདུན་གཉིས། ད་དེ་ནས་འོག་ལ་ཡ་ཨ་ནི་དེ་གསུང་གི་འདུག་ད་གྲུབ་མཐའ་ཡོངས་རྫོགས་ཀྱི་ཨ་ནི་རྡོག་རྡོག་འདྲ་ཅིག་བཟོས་པ་འདྲ། དེ་ལྟར་གསུངས་བཞག་ད་འདི་འོག་དེ་ལ་ཡ། དེ་ལྟར་དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་རྡུལ་ཆ་མེད་ མི་བཞེད་པར་འདྲ་ཡང་། ད་དེ་འདུག་བ། དེ་ལྟར་དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་རྡུལ་ཆ་མེད་མི་བཞེད་པར་འདྲ་ཡང་། དེ་ལྟར་མི་བཞེད་པའི་རྒྱུ་མཚན་མཐར་གཏུགས་ས་ཐ་དད་དུ་གནས་ཏེ། ཐ་དད་དུ་གནས་ཟེར་དེ་མི་འདྲ་བ་གཉིས་གནས་བཞག་ལབ་པ་རེད་ད། ད་འདི་གཟབ་གཟབ་བྱས་ནས་དགོངས་པ་བཞེས་དགོས། ད་ལྟ་གྲུབ་དང་འབྲེལ་ནས་གསུང་དགོས་པ་ད་གནད་འགག་ཆེན་པོ་རེད། ཐ་དད་དུ་གནས་ཏེ་ཟེར། སེམས་ཙམ་པ་ནི། རྡུལ་ཕྲན་ཞེས་པ་ད་རྡུལ་ཕྲ་རབ་ལ་ཟེར་གྱི་ཡོད་རེད་ད། རྡུལ་ཕྲ་རབ་དང་རྡུལ་ཕྲན་གཉིས་སུ་ཕྱེ་བའི་རྡུལ་ཕྲན་ལབ་ཀྱི་ཡོད་མ་རེད་ད། ད་རྡུལ་ཆུང་ཤོས་ཀྱི་སྐད་བཤད་པ་རེད། སེམས་ཙམ་པ་ནི་རྡུལ་ཕྲན་རྡུལ་ཕྲ་རབ་ཞེས་པ་དང་པོ་ནས་ཕྱི་རོལ་དུ་གྲུབ་ནས་ཡོད་པ་ཞིག་མ་ཡིན་པར། ཤེས་པས་སྣང་ཆ་ལ་བློ་ཡི་ཆ་ཤས་སུ་ཕྱེ་བས་རྡུལ་ཕྲ་མོའི་གནས་སྐབས་ལ་འཇོག་ར་འཕྲོད་སོང་ངས། ར་འཕྲོད་སོང་ངས། ག་རེ་ཟེར་སོང་། སེམས་ཙམ་པས་ག་རེ་ཟེར་སོང་ལ། སེམས་ཙམ་པ་ནི་རྡུལ་ཕྲན་ཞེས་པ་དང་པོ་ནས་ཕྱི་རོལ་དུ་གྲུབ་ནས་ཡོད་པ་ཞིག་མ་ཡིན་པར། ཤེས་པ་དེ་དང་དེ་ཡི་ཤེས་པའི་སྣང་ཆ་གཅིག་ལ། ཨ་ནི་བློ་ཡི་ཆ་ཤས་སུ་ཕྱེ་བས་རྡུལ་ཕྲ་མོའི་གནས་སྐབས་ལ་འཇོག་ལབ་རེད། འགྲིག་སོང་ཨ། དེ་ཨ་ལེ་རྟགས་ཅིག་རྒྱག་ཤག་ད་ཁྱེད་རང་ཚོ་དེ་ར་འཕྲོད་སོང་ཟེར་དུས་དེ་ད་དྲི་བ་ཅིག་བཏང་ན། རེད་བ། དེ་མཁྲེགས་པོ་ཡོད་རེད་ད། དེ་ཅིག་རྟགས་རྒྱག་ཨ། ད་ངས་གཞུག་གུ་གསལ་རུ་བཏང་ཡ་ཡིན། འཇོག་ཅིང་བྱས། དེ་དུ་མ་འདུས་པ་ལས། དེ་དུ་མ་འདུས་པ་ལས་གྲུབ་པའི་གཟུགས་ཅན་རགས་པ་རྣམས་ཀྱང་། འོ་ད་དེ་དུ་མ་འདུས་པ་ཟེར་ད། དེ་འདྲའི་གི་ཨ་ནི་རྡུལ་ཆ་ཤས་དུ་མ་འདུས་པ་ལས་གྲུབ་པའི་གཟུགས་ཅན་རགས་པ་རྣམས་ཀྱང་ཤེས་པས་སྣང་ཆ་ཙམ་ལས་ཕྱི་རོལ་དོན་དུ་མ་གྲུབ་པར་འདོད། ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད། ཚུལ་འདི་དེ་འདྲའི་གི་སེམས་ཙམ་པས་ག་འདྲས་བཤད་པ་ནང་བཞིན། ཨ་ནི་ཕ་གིའི་རྣལ་འབྱོར་སྤྱོད་པའི་དབུ་མ་པ་གིས་ཡང་ད་ག་ཁས་ལེན་གྱི་རེད་ལབ་རེད། ཚུལ་འདི་རྣལ་འབྱོར་སྤྱོད་པའི་དབུ་མ་པ་ཞི་འཚོ་ཡབ་སྲས་ལའང་མཚུངས། དེ་བར་དུ་གཅིག་རྟགས་བརྒྱབ། མདོར་བསྡུས་ན་དབུ་མ་པ་ཡིན་པ་གཅིག་ལ་ཕྱི་དོན་ཁས་མི་ལེན་མཁན་དེ་རེད། རེད་སོང་ང་། དབུ་མ་པ་ཡིན་པ་ལ་ཕྱི་དོན་ཁས་མི་ལེན་མཁན་དེ་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་བྱེད། ད་དེ་ནས་གཅིག་གིས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱིས་ཕྱི་དོན་ཁས་ལེན་པ་རེད་བ། ད་དེ་དེ། སློབ་དཔོན་ཟླ་བ་གྲགས་པ་ལྟ་བུའི་དབུ་མ་ཐལ་འགྱུར་བའི་སློབ་དཔོན་ཆེན་པོ་རྣམས་ནི་ཟེར། སློབ་དཔོན་ཟླ་བ་གྲགས་པ་ལྟ་བུའི་གསུང་སྟངས་ལ་བལྟས་ན། སློབ་དཔོན་ཟླ་བ་གྲགས་པ་ཡང་རེད། དེ་ནང་བཞིན་གྱི་དབུ་མ་ཐལ་འགྱུར་བ་མང་པོ་ཡོད་རེད་བ། ཚང་མ། སློབ་དཔོན་ཟླ་བ་གྲགས་པ་ལྟ་བུའི་དབུ་མ་ཐལ་འགྱུར་བའི་སློབ་དཔོན་ཆེན་པོ་རྣམས་ནི། རྡུལ་ཕྲ་རབ་དང་རགས་པ་སོགས་ཆོས་གང་དང་གང་ཡིན་ཡང་། རང་གི་ཆ་ཤས་དང་གདགས་གཞི་ལ་བརྟེན་ནས་འདི་དང་འདིའོ་ཞེས་བློས་ཕར་བཏགས་པ་ཙམ་ལས། ཆོས་དེ་དང་དེ་ཞེས་དོན་སྟེང་ནས་གྲུབ་པ་དང་རྙེད་པ་ཞིག་གཏན་ནས་མི་བཞེད་པས། རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་སོགས་ནམ་ཡང་ཞལ་གྱིས་མི་བཞེས་པར་མཁས་པ་དེ་དག་གི་གཞུང་ལས་གསལ་བར་འབྱུང་ངོ་ལབ་རེད། རྡུལ་ཕྲན་ཆ་མེད་ཁས་མི་ལེན་པ། ཤེས་པ་སྐད་ཅིག་ཆ་མེད་ཁས་མི་ལེན་པ་གསུངས་ཡོད་རེད། རེད་བ། ཡ། འདི་བྱས། འདི་མ་གཏོགས། འདི་ནང་ལ་འདི་གསུངས་མི་འདུག་བ། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་དང་མ་ལེན་སྐོར་གསལ་པོ་གསུངས་མི་འདུག་བ། ད་ཕལ་ཆེར་འདི་འདྲ་མེད་འགྲོ། ད་མ་གཞི་འདི་རྩོད་པ་ཆེན་པོ་ཡོད་རེད། སྔ་འགྱུར་རྙིང་མའི་གི་ཨ་ནི་མཁས་པ་རིགས་གཅིག་གིས་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་མ་རེད་ཟེར་ནས་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ་ཨ་ནི་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འདོད་ཚུལ་ཨ་ནི་དཀའ་གནད་མང་པོ་ཅིག་གསུངས་ནས། དེའི་ནང་ལ་བྱས་ན་ཨ་ནི་དབུ་མ་ཐལ་འགྱུར་བ་སློབ་དཔོན་ཟླ་བ་གྲགས་པས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་རེད། འོ་དེ་གསུངས་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་ཕྱི་དོན་ཞལ་གྱིས་བཞེས་པ་འདི་ལ་བཞག་ཡོད་རེད། ད་འདི་གཅིག་བྱས། ད་དེ་ནས་མར་ཅིག་འགྲོ། གཞན་ཡང་ཟེར། ད་འདི་ནས་མར། གཞན་ཡང་། མུ་སྟེགས་བྱེ་བྲག་པ་དང་རིགས་པ་ཅན་དང་རང་སྡེ་དོན་སྨྲ་རྣམས་ཀྱི་ལུགས་ལ། གཟུགས་ཅན་གྱི་རྩོམ་གཞི་མཐར་ཐུག་པ་རྡུལ་ཆ་མེད་འཇོག་ད་འདི་ཡིན་པ་ད་གིན་ཕྱིན་ཚར་སོང་ཨ། ད་ཡིན་ན་ཡང་འདི་འཇོག་ཡས་ཀྱི་གནད་འགག་འདི་བསམ་བཏང་རོགས་ཏེ། རྡུལ་ཆ་མེད་འཇོག་པ་ནི། ཕྱི་རོལ་གྱི་ཆོས་རྣམས་ཡོད་པ་ནི་མྱོང་བ་ཚད་མས་གྲུབ། ད་གང་ལྟར་ནང་པའི་ཚན་རིག་གི་ནང་ལ། གཞི་དེ་ཡོད་དང་མེད་དེ་ཚད་མས་དམིགས་ནས་དམིགས་མ་དམིགས་ལ་ཐག་བཅད་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ནང་གི་ཤེས་བྱ་ཟེར་གཅིག་དང་ཕྱི་རོལ་གྱི་ཤེས་བྱ་ཟེར་གཅིག་གཉིས་ཡོད་པ། ད་ཕྱི་རོལ་གྱི་ཤེས་བྱ་ནང་ལོགས་ལ་ཕྱི་རོལ་གྱི་གཟུགས་ཟེར་གཅིག་ཨ་ནི་གཅིག་གིས་ད་ཡོད་པ་དེ་ཚད་མས་དམིགས་ཀྱི་འདུག་ལབ་ད། དེ་རེད་བ། ཕྱི་རོལ་གྱི་ཆོས་རྣམས་ཡོད་པ་ནི་མྱོང་བ་ཚད་མས་གྲུབ་ཅིང་། དེ་ཡི་ཡོད་ཚུལ་རིགས་པས་བརྟགས་པ་ན། དེའི་ཡོད་སྟངས་ཅིག་ཡོད་རེད་བ། ད་ཕྱི་རོལ་གྱི་ཆོས་དཔེར་ན་བུམ་པ་འདྲ་པོ་ཅིག་ཁྱེར་འོང་ན། དཔེར་ན་ང་ཚོ་མདུན་ལ་མཐོང་བསྡད་པའི་དེབ་དང་ཅོག་ཙེ་དེ་ཚོ་ཡིན་པ་ཡིན་ན། དེ་འདྲའི་གི་ཕྱི་རོལ་ལ་ཡོད་པའི་ཅོག་ཙེ་དེ་དང་ཕྱི་རོལ་ལ་ཡོད་པའི་དེབ་དེ་ཚོ་གྲས་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་དྲི་བ་བཏང་ན། ད་དེ། ཕྱི་རོལ་གྱི་ཆོས་རྣམས་ཡོད་པ་ནི་མྱོང་བ་ཚད་མས་གྲུབ་ཅིང་། དེའི་ཡོད་ཚུལ་རིགས་པས་བརྟགས་པ་ན། རགས་པའི་ཆོས་རྣམས་ཟེར་དུས་དཔེར་ན་ད་ཅོག་ཙེ་འདྲ་བོ། དེབ་འདྲ་བོ། རགས་པའི་ཆོས་རྣམས་རང་ཉིད་རྩོམ་བྱེད་ཀྱི་ཆ་ཤས་ཕྲ་མོ་བསགས་ནས་གྲུབ་དགོས་ཤིང་། དེ་ལྟར་རགས་རིམ་ནས་ཆ་ཤས་བསལ་ཏེ་ཕྲ་རུ་བཏང་བ་ལས། མཐར་ཆ་གཏན་ནས་འབྱེད་དུ་མེད་པའི་མཐར་ཐུག་གི་རྫས་ཤིག་ཡོད་དགོས་ལ། དེ་ལྟ་བུའི་མཐར་ཐུག་གི་ཆོས་ཤིག་མེད་ན་ཕྲ་མོ་བསགས་པ་ལས་རགས་པ་གྲུབ་ཚུལ་མེད་དོ་སྙམ་དུ་བསམ་པ་ཡིན་ལབ་པ་ད། བྱས་ཙང་ཀ་ཆ་ཅན་རགས་པའི་གཟུགས་དེ་ཐ་མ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 ་མར་ཕྱིན་ན། ཕྱི་རོལ་ཁོ་རང་ལ་ཡོད་བསྡད་པའི་གཟུགས་ཅན་ཕྲ་མོ་གཅིག་དགོས་རེད། ཕྱི་རོལ་རང་ལ་ཡོད་བསྡད་པའི་གཟུགས་ཅན་ཕྲ་མོ་གཅིག་མེད་ན། ཕྱི་རོལ་ལ་ཡོད་བསྡད་པའི་གཟུགས་ཅན་རགས་པ་དེ་ཡོང་གི་མ་རེད། དེ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པ་ཡིན་གཅིག་མིན་གཅིག་ཁས་ལེན་དགོས་རེད་ཟེར་བ་ད་བསྡད་འདུག་བ་དེ། མཐར་ཐུག་གི་རྫས་ཤིག་ཡོད་དགོས་ལ། དེ་ལྟ་བུའི་མཐར་ཐུག་གི་ཆོས་ཤིག་མེད་ན་ཕྲ་མོ་བསགས་པ་ལས་རགས་པ་གྲུབ་ཚུལ་མེད་དོ་སྙམ་དུ་བསམ་པ་ཡིན་ལ། དེ་ལྟར་འདོད་པའང་དོན་བྱེད་ནུས་པའི་ཆོས་ཤིག་ཡིན་ཕྱིན་ཆད་བཏགས་དོན་བཙལ་བའི་ཚེ་ན་གཞི་བདེན་པ་བ་ཞིག་རྙེད་དགོས་པར་ཁས་ལེན་པའི་གྲུབ་མཐའ་བཟུང་བའི་དབང་གིས་ཡིན་པས། དེ་ལྟ་བུའི་འདོད་ཚུལ་ནི་སློབ་དཔོན་ཀླུ་སྒྲུབ་ཡབ་སྲས་དང་སློབ་དཔོན་ཟླ་བ་གྲགས་པ་དང་རྒྱལ་སྲས་ཞི་བ་ལྷ་ལྟ་བུའི་དབུ་མ་ཐལ་འགྱུར་བའི་སློབ་དཔོན་རྣམས་ཀྱིས་འགོག་པར་མཛད་དོ། ཡ། དེ་བར་དུ་རྟགས་ཅིག་བརྒྱབ། ད་ངས་ཁ་སྐོང་ཏོག་ཙམ་རྒྱག་གི་ཡིན་ད། གཞུང་གོང་འོག་བསྒྲིགས་པའི་ཐོག་ནས་ཁ་སྐོང་ཅིག་བརྒྱབ་ནས། ཨ་ནི་གཞི་ནས་ང་ཚོ་དེའི་གཞུག་གུ་ལ་ཡ་ཞིབ་འཇུག་ཏོག་ཙམ་བྱས་ཡིན་ན། དེ་ཚོ་གནད་འགག་ཆེན་པོ་ཡིན་པ་རེད། གནད་འགག་ཆེན་པོ། ཡ། ད་དང་པོ་ཉིད་ལ་ཡ་འདུག་སེ་ཅིག་བྱས་ད་རེད་བ། ད་དང་པོ་ཉིད་ལ་ཡ་འདུག་སེ་བྱས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ངའི་ལག་པ་ལ་ཡ་ཆུ་ཚོད་དེ་ཡོད་པ་བྱས། ད་ངའི་ལག་པ་ལ་ཡ་ཆུ་ཚོད་ཅིག་ཡོད་པ་འདི། ད་ཡོད་རེད་ཡོད་མ་རེད་ལབ་དུས། ད་ཡོད་རེད་ཐག་བཅད། ད་ངའི་ལག་པ་ལ་ཡོད་པའི་ཆུ་ཚོད་འདི་ཡོད་རེད་ཟེར་ཡ་དེ་ཐག་དེ་སུས་བཅད་དགོས་རེད། ཚད་མས་བཅད་དགོས་རེད། ད་དེ་ཚད་མ་བཅད་དགོས་དུས་ཙམ་པ། ཕྱོགས་གཅིག་ནས་ཤེས་བྱ་ཡིན་པའི་ཆ་ནས་ཚད་མ་གང་ཡང་རུང་བ་ཞིག་གིས་ཐག་བཅད་དགོས་རེད། དེའི་ནང་ནས་ཀྱང་དངོས་པོ་རེད། དངོས་པོའི་ནང་ནས་ཀྱང་གཟུགས་ཤེས་བདག་མེད་འདུས་བྱས་གསུམ་གྱི་ནང་ནས་གཟུགས་རེད། གཟུགས་ཀྱི་ནང་ནས་ཀྱང་ཨ་ནི་ཆུ་ཚོད་དེ་ཕྱི་གཟུགས་རེད། ཕྱི་གཟུགས་ཀྱི་ནང་ནས་ཀྱང་གཟུགས་ཀྱི་སྐྱེ་མཆེད་རེད། གཟུགས་ཀྱི་སྐྱེ་མཆེད་ཡིན་ཙང་མིག་ཤེས་ཀྱི་གཟུང་བྱ་རེད། མིག་ཤེས་ཀྱི་གཟུང་བྱ་ཡིན་ཙང་མིག་ཤེས་ཀྱིས་ཐག་བཅད་དགོས་རེད་བ། རེད་བ། ད་ཆུ་ཚོད་དེ་ཡོད་རེད་ཟེར་ཡ་གི་ཆུ་ཚོད་དེ་ཡོད་པ་ཐག་བཅད་ཡ་དངོས་གནས་དེ་ཚད་མས་ཐག་བཅད་ལབ་དགོས་རེད་དེ། ཞིབ་འཇུག་བྱས་ན་མིག་ཤེས་ཚད་མས་ཐག་བཅད་དགོས་འདུག་བ། འདུག་བ། ད་བསམ་བློ་གཟབ་གཟབ་བཏང་ཨ། ད་དེ་འདྲའི་གི་ཆུ་ཚོད་དེ་ཨ་ནི་ཡོད་པ་དེ་མིག་ཤེས་ཚད་མས་ཀྱིས་ཐག་བཅད་ཀྱི་ཡོད་པ་དེ་མདོ་སྡེ་པས་ཀྱི་ཁས་ལེན་རེད། ག་ས། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་མཁན་གྱི་བྱེ་མདོ་གཉིས་ཀྱི་ཁས་ལེན་རེད། ཕྱི་རོལ་དོན་དུ་གྲུབ་པ་ཁས་མ་ལེན་མཁན། ཕྱི་དོན་མེད་གསུང་མཁན་གྱི་སེམས་ཙམ་པ་རྣལ་འབྱོར་སྤྱོད་དབུ་མ་པ་གི་ཁས་ལེན་རེད། དེ་བར་དུ་གཅིག་པ་རེད། རེད་སོང་ཨ། ད་འདི་ཁ་ཐུག་སླེབས་ཡོང་དུས་དྲི་བ་ཆེན་པོ་ཅིག་ག་རེ་སླེབས་རེད་ལབ་ན། དེ་འདྲའི་ཆུ་ཚོད་འདིས་མིག་ཤེས་ཀྱིས་བཟུང་། མིག་ཤེས་ཀྱིས་བཟུང་བའི་སྒོ་ནས་ཡོད་རེད་ཐག་བཅད་པ་རེད། ཡིན་ནའི་དེ་འདྲའི་ཐག་བཅད་སྟངས་དེ་མིག་ཤེས་ཀྱིས་བཟུང་བའི་སྒོ་ནས་ཡོད་རེད་ཐག་བཅད་སྟངས་དེ་ག་འདྲ་ཟེར་ནས་ཐག་བཅད་པ་རེད། ཆུ་ཚོད་དེ་མིག་ཤེས་ལ་ཕར་རྣམ་པ་ཤར། ཨ་ནི་མིག་ཤེས་ཀྱིས་ཧ་གོ་ནས་ཐག་བཅད་པ་རེད་པས། མིག་ཤེས་ཀྱིས་ཆུ་ཚོད་ལ་ཕར་བལྟས། ཨ་ནི་ཆུ་ཚོད་ཆགས་ནས་ཨ་ནི་ཆུ་ཚོད་ཡོད་པ་ཐག་བཅད་རེད་ལབ་རེད་ད། དྲི་བ་འདི་ཨ་ཀོ་སེ། ཨ་ནི་དང་པོ་དྲི་བ་མགོ་ཚོས་ཀྱི་རེད་ཟེར། དྲི་བ་མགོ་ཚོས་ཀྱི་རེད། ཆུ་ཚོད་ཡོད་པ་ཐག་བཅད་ཡ་དེ། ཆུ་ཚོད་འདི། ཆུ་ཚོད་དེ། མིག་ཤེས་མ་གྲུབ་གོང་ནས་ཆུ་ཚོད་དེ་སྔོན་ལ་གྲུབ། དེ་གཞི་ནས་ཆུ་ཚོད་དེ་མིག་ཤེས་ལ་ཕར་རྣམ་པ་ཤར། མིག་ཤེས་ལ་ཕར་རྣམ་པ་ཤར་ནས་མིག་ཤེས་ལ་ད་ཆུ་ཚོད་དེ་ཕར་སྣང་ར། ཨ་ནི་མིག་ཤེས་ཀྱིས་ཧ་གོ་ནས་དེ་ད་ཨེ་འདྲས་རྟོག་པ་གིས་ལབ་པ་ནང་བཞིན་འདི་ཆུ་ཚོད་རེད་ད་ད་ལབ་གི་མ་རེད་དེ། ཆུ་ཚོད་དེ་ངོས་འཛིན། ད་ཆུ་ཚོད་དེ་ངོས་འཛིན། གསལ་ཞིང་རིག་པ་ཞེས་པའི་མཚན་ཉིད་རེད་བ། བྱས་ཙང་ཆུ་ཚོད་དེ་གསལ་རིག། ད་ཆུ་ཚོད་དེ་རིག་ནས་ཨ་ནི་གཞི་ནས་ད་ཆུ་ཚོད་དེ་ཡོད་རེད། འདུག་ཐག་བཅད་ཀྱི་ཡོད་རེད་པས། དེ་ཐག་བཅད་པ་ཡིན་ན་ཆུ་ཚོད་དེ་སྔོན་ལ་གྲུབ་དགོས་རེད་བ། མིག་ཤེས་དེ་གཞུག་གུ་གྲུབ་དགོས་རེད་བ། དེ་རེད་མ་རེད། རེད་བ། ཆུ་ཚོད་སྔོན་ལ་ཆགས་ཨ་ནི་མིག་གིས་མཐོང་འདུག་སླེབས་དགོས་རེད་བ། ད་ཡང་ན་ག་རེ་རེད། ཆུ་ཚོད་དེ་ཡང་ན་འདུག་ཐག་བཅད་དགོས་རེད། ཡང་ན་ག་རེ་བྱེད་དགོས་རེད། ཆུ་ཚོད་ཡོད་སྟངས་དེ་ག་རེ་བྱེད་དགོས་རེད། དང་པོ་ཆུ་ཚོད་ཡོད་མ་རེད། ཆུ་ཚོད་མིག་ཤེས་ལ་སྣང་། མིག་ཤེས་ལ་སྣང་ནས་མིག་ཤེས་ཀྱིས་ཆུ་ཚོད་དེ་ངོས་ཟིན་ཡོང་དུས། ངོས་འཛིན་བྱེད་ཡོང་དུས་གཞི་ནས་ཆུ་ཚོད་དེ་གསར་པ་ཆགས་པ་རེད། མིག་ཤེས། ཆུ་ཚོད་འཛིན་པའི་མིག་ཤེས་དེ་གི་སྔོན་ལ་ཆུ་ཚོད་དེ་ཡོད་མ་རེད། ཡང་ན་འདི་ཁས་ལེན་དགོས་རེད་བ། རེད་མ་རེད། དེ་དྲི་བ་འདི་ནག་པོ་འདུག་བ། ད་འདི་ཞིབ་འཇུག་འདི་བྱེད་དུས་ཙམ་པ་ག་འདྲ་ཡིན་ས་རེད། ཨ་ལས་དཔེ་ཆ་འདྲ་དཔེ་ཆ་གང་འགྲོ་གོ་མ་རེད། ད་ཁྱེད་རང་ཚོ་སོ་སོའི་བསམ་ཚུལ་ཅིག་བཤད་ད་ཡ། ག་འདྲ་ཡིན་ས་རེད། དང་པོ་དེ་ཡིན་ས་རེད། གཉིས་པ་དེ་ཡིན་ས་རེད། གཉིས་པ་དེ་ཡིན་ས་རེད་བས། ཡ། ཡིན་ས་རེད་ལ་ནི་ཕན་གོ་མ་རེད་ད། ད་དུང་འདིའི་གཞུག་གུ་དེ་ལ་ཡིན་ཏེ་ལབ་དུས་ཙམ་པ་རྒྱུ་མཚན་བཀོད་ཡ་དགོས་རེད་ད། དམ་བཅའ་ཙམ་གྱིས་མི་ཕན་ལབ་པ་རེད་ད། རྒྱུ་མཚན་ཡང་དག་ཅིག་བཀོད་ཡ་དགོས་རེད་ད། ཡ་ག་འདྲ་ཡིན་ས་རེད་ཡ། ཆུ་ཚོད་ཟེར་མཁན་འདི་ག་འདྲས་བྱས་ནས་ཤེས་བྱ་ཆགས་རེད་ལབ་དུས། ཨ་ནི་ཆུ་ཚོད་ལབ་ཡ་དེ་ཨ་ནི་དང་པོ་བཟོ་ཡ་རྒྱུ་ཆ་མང་པོ། ཆུ་ཚོད་བཟོ་ཡ་གི་རྒྱུ་ཆ་མང་པོ་འདི་གི་དེ་ཚང་མ་ཡོད་པ་བྱས། དེ་ནས་ཆུ་ཚོད་དེ་ཚོ་བཟོས། ཨ་ནི་ཆུ་ཚོད་དེ་མིག་གིས་མཐོང་། ད་འོ་ད་ཆུ་ཚོད་དེ་དངོས་གནས་དྲང་གནས་ཚད་མ་གིས་དམིགས་སོང་། ད་ཆུ་ཚོད་དེ་ཡོད་རེད་འདུག་ལབ་རེད་བས། འདུག་ལབ་ན་ནི་ཆུ་ཚོད་དེ་སྔོན་ལ་གྲུབ། ཆུ་ཚོད་འཛིན་པའི་མིག་ཤེས་དེ་གཞུག་གུ་གྲུབ་དགོས་ཨ་རེད། གྲུབ་དགོས་རེད་བ། དེ་དགོས་རེད་བ། ད་དེ་འདྲས་མ་ལབ་ན་ནི་ག་འདྲས་ལབ་དགོས་རེད། ད་དེ་འདྲས་མ་ལབ་ན། ད་ཆུ་ཚོད་འདི་མིག་ཤེས་ལ་སྣང་ཡོང་དུས། མིག་ཤེས་ཀྱིས་དེ་ནི་ཆུ་ཚོད་འདི་ཨ་ནི་ངོས་འཛིན་བྱེད་ཡོང་དུས་གཞི་ནས་ཆུ་ཚོད་འདི་གྲུབ་པ་རེད། མིག་ཤེས་ཀྱི་སྔ་རོལ་ལ་ཆུ་ཚོད་འདི་ཡོད་མ་རེད། ཆུ་ཚོད་འཛིན་པའི་མིག་ཤེས་མ་སྐྱེས་པའི་སྔ་རོལ་ལ་ཆུ་ཚོད་ཡོད་མ་རེད། འདི་འདྲ་ཞིག་ལབ་དགོས་རེད་བ། ད་འདི་གཉིས་ནང་ནས་ག་རེ་ཡིན། ད་ངས་ཐེངས་མ་གཉིས་པ་ལབ་ཡིན་ད། སྔ་མ་དེ་ཡིན་པས། སྔ་མ་དེ་ཡིན་ལབ་ན་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ནང་ལ་ཚུད་རེད། ཡ། ད་སྔ་མ་དེ་ཡིན་པ་ཡིན་ན་སྔ་མ་དེ་ཡིན་ལུགས་ཡིན་སྟངས་ཁྱེར་ཤོག་ད་མ་གཞི་ང་རང་ཏོག་ཙམ་སྔ་དྲགས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ཚུད་རེད་ལབ་ལམ་སང་གཅིག་བྱེད་ཀྱི་རེད་བ། དེ་མ་ལབ་ན་ཏག་ཏག་ཡིན། སྔ་མ་དེ་ཡིན་ད་སྔ་མ་ཡིན་པའི་སྒྲུབ་བྱེད་བཀོད་དགོས་རེད་བ། ད་སྒྲུབ་བྱེད་བཀོད་སྟངས་དེ་མདོ་སྡེ་པ་ནང་བཞིན་ཅིག་བཀོད་སོང་ན་ཨ་ནི་ཏག་ཏག་ཆགས་ཡོད་ད། ཡ་ད་ཁྱེར་ཤོག་སྔ་མ་དེ་ཡིན་ན་སྔ་མ་དེ་ཡིན་པའི་རྒྱུ་མཚན་ཁྱེར་ཤོག་ག་འདྲས། དངོས་གནས་ཡིན་དངོས་གནས་ཡིན། དེ་ཚོ་ལས་སླ་ཡོད་མ་རེད། བསམ་བློ་ཡག་པོ་བཏང་བ་རེད། ཁོའི་རྒྱུད་ལ་མིག་གི་ཤེས་པ་མིག་ཤེས་དེ་ཡོད་རེད་བ། མིག་གི་ཤེས་པའི་རྒྱུན་དེ་ཡོད་རེད་བ། མིག་གི་དབང་པོ་འཕྲོ་བརླག་ཏུ་ནས་ཤེས་པ་ཅིག་ཡོད་རེད་བ། དེ་ལྟ་བུ་གི་མིག་ཞ་ར་གི་མི་དེ་གི། མིག་ཞ་ར་གི་རྒྱུད་ལ་མིག་ཤེས་ཡོད་མ་རེད། མིག་གི་ཤེས་པ་མེད་ན་མིག་ཞ་ར་ལ་ཁྱི་མིག་ལ་ཡོང་དུས་ཙམ་པ་ཡང་མིག་དྲག་ཡ་ཞིག་ཨོ་དེ་དུས་མིག་ཤེས་གཞི་ནས་སྐྱེ་གི་རེད། ཁ་སང་མིག་ཤེས་ལབ་ཡ་དེ་ལ་ཡང་རྒྱུ་དགོས་རེད་བ། མིག་གི་ཤེས་པ་དེ་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་རེད་བ། རྐྱེན་གསུམ་གྱི་ནང་ལ་དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན་ལབ་རེད་བ། མིག་ཞ་ར་ལབ་དུས་བདག་རྐྱེན་ལ། བདག་རྐྱེན་མིག་དབང་ལ་སྐྱོན་ཤོར་རེད་བ། དེ་དུས་མིག་ཤེས་སྐྱེ་གི་མ་རེད། དཔེར་ན། རྔ་མེད་པ་དེ་སྲིད་དུ་རྔ་སྒྲ་ཡོད་མ་རེད་ད། རྔ་དེ་མེད་པ་དེ་སྲིད་དུ་རྔ་སྒྲ་དེ་ཡོད་མ་རེད། ད་རྔ་སྒྲ་དེ་མེད་པ་ཡིན་ཙང་ད་ལྟ་ཁྱེད་རང་གིས་མིག་མེད་མཁན་མི་དེ་ལ་ཁྱི་གིས་ཨ་ནི་གཅིག་བླུགས་ལབ་ཡ་དེ་མིག་ཤེས་བླུགས་དགོས་པ་མ་རེད། མིག་དབང་བླུགས་དགོས་རེད་བ། རེད་བ། རེད་བ། བྱས་ཙང་དེ་དུས་མིག་དབང་སླེབས་ཡོང་དུས་རྒྱུ་ཅིག་ཚང་རེད་བ། དེ་གནས་ཚུལ་ལོགས་ཀ་རེད། ད་མ་གཞི་མིག་དབང་དེ་འདྲ་བསླུ་ཡ་ཡོད་མེད་གང་ཤེས། ག་རེ་ཟེར་ལབ་ན་རྣམ་སྨིན་རེད་བ། མིག་དབང་རྣམ་སྨིན་ཤེས་དགོས་རེད་བ། དབང་རྟེན་ཁོག་པ་དེ། དབང་རྟེན་ཁོག་པ་བེད་སྤྱོད་ཡོད་བསྡད་པ་དེ་བརྗེ་པོ་རྒྱག་ཡོད། དཔེར་ན་སྙིང་བརྗེ་པོ་རྒྱག་པ་ལབ་ཡ་ནང་བཞིན་དེ་རེད། ད་གང་ལྟར་དབང་ཤེས་ཡུལ་རྟོགས་པའི་དབང་ཤེས་ཀྱི་རིགས་འདི་ཚོ་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་རེད་བ། དེ་ཡིན་དུས། མིག་ཞར་བའི་རྒྱུད་ལ་མིག་ཤེས་མེད་ལབ་དགོས་རེད། མིག་ཞར་ལབ་ཚར་དུས་ཙམ་པ་རྐྱེན་གསུམ་གྱི་ནང་ནས་བདག་རྐྱེན་མིག་དབང་འཕྲོ་བརླག་འགྲོ་ཚར་རེད་བ། མིག་ཤེས་མེད། ད་གཞུག་གུ་ཁྱི་དེ་སླེབས་ཡོང་དུས་ལ་དུས་བདག་རྐྱེན་དེ་ཚུར་སླེབས་རེད་བ། དེ་དུས་ཡོད་ལབ་པ་ད་མིག་ཤེས། ཡ་ད་ཨ་ལི་སྔོན་ལ་དང་པོ་འདུག་ཟིན་ད། དང་པོ་འདུག་ཟིན་ད། དང་པོ་སྔོན་ལ་ག་འདྲ་ཡིན་ས་རེད། ཁྱེད་ཚོ་ཏོག་ཙམ་ཅིག་བསམ་བློ་རོ་ཅིག་འཁོར་སོང་ཨེ། ད་གལ་ཏེ་ཁྱེད་རང་ཚོ་མ་འཁོར་ན་ངས་གསལ་རུ་བཏང་གི་ཡིན་ད། རེད་བ། ད་གསལ་རུ་བཏང་གི་ཡོད་དུས་འདི་དངོས་གནས་ཡིན་ད། ད་རིང་འདི་དཔེ་གནད་འགག་ཡོད་ད། ད་ཁྱེད་ཚོ་དེ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། ཤོག་གྲངས་106། ཤོག་གྲངས་106། དེ་ལྟར་དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་རྡུལ་ཆ་མེད་མི་བཞེད་པ་འདྲ་ཡང་། དེ་ལྟར་མི་བཞེད་པའི་རྒྱུ་མཚན་མཐར་གཏུགས་ས་ཐ་དད་དུ་གནས། སེམས་ཙམ་པ་ནི་ཟེར་དུས། དེ་ལ་ཡང་པེན་སིལ་གྱི་རྟགས་ཅིག་བརྒྱབ་ནས། རྟགས་བསྐྱོན་པས། དེ་རྟགས་དེ་བསྐྱོན་ནས། ལྟོས་ཨ། ད་མ་གི་འོ་དེ་ལ་ཡ། དེ་ཞུ་བ། ཤེས་པ་རྣམ་བཅས་འདོད་པ་དང་ཤེས་པ་རྣམ་མེད་འདོད་པ་ཟེར་ཡ་གི་སྐོར་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་བ། འདི་སློབ་སྦྱོང་གནང་ན་ཨ་ནི་ད་ལྟ་འདི་གི་ཁྱད་པར་འདི་ཡག་པོ་ཅིག་ཤེས་འགྲོ་གི་རེད། དེ་ཞུ་བ། ད་ག་རང་ཡོད། འོ་ད་ག་རང་ཡོད། ངས་རྟགས་རྒྱག་བྱུང་མི་འདུག་འདི་གི་ཚད་དེ་རེད། འོ་འདི་རག་སོང་། ཤོག་གྲངས་འདི་ད་གིན་འདི་ལ་འདི་བྲིས་ད། 346་བྲིས་ད། ད་གིན་འདི་ལ། ཡ་ཚང་མ་བྲིས་ཨ། འདི་འདི། ཤོག་གྲངས་346། ཤོག་གྲངས་346། རྙེད་སོང་ཨ། ཤོག་གྲངས་346་བྲིས་ན་ཨ་ནི་འོ་དེ་གཟིགས་ཨ། ཚང་མ་གཟིགས་ཨ། དེ་དཔེ་གནད་འགག་ཡོད་རེད་དེ། ད་འདི་ལ་དེ་འདུག་ཨ། དབང་ཤེས་རྣམ་པ་དང་བཅས་མ་བཅས་ཀྱི་རྩོད་པ་འདུག་ཨེ། འོ་དེ་ནི་མ་གཟིགས་ཤོག་ཨ། དེ་ནི་མ་གཟིགས་ནས། ཨ་ལེ་རོབ་ཙམ་མ་ཀློག་གནད་འགག་ཡོད་ས་འདི་ཁ་ཐུག་དེ་ནི་ལྷོད་ལྷོད་ཅིག་བཤད་རེད་བ། བྱེ་བྲག་སྨྲ་བས་ནི། མིག་ཤེས་ཀྱིས་སྔོ་སེར་སོགས་ཡུལ་འཛིན་པའི་ཚེ་རྣམ་པ་མ་ཤར་བར་རྣམ་མེད་རྗེན་ཅར་དུ་འཛིན་པར་འདོད། མདོ་སྡེ་པ་ཡན་ཆད་ཀྱིས་ཤེས་པ་ལ་ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་མཐོང་བར་འདོད་ཅིང་། དེ་ལ་ཡང་ཤེས་པ་ལ་ཤར་བའི་རྣམ་པ་དེ་ཤེས་པའི་རྣམ་པ་ཡིན་ཡང་ཤེས་པ་མིན་ཟེར་བ་དང་། ཡང་ཤེས་པའི་གཟུང་རྣམ་ཡིན་པས་ཤེས་པ་ཡིན་ཟེར་བ་སོགས་ཡོད། དེ་ཚོ་ཁྱད་པར་མི་འདུག་ཨ་ལས་འཕྲོས་བཤད་རེད། དེ་ཚོ་གོ་སོ་གོ་སོ་མ་བྱས་ན་འོག་གི་དེ་བྲོ་བ་རྙེད་ཀྱི་མ་རེད་བ། ད་འོག་དེ་ད། དབང་ཤེས་རྣམ་བཅས་སུ་འདོད་པ་རྣམས་ཀྱིས། ད་འདིར་ད་མདོ་སྡེ་པ་ཡན་ཆད་རེད་ད། དབང་ཤེས་རྣམ་མེད་ཁས་ལེན་མཁན་འདི་བྱེ་བྲག་སྨྲ་བ་གཅིག་པུ་རེད་སོང་ཨ། བྱེ་བྲག་སྨྲ་བ་གིས་དབང་ཤེས་ནི་དབང་ཤེས་ལ་ཡུལ་གྱི་རྣམ་པ་མེད། ཡུལ་གྱི་རྣམ་པ་མ་ཤར་གསུང་གི་ཡོད་རེད། ད་མདོ་སྡེ་པ་ཡན་ཆད་ཀྱིས་དབང་ཤེས་ལ་ཡུལ་གྱི་རྣམ་པ་ཤར། ཡུལ་གྱི་རྣམ་པ་ཡོད་ལབ་རེད། དེ་ཡིན་ཙང་ཤེས་པ་རྣམ་བཅས། བའོ་ཅ་ས་བཅས་ཡོད་པ། ཤེས་པ་རྣམ་པ་དང་བཅས་ཟེར་དུས་ཤེས་པ་ལ་ཡུལ་གྱི་རྣམ་པ་ཡོད་པ། ཤེས་པ་རྣམ་མེད་ཟེར་དུས་ཤེས་པ་ལ་ཡུལ་གྱི་རྣམ་པ་མེད་པ། དེ་སོང་ཨ། ད་འདི་ཟེར་ཡ་དེ། དབང་ཤེས་རྣམ་བཅས་སུ་འདོད་པ་ཟེར་དུས་སུ་སུ་རེད། མདོ་སྡེ་པ་ཡན་ཆད། མདོ་སྡེ་པ་ཡན་ཆད་ཚང་མ་རེད་ད། ཐལ་འགྱུར་བའི་བར་དུ། དབང་ཤེས་རྣམ་བཅས་སུ་འདོད་པ་རྣམས་ཀྱིས་དབང་ཤེས་ལ་ཤར་བའི་ཡུལ་གྱི་རྣམ་པ་དེ་ལ་གཟུང་རྣམ་ཞེས་བྱ། དེ་ཡང་དཔེར་ན་གཟུགས་འཛིན་མིག་ཤེས་ལྟ་བུ་ལ། ཕྱི་རོལ་གཟུགས་ཀྱི་རྣམ་པ་ཤར་བའི་ཆ་དང་རང་གི་ངོ་བོ་མྱོང་བ་གསལ་རིག་གི་ཆ་གཉིས་ཡོད་པ་ཡིན་ལ། དང་པོ་ལ་ནི་མིག་ཤེས་ཀྱི་གཟུང་རྣམ་ཞེས་བྱ་ཞིང་། དེ་དང་གཟུགས་འཛིན་མིག་ཤེས་དང་གཟུགས་འཛིན་མིག་ཤེས་ལ་ཤར་བའི་གཟུགས་ཀྱི་རྣམ་པ་ཞེས་པ་རྣམས་ཁྱད་མེད་པས། མིག་ཤེས་ཀྱི་གཟུང་རྣམ་ནི་མིག་ཤེས་ཉིད་ཡིན་ལ། དེ་རྟགས་གཅིག་བཀོད། མིག་ཤེས་ཀྱི་གཟུང་རྣམ་ལབ་ཡ་དེ་མིག་ཤེས་ཁོ་རང་རེད། མིག་ཤེས་ཀྱི་གཟུང་རྣམ་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། མིག་ཤེས་ལ་གཟུང་ཟེར་དུས་ཡུལ་བྱས། རྣམ་ཟེར་དུས་ཡུལ་གྱི་རྣམ་པ། བྱས་ཙང་མིག་ཤེས་ཀྱི་གཟུང་རྣམ་ཟེར་དུས་ མིག་ཤེས་ལ་ཡུལ་གྱི་རྣམ་པ་ཤར་བསྡད་པ་དེ་ལ་རེད། བྱས་ཙང་མིག་ཤེས་ལ་ཡུལ་གྱི་རྣམ་པ་ཤར་བསྡད་པ་ཟེར་དུས་མཛུབ་གུ་བཙུགས་དུས་མིག་ཤེས་ཁོ་རང་རེད། ངས་དཔེ་ཅིག་བཞག་ན་ང་ཚོའི་གདོང་ཤེལ་སྒོ་ལ་ཡ་གདོང་འདུག་བྱས་ནས་བལྟས་ཡོང་དུས་གདོང་གི་ནང་ལ་ཁ་ཚ་གདོང་གི་ས་ཤེལ་སྒོའི་ནང་ལ་ང་ཚོའི་གདོང་གི་རྣམ་པ་ཤར་གི་རེད་བ། བྱས་ཙང་ཤེལ་སྒོའི་ནང་ལ་གདོང་གི་རྣམ་པ་ཤར་ཟེར་ཡ་དེ་ཤེལ་སྒོ་ཁོ་རང་རེད་བ། ཤར་ས་དེ་རེད་བ། འོ་དེ་ཟེར་གི་ཡོད་རེད། མིག་ཤེས་ལ་ཡུལ་གྱི་རྣམ་པ་ཤར་ཟེར་ཡ་དེ་ཤར་ས་དེ་མཛུབ་གུ་བཙུགས་ཡོང་དུས་མིག་ཤེས་ཁོ་རང་རེད་བ། འོ་དེ་རེད། ད་དེ་རེད། མིག་ཤེས་ཉིད་ཡིན་ལ། མིག་ཤེས་ཀྱི་གཟུང་རྣམ་ནི་མིག་ཤེས་ཉིད་ཡིན་ལ། མིག་ཤེས་ལ་རྣམ་པ་ཤར་ཞེས་པའི་དོན། རང་རྒྱུ་ལས། རྒྱུ་དང་རྐྱེན་ཞིག་ལ་བརྟེན་ནས། རང་རང་གི་རྒྱུ་དང་རྐྱེན་ཞིག་ལ་བརྟེན་ནས་ཟེར་བ་རེད། རང་རྒྱུ་ལས་རང་ཉིད་ཟེར་དུས་ཨ་ནི་ག་རེ་ཟེར་དེ་ཤེས་པ་རང་ཉིད་ཡུལ་གྱི་རྣམ་པར་སྐྱེས་པ་ལ་བྱ། དཔེར་ན། བུམ་པ་འཛིན་པའི་མིག་ཤེས་ལབ་ན་བུམ་པ་འཛིན་པའི་མིག་ཤེས་ལ་བུམ་པ་རྣམ་པ་ཤར་ཟེར་གྱི་དོན་དག་དེ་བུམ་པ་འཛིན་པའི་མིག་ཤེས་དེ་བུམ་པའི་རྣམ་པ་ཅན་དུ་སྐྱེས་པ་དེ་རེད། དཔེར་ན་ཤེལ་སྒོ་ལ་ང་ཚོའི་གདོང་ཤར་ལབ་ཡ་དེ་ཤེལ་སྒོ་ཁོ་རང་ང་ཚོའི་གདོང་གི་རྣམ་པ་ཅན་ཆགས་ཡ་དེ་རེད། གདོང་གི་གཟུགས་བརྙན་ཅན་གཟུགས་བརྙན་ཡོད་ས་ཆགས་ཡ་དེ་རེད། བྱས་ཙང་རྣམ་པ་ཤར་ཟེར་དེ་རེད། འགྲིག་སོང་ཨ། འདི་རེད། རང་ལས་གཞན་པའི་རྣམ་པ་འཆར་ག་ས། རང་རྒྱུ་ལས་རང་ཉིད་ཡུལ་གྱི་རྣམ་པ་སྐྱེས་པ་ལ་བྱ་ཡི། རང་ལས་གཞན་པའི་རྣམ་པ་འཆར་རྒྱུ་ཡོད་པ་མ་ཡིན་ནོ་བྱས། གཉིས་པ། མིག་ཤེས་ཀྱི་མྱོང་བ་གསལ་རིག་གི་ཆ་ཟེར་ཡ་དེ་ལ། མྱོང་བ་གསལ་རིག་གི་ཆ་ལ་མིག་ཤེས་ཀྱི་འཛིན་རྣམ་ཞེས་བྱ། འཛིན་རྣམ་ཟེར་དུས་རང་རིག་གི་མཚན་ཉིད་རེད་བ། མིག་ཤེས་ཀྱི་འཛིན་རྣམ་ཞེས་བྱ་ཞིང་། རང་རིག་འདོད་པ་ལྟར་ན་དེ་དང་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལ་ཁྱད་པར་མེད་དོ། འདི་ཡན་ཆད་པེན་སིལ་གྱི་རྟགས་ཅིག་བརྒྱབ། ད་དེ་ནི་མ་ཡིན་ད། སྔོ་འཛིན་ཟེར་ད་སྔོན་པོ་འཛིན་པའི་མིག་ཤེས་ལ་དཔེ་སྦྱར་དགོས་རེད་དེ། སྔོ་འཛིན་མིག་ཤེས་ཀྱི་གཟུང་རྣམ་ཞེས་པའི་གཟུང་བ་ནི་སྔོན་པོ་དང་། རྣམ་པ་ཞེས་པ་ནི་སྔོ་འཛིན་མིག་ཤེས་དེ་གཟུང་བ་སྔོན་པོའི་རྣམ་པར་སྐྱེས་པ་ལ་འདོད་པར་མདོ་སེམས་གཉིས་ཀ་མཐུན། ད་གཅིག་ལ་ད་ཡ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ག་རེ་མཐུན་འདུག་སྔོ་འཛིན་མིག་ཤེས་དེ་སྔོན་པོའི་རྣམ་པར་སྐྱེས་པ་དེ་ཨ་ནི་ག་རེ་ཟ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་ག་རེ་མཐུན། ད་དེ་ཅི་ཟེར་ཡ་དེ། དེ་ཟེར་ཡ། ད་གིན་འདི་ཡིན་པ། ཆོས་མཛོད་འཛིན་པའི་མིག་ཤེས་དེ་ལ་ད། ཆོས་མཛོད་འཛིན་པའི་མིག་ཤེས་དེ། ཆོས་མཛོད་ཀྱི་རྣམ་པ་ཅན་དུ་སྐྱེས་ཡོད་རེད། ཧ་གོ་སོང་ཨ། ཆོས་མཛོད་འཛིན་པའི་མིག་ཤེས་ད། ཆོས་མཛོད་འཛིན་པའི་མིག་ཤེས་དེ། ཆོས་མཛོད་ཀྱི་རྣམ་པ་ཅན་དུ་སྐྱེས་ཡོད་རེད། ད་ཆོས་མཛོད་འཛིན་པའི་མིག་ཤེས་དེ་ཆོས་མཛོད་འཛིན་པའི་རྣམ་པ་ཅན་དུ་སྐྱེས་ཡོད་པ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་གི་ཁས་ལེན་རེད། རེད་སོང་ཨ། འདི་བར་དུ་གསལ་པོ་རེད་སོང་ཨ། ད་གིན་ང་ཚོ་འདི་ཡིན་པ། ད་མར་མུ་མཐུད་ནས་ཟེར་ཡ། གཉིས་ཀ་མཐུན་ཡང་། ད་མ་མཐུན་ས་དེ་ད་མ་མཐུན་ད་མ་མཐུན་ཡ་དེ། མདོ་སྡེ་པས་མིག་ཤེས་ཀྱི་གཟུགས་ཀྱི་རྣམ་ལྡན་དུ། ཨ་ནི་མིག་ཤེས་གཟུགས་ཀྱི་རྣམ་ལྡན་ལ་སྐྱེ་ཡ་ཅིག་ཡོད་རེད་བ། མིག་ཤེས་གཟུགས་ཀྱི་རྣམ་ལྡན་ལ་སྐྱེ་ཡ་དེ་ག་འདྲས་སྐྱེ་རེད་ལབ་ན། མིག་ཤེས་གཟུགས་ཀྱི་རྣམ་ལྡན་དུ་རང་རྒྱུ་ཕྱི་རོལ་གྱི་གཟུགས་ལས་སྐྱེས་པར་འདོད། ངས་ད་གིན་ལབ་ཡ་དེ། ད་གིན་ལབ་སོང་། ཆོས་མཛོད་འཛིན་པའི་མིག་ཤེས་དེ་ག་འདྲས་ཆགས་རེད་ཟེར་དུས། ཕྱི་རོལ་ཆོས་མཛོད་ལ་བརྟེན་ནས་དང་པོ་ཆོས་མཛོད་སྒྲུབ། ཆོས་མཛོད་ཀྱི་རྒྱུ་བྱས་ནས་ཆོས་མཛོད་འཛིན་པའི་མིག་ཤེས་དེ་སྐྱེས་རེད་འདུག་ཟེར་ལབ་པ་རེད། དེ་སུ་རེད་འདུག་མདོ་སྡེ་པ་རེད་འདུག་བ། དེ་བྱས་ད་འདིར་མ་ཟེར་ཡ། སེམས་ཙམ་པས་བག་ཆགས་ཀྱི་དབང་གིས་རྣམ་པའི་ངོ་བོ་སྐྱེས་པར་འདོད། ལབ་སོང་བ་དེ། སེམས་ཙམ་པ་ག་ལབ་སོང་། ཆོས་མཛོད་འཛིན་པའི་མིག་ཤེས་དེ་ག་འདྲས་བྱས་ནས་ཆགས་རེད་ལབ་དུས། སྔོན་ལ་ཆོས་མཛོད་སྒྲུབ། ཆོས་མཛོད་བཟོས། ཨ་ནི་དེ་མཐོང་ནི་མ་རེད། ཆོས་མཛོད་འཛིན་པའི་མིག་ཤེས་སླེབས་ཡ་དེ་བག་ཆགས། བག་ཆགས་སེམས་ཀྱི་ནང་ལ་ཀུན་གཞི་ཟེར་མཁན་ཅིག་ཁས་ལེན་ནས་ཀུན་གཞི་གི་སྟེང་དུ་ཡོད་པའི་བག་ཆགས་ཅིག་ཡར་སད་ནས་ཆོས་མཛོད་འཛིན་པའི་མིག་ཤེས་ཆགས་རེད། དེ་ལབ་སོང་ཨ། ད་དེ་ཐོ་སྐྱོན་སྐོར་ད་དཔེ་ཁྱད་པར་འདུག་བ་དེ། དང་པོ་འདི་ལ་ད་ཡང་བསྐྱར་ཅིག་ཡིན་ད་མ་བརྗེད་ཨ། ཆོས་མཛོད་འཛིན་པའི་མིག་ཤེས་ཆོས་མཛོད་ཀྱི་རྣམ་པ་ཅན་དུ་སྐྱེས་པ་དེ། མདོ་སྡེ་པ་དང་སེམས་ཙམ་པ་གཉིས་འདྲ། དེ་སོང་ཨ། མཐུན་སོང་ཨ། ད་ཆོས་མཛོད་འཛིན་པའི་མིག་ཤེས་དེ་ཆོས་མཛོད་ཀྱི་རྣམ་པ་ཅན་དུ་སྐྱེ་ཡག་གི་རྒྱུ་རྐྱེན་ག་རེ་རེད། ག་འདྲས་སྐྱེས་རེད་ཞེས་པའི་དྲི་བ་གི་ལན་དེ་ལ་མི་འདྲ། མི་འདྲ་བ་དེ་ག་རེ་རེད་འདུག་མདོ་སྡེ་པས་ག་རེ་ཟེར་སོང་། ཆོས་རྩོད་དེ་སྔོན་ལ་གྲུབ། ཕྱི་རོལ་ཆོས་རྩོད་དེ་ཡོད་ཙང་དེའི་དབང་གིས་ཆོས་རྩོད་འཛིན་པའི་མིག་ཤེས་དེ་ཚུར་སླེབས་པ་རེད་ཟེར་དུས། ཧ་ལམ་ཧ་ལམ་ཕྱི་རོལ་གྱི་ཆོས་རྩོད་དེ་མེད་ན་ཆོས་རྩོད་འཛིན་པའི་མིག་ཤེས་སྐྱེ་གི་མ་ཡིན་པ་ཅིག་ཁས་ལེན་དགོས་འདུག་བ། སེམས་ཙམ་པས་ག་རེ་གསུངས་སོང་། ཆོས་རྩོད་འཛིན་པའི་མིག་ཤེས་སྐྱེ་བ་དེ་སྔོན་ལ་ཆོས་རྩོད་བཟོས། རྒྱུ་ཆ་བཟོས། དེ་ནས་ཆོས་རྩོད་གྲུབ། དེ་ནས་ཆོས་རྩོད་དེ་ཆོས་རྩོད་མིག་ཤེས་ལ་སྐྱེ། དེ་འདྲ་མ་རེད། ཆོས་རྩོད་འཛིན་པའི་མིག་ཤེས་སྐྱེ་ཡ་སེམས་ཀྱི་སྟེང་ལ་བག་ཆགས་ཅིག་ཡོད་རེད། བག་ཆགས་དེ་ཡར་སད་ནས་སྐྱེ་ཡོང་རེད། དེ་ལབ་སོང་ཨ། འོ་ཡ། ད་འདིར་མ་ཡང་བསྐྱར་གཟིགས་ཨ། དེ་རེད། སེམས་ཙམ་པས་བག་ཆགས་ཀྱི་དབང་གིས་རྣམ་པའི་ངོ་བོ་སྐྱེད་པར་འདོད་པའི་ཁྱད་པར་ཡོད། དེ་ཡང་ད་གསལ་རུ་བཏང་འདུག་སྟེ། དེ་ཡང་། ཕྱི་དོན་ཁས་ལེན་པ་རྣམས་ཀྱིས་སླེབས་སོང་བ་ད། མདོ་སྡེ་པ་བྱེ་བྲག་སྨྲ་བ་དང་མདོ་སྡེ་ཨ་ལེ་ངས་ད་ལྟ་ད་བྱེ་བྲག་སྨྲ་གཡུག་བཞག་ལེ། ད་ལྟ་རྣམ་བཅད་གཞིར་བཞག་བྱས་མདོ་སྡེ་པ་ཡིན་ད། ད་མདོ་སྡེ་པ་ཡིན་ད། དེ་ཡང་ཕྱི་དོན་ཁས་ལེན་པ་རྣམས་ཀྱིས་དཔེར་ན། ཤོག་བུའི་ངོས་ལ། ཤོག་གུ་གཅིག་གི་ངོས་ལ་ཐེལ་ཙེའི་རི་མོ། ཐེལ་ཙེ་ཧ་གོ་གི་ཡོད་བ། རྟགས་དམ་དམ་ཕྲུག་ང་རང་ཚོ་དཔེར་ན་འདུག་ཟེར་ནས་ཁ་བྱང་ཡོད་རྒྱུ་དམ་ཕྲུག་ཅིག་ཤོག་གུ་དཀར་པོ་ཅིག་སྒང་ལ་ཐག་ཙེ་བརྒྱབ་ན། ཨ་ནི་དམ་ཕྲུག་འདི་གི་རི་མོ་འདི་ཤོག་གུ་དཀར་པོ་སྒང་ལ་ཕར་སླེབས་པ་རེད་བ། ཤོག་གུ་དཀར་པོ་སྒང་ལ་དང་པོ་ནས་དམ་ཕྲུག་གི་རི་མོ་དེ་ཡོད་མ་རེད་བ། དེ་ནང་བཞིན་ཤོག་གུ་འདི་དང་མིག་ཤེས་གཉིས་དེ་གཅིག་པ་ཡིན་ད། ཧ་གོ་སོང་ང་། ཤོག་གུ་འདི་དང་མིག་གི་ཤེས་པ་གཅིག་པ་བྱས། ད་མིག་གི་ཤེས་པ་དེ་ད་འདི་ཡང་འདི་ཡིན་ད། ཆོས་རྩོད་འཛིན་པའི་མིག་ཤེས། ཤོག་གུ་འདི་དང་ཆོས་རྩོད་འཛིན་པའི་མིག་ཤེས་གཉིས་གཅིག་པ་བྱས། ད་ཤོག་གུ་ལ་ཐེལ་ཙེ་གི་རི་མོ་སླེབས་དེ་སུས་བྱས་རེད། ཤོག་གུ་ཁོ་རང་གི་བག་ཆགས་སད་སྟོབས་ཀྱིས་རེད་པས། མ་རེད་བ། རི་མོ་གཞན་དག་ཅིག་ཐག་ཞུས་ནས་སླེབས་ར། དེ་ནང་བཞིན་ཆོས་རྩོད་འཛིན་པའི་མིག་ཤེས་དེ་ལ་ཆོས་རྩོད་ཀྱི་རྣམ་པ་སླེབས་ཡ་དེ་ག་རེ་བྱས་རེད། བག་ཆགས་ཀྱིས་མ་རེད། འོ། ཕྱི་ལོགས་ལ་ཆོས་རྩོད་ཅིག་ཡོད་པ་བྱས། དེའི་ཆོས་རྩོད་དེ་གི་རི་མོ་དེ་ཏག་ཏག་ཡར་སླེབས་ནས་རྣམ་པ་དེ་ཤར་རེད། ཕྱི་དོན་འདོད་མཁན་ཚོ་གི་མདོ་སྡེ་པའི་དེ་ལ་རེད། འགྲིག་སོང་ཨ། འོ་ད་དེ་ཟེར་ཡ་དེ། ཤོག་བུའི་ངོས་ལ་ཐེལ་ཙེའི་རི་མོ་འབེབས་པའི་ཚེ། རི་མོ་དེ་ཉིད་ཐེལ་ཙེའི་ངོས་ནས་ཕར་ཤོག་བུའི་ངོས་ལ་གཏད་པ་ལྟར། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་ལ་ལྟ་བའི་ཚེ། དེ་ལ་ཤར་བའི་ཟེར་དུས་སྔོ་འཛིན་མིག་ཤེས་ལ་ཤར་བའི་སྔོན་པོའི་འདྲ་རྣམ། ད་སྔོན་པོའི་འདྲ་རྣམ་ལབ་དགོས་ཡ་དེ་སྔོ་འཛིན་མིག་ཤེས་ལ་ཤར་བསྡད་པའི་སྔོན་པོའི་རྣམ་པ་དེ་སྔོན་པོ་དངོས་གནས་མ་རེད་བ། རེད་བ། སྔོན་པོ་དངོས་གནས་མ་རེད་བ། དེ་སྔོན་པོའི་འདྲ་རྣམ་ལ་རེད། ཁོ་མིག་ཤེས་ཀྱི་སྟེང་དུ་ཡོད་རེད་བ། དེ་ཡིན་དུས་སྔོན་པོའི་འདྲ་རྣམ་དེ་ཉིད། སྔོན་པོས་ཚུར་གཏད་པར་འདོད་དེ། ཡ་ད་ག་རེ་ལབ་སོང་ཡ། སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་ཅིག་ཨ་ཤར་ཤར། དེ་འདྲའི་སྔོ་འཛིན་མིག་ཤེས་ལ་ཡོད་པའི་སྔོན་པོ་རྣམ་པ་དེ་ལབ་ད། སྔོ་འཛིན་མིག་ཤེས་ལ་ཡོད་པའི་སྔོན་པོའི་རྣམ་པ་དེ། བག་ཆགས་ཀྱི་དབང་གིས། མདོ་སྡེ་པའི་ལུགས་ལ་ལབ་དགོས་ད། ཕྱི་དོན་འདོད་མཁན་ཚོ་གིས་བག་ཆགས་ཀྱི་དབང་གིས་རེད་པས། མ་རེད། ད་ཐེལ་ཙེ་བརྒྱབ་པ་ནང་བཞིན་སྔོན་པོ་གི་ངོས་ནས་ཚུར་ཤར་རེད། འགྲིག་སོང་ང་། ཕ་གི་སྔོན་པོའི་ངོས་ནས་ཚུར། སྔོན་པོས་ཚུར་གཏད་པར་འདོད་ལ། གལ་ཏེ་འདྲ་རྣམ་དེ་ཉིད་ཕྱི་རོལ་གྱི་ཡུལ་གྱིས་གཏད་པའི་རྣམ་པ་མ་ཡིན་ན། སྔོན་པོ་མེད་པའི་སར་ཡང་སྔོ་འཛིན་མིག་ཤེས་སྐྱེ་བའི་སྐྱོན་ཡོད་པར་འདོད། ད་ག་རེ་ལབ་སོང་ད། རིགས་པ་ཡོད་ན་མེད་ན་དེ་རེད་ད། མདོ་སྡེ་པས། སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པའི་རྣམ་པ་ཅིག་ཨ་འདུག་དེ་འདྲའི་སྔོན་པོའི་རྣམ་པ་དེ་སྔོན་པོའི་ངོས་ནས་སྔོན་པོ་སྔོན་ལ་གྲུབ། སྔོན་པོ་དེ་མིག་ཤེས་ལ་ཚུར་ཤར་ནས་རྣམ་པ་དེ་སྐྱེ་རེད་ལབ་དགོས་རེད། གལ་ཏེ་དེ་འདྲ་མ་ཡིན་པ་བྱས། ད་གིན་ལབ་པ་ནང་བཞིན་བག་ཆགས་ཀྱིས་ཟེར་ཡ་འདྲ་བོ་དང་ནང་ནས་ཅིག་ཤར་རེད་ལབ་ན། ད་རྟོག་པ་འདྲ་བོ་ཆགས་སོང་ཨ། དཔེར་ན་སྔོ་འཛིན་རྟོག་པ་ཟེར་མཁན་ཅིག་སྐྱེས་པ་ལ་ཕ་གི་སྔོན་པོ་དགོས་མ་རེད་བ། ཤིང་དཔེར་ན་ད་ལྟ་ཁང་པ་ད་ག་རང་ནང་ལ་སོ་སོ་སོ་གི་སྤོ་ལགས་རྨོ་ལགས་དྲན་གྱི་འདུག་བ། ཡིན་ནའི་ཁང་པ་འདི་ནང་ལ་སྤོ་ལགས་རྨོ་ལགས་འདི་ཚོ་མེད་བ། རེད་བ། དེ་དང་གཅིག་པ་ཆགས་ཀྱི་ཡོད་པ་ཡིན་དུས། སྔོན་པོ་མེད་པའི་ས་ཕྱོགས་ལ་སྔོ་འཛིན་མིག་ཤེས་སྐྱེ་དགོས་ཀྱི་རེད་ལབ་པ་རེད་ད། མདོ་སྡེ་པའི་རིགས་པ་དེ་རེད་ད། སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་གཏད་ཞེས་པའི་སྔོན་པོ་དེ་སྔོན་པོའི་ངོས་ནས་ཚུར་དགོས་ཀྱི་མེད་པ་ཡིན་ན། ཨ་ནི་སྔོན་པོ་མེད་པའི་ས་ཕྱོགས་ལ་ཡང་སྔོ་འཛིན་མིག་ཤེས་སྐྱེ་བ་ཆགས་ཀྱི་རེད། སྔོ་འཛིན་རྟོག་པ་སྐྱེ་ཐུབ་པ་ནང་བཞིན་ཆགས་ཀྱི་རེད་ལབ་རེད་ད་དེ། གལ་ཏེ་འདྲ་རྣམ་དེ་ཉིད་ཕྱི་རོལ་ཡུལ་གྱིས་གཏད་པའི་རྣམ་པ་མ་ཡིན་ན། སྔོན་པོ་མེད་པའི་ས་ཟེར་ཏེ་ས་ཕྱོགས། སྔོན་པོ་མེད་པའི་ས་ཕྱོགས་ལ་ཡང་སྔོ་འཛིན་མིག་ཤེས་སྐྱེ་བའི་སྐྱོན་ཡོད་པར་འདོད། དེ་བར་དུ་པེན་སིལ་གྱིས་རྟགས་རྒྱག་ད་རིགས་པ་ཡོད་ན་མེད་ན་འདི་རེད་ད་ཡ། སྔོ་འཛིན་མིག་ཤེས་སྐྱེས་པ་ལ་ཕྱི་རོལ་ནས་སྔོན་པོ་ཅིག་དགོས་པའི་རྒྱུ་མཚན་ག་རེ་རེད། ཕྱི་རོལ་ནས་སྔོན་པོ་ཅིག་དགོས་ཀྱི་མེད་ན། ད་ག་སོ་སོ་གི་བསམ་བློ་བཏང་བག་ཆགས་ཀྱི་ཡོང་ལ་ཡིན་ན། ཨ་ནི་སྔོན་པོ་མེད་པའི་ས་ཕྱོགས་ལ་འདུག་བསྡད་ཀྱི་བསྡད་ཀྱི་ཨ་ནི་བག་ཆགས་སད་ནས་སྔོ་འཛིན་མིག་ཤེས་སྐྱེ་ཆོག་གི་རེད་ལ། དེ་སྐྱེ་གི་མི་འདུག་ཨ་ལབ་ད། ཡིན་གཅིག་མིན་གཅིག་སྔོན་པོ་གཅིག་ཕ་གི་དགོས་ཀྱི་འདུག་ཨ་ལབ་པ་རེད། གཅིག་འགྲིག་སོང་ཨ། དེ་གཅིག་བྱས། ཨ་ཡ། ད་དེ་ནས་ཕྱི་དོན་མི་འདོད་པ་ཟེར་ཡ། ཕྱི་དོན་མི་འདོད་པ་ཟེར་ཡ་དེ། ཕྱི་དོན་མི་འདོད་པ་ཟེར་དུས་སེམས་ཙམ་པ་ཡིན་པ། ཕྱི་དོན་མི་འདོད་པ་རྣམས་ཀྱིས་མིག་ཤེས་ལ་ཤར་བའི་སྔོན་པོའི་སྒྲ་རྣམ་དེ་ཉིད་སྔོན་པོའི་ཚུར་གཏད་པ་མ་ཡིན། ད་གིན་རྟགས་ཐམ་རྒྱག་ཡོད་བ། ཐེལ་ཙེ། ཐེལ་ཙེ་བརྒྱབ་ནས་ཡོང་བ་ནང་བཞིན་མ་རེད། གཏད་པ་མ་ཡིན་ཡང་། འོ་ན་ག་འདྲས་སེ་བྱུང་བ་རེད། དཔེར་ན། རྨི་ལམ་དུ་སྔོན་པོ་སྣང་བ་བཞིན། དགོང་དག་མར་ཉལ་བསྡད་ཡོང་དུས་རྨི་ལམ་ལ་སྔོན་པོ་སྣང་བའི་ཤེས་པ་སྐྱེ་གི་འདུག་བ། དེ་རྨི་ལམ་ལ་སྔོན་པོ་སྣང་བའི་ཤེས་པ་སྐྱེ་ཡ་དེ་སྔོན་པོ་ཅིག་ཡོད་ནས། རྨི་ལམ་གྱི་ནང་ལ་སྔོན་པོ་དངོས་གནས་ཅིག་ཡོད་ནས་སྐྱེ་མ་རེད་བ། དེ་ཁོ་སེམས་ཀྱི་ནང་གི་སྔོན་པོ་སྣང་ཡག་གི་བག་ཆགས་ཅིག་སད་ནས་ཨ་ནི་སྔོན་པོ་སྣང་རེད་བ། དེ་ནང་བཞིན། རྨི་ལམ་དུ་སྔོན་པོ་སྣང་བ་བཞིན། ནང་སེམས་རྒྱུད་ཀྱི་བག་ཆགས་དམན་པའི་དབང་གིས་ཤར་བར་འདོད་དོ། ལགས་སོ། ནང་སེམས་ཀྱི་ནང་ནས་སྔོ་འཛིན་མིག་ཤེས་སྐྱེ་ཡག་གི་བག་ཆགས་ཅིག་ཡོད་རེད། དེ་འདྲའི་བག་ཆགས་དེ་སྨིན་པའི་རྐྱེན་གྱིས་ཨ་ནི་སྔོ་འཛིན་མིག་ཤེས་དེ་བྱུང་བ་རེད་ལ། དམན་པའི་དབང་གིས་ཤར་བར་འདོད་དོ། གཅིག་འགྲིག་སོང་ངས། ད་གཙོ་བོ་འདི་རེད། ད་ད་ལྟ་འདི་བར་དུ་ང་ཚོ་ད་ལྟ་བཀའ་བབས་ཀྱི་སློབ་ཚན་དང་འབྲེལ་བ་ཡོད་པ་འདི་རེད། འདི་མན་ཆད་མ་ཀློག་འགྲིག་ཨ་རེད་དེ། ཡ་ད་རྡོག་རྡོག་ག་རེ་ལབ་སོང་ཡ། རྡོག་རྡོག་ག་རེ་ཟེར་སོང་ཡ། གཅིག་ལབ་ད། ཨ་ལས་ངས་ལ་ཡ། ད་སྔོ་འཛིན་མིག་ཤེས་དཔེ་ཆ་ནང་ལབ་པ་ནང་བཞིན་འདི་ལབ་ད་ཡ། སྔོ་འཛིན་མིག་ཤེས་ལ་རེད་ད། ད་དོ་སྣང་སྤྲད་ཨ། སྔོ་འཛིན་མིག་ཤེས་ལ། སྔོན་པོ་སྣང་བའི་སྔོན་པོའི་རྣམ་པ་ཅིག་ཨ་ཤར། ཤར་གྱི་རེད་བ། སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་ཤར་གྱི་རེད་བ། ད་སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་ཤར་ལབ་ཡ་དེ་སླེབས་ཡོང་དུས་ད་དྲི་བ་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་རྣམ་པ་ཤར་ཡ་དེ། ཕྱི་རོལ་ལ་སྔོན་པོ་ཞིག་ཡོད་ནས་རྣམ་པ་དེ་ཤར་བ་རེད་ལབ་མཁན་དེ་སུ་རེད། ཕྱི་དོན་ཁས་ལེན་མཁན་མདོ་སྡེ་པ་འདྲ་པོ་ཅིག་ཆགས་སོང་ཨ། ད་ཕྱི་རོལ་ལ་སྔོན་པོ་ཅིག་ཡོད་ནས་རྣམ་པ་ཤར་བ་མ་རེད་ད། ནང་གི་བག་ཆགས་ཀྱི་དབང་གིས་རྣམ་པ་ཤར་བ་རེད་ཟེར་མཁན་དེ་སུ་ཆགས་སོང་། ཕྱི་དོན་ཁས་མི་ལེན་མཁན་སེམས་ཙམ་པ་ཆགས་སོང་བ། བྱས་ཙང་སེམས་ཙམ་པས་ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་གྲུབ་པ་ཡིན་ལབ་པ་ཡིན་དུས། སྔོན་པོ་དེ་ག་ས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་རྣམ་པ་ཅིག་འདུག་བ། དེ་ཡང་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་ཤར་བ་ཡིན་ལབ་རེད། གཅིག་འགྲིག་སོང་ངས། གཅིག་རེད་སོང་ངས། གཅིག་རེད་སོང་ཨ། འོ་དེ་རེད། ད་གནད་འགག་དེ། ད་གནད་འགག་དེ་དེ། ད་འདི་གནད་འགག་ཡིན་དུས། དཔེར་ན་དེས་ལབ་དེ། ད་དེས་གོ་ད་དུང་དེ་ལབ་ཀྱི་ཡིན་ད། དོན་དག་མདོར་བསྡུས་ན་མགོ་ནས་མར་འགྲོ་ན། སྔོ་འཛིན་མིག་ཤེས་ལ་སྔོན་པོ་རྣམ་པ་ཤར་ལབ་པ་འདིའི་དོན་དག་དེ་སྔོ་འཛིན་མིག་ཤེས་སྔོན་པོའི་རྣམ་པ་ཅན་དུ་སྐྱེས་པ་དེ་བྱས། ད་སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་ཅན་དུ་སྐྱེས་དེ་ལ་མིང་ག་རེ་བཏགས། གཟུང་རྣམ་ཟེར་མིང་བཏགས། སྔོན་པོའི་གཟུང་རྣམ། དེ་ག་རེ་རེད། མཛུབ་གུ་བཙུགས་ཟེར་དུས་སྔོ་འཛིན་མིག་ཤེས་རེད་བ། དོན་དག་མདོར་བསྡུས་ན་སྐད་ཆ་རྡོག་རྡོག་ག་རེ་སླེབས་སོང་། སྔོ་འཛིན་མིག་ཤེས་ལ་སྔོན་པོ་རྣམ་པ་ཤར་བ་ལབ་པ་དང་སྔོ་འཛིན་མིག་ཤེས་ལབ་པ་དེ་གཉིས་གཅིག་པ་ཆགས་སོང་ཨ། ད་དེ་འདྲའི་སྔོ་འཛིན་མིག་ཤེས་དེ་ག་འདྲས་སྐྱེས་རེད། ག་འདྲས་བྱུང་རེད་དེ་རེད་ད། ད་དེ་ལ་མདོ་སྡེ་པས་ཀྱིས་ཕྱི་རོལ་སྔོན་པོ་ལ་བརྟེན་ནས་སྐྱེས་རེད། སེམས་ཙམ་པས་ནང་ཤེས་པ་ལ་བརྟེན་སྐྱེས་རེད་ཟེར་སོང་ཨ། ད་འདི་ཁ་ཐུག་དེ་ལ་ད་རྙོག་དྲ་ད་དུང་ཆེ་རུ་བཏང་ན་ག་རེ་ཡོད་རེད། སེམས་ཙམ་པའི་ལུགས་ལ། སྔོ་འཛིན་མིག་ཤེས་སྐྱེད་པར་བྱེད་པའི་བག་ཆགས་དེ་སད་ནས་སྔོ་འཛིན་མིག་ཤེས་སྐྱེ་ཡོང་དུས་སྔོན་པོ་ཡང་གྲུབ་རེད་ལབ་རེད་ད། ཡུལ་ཅན་བག་ཆགས་སད་སྟོབས་ཀྱིས་ཡུལ་ཅན་གྲུབ་པ་མ་ཟད་ཡུལ་ཡང་གྲུབ། སྔོ་འཛིན་སྒྲུབ་བྱེད་ཀྱི་བག་ཆགས་དེ་དང་། ད་སྐྱེད་བྱེད་ཟེར་གཅིག་པ་རེད། སྔོ་འཛིན་མིག་ཤེས་སྐྱེད་པར་བྱེད་པའི་བག་ཆགས་དེ་དང་སྔོན་པོ་སྐྱེད་པར་བྱེད་པའི་བག་ཆགས་ཁ་ཁ་ཡོད་མ་རེད་ལབ་རེད། ཧ་གོ་སོང་ཨ། དང་པོ་བག་ཆགས་བཞག་དུས་མཉམ་དུ་བཞག་གི་རེད་ལབ་རེད་ད། བག་ཆགས་སད་པ་ལ་བག་ཆགས་ཅིག་དགོས་རེད་བ། བག་ཆགས་བཞག་དུས་སྔོ་འཛིན་མིག་ཤེས་ཀྱི་བག་ཆགས་བཞག་པ་དེའི་ཚེ་ཀུན་གཞི་གི་སྟེང་དུ། སྔོ་འཛིན་མིག་ཤེས་ཀྱི་བག་ཆགས་བཞག་པ་དེའི་ཚེ། སྔོན་པོའི་བག་ཆགས་ཡང་བཞག་རེད། སྔོན་པོ་སྒྲུབ་བྱེད་ཀྱི་བག་ཆགས། དེ་ཡིན་དུས་བག་ཆགས་ཡང་སད་ཡོང་དུས་ཙམ་པ། ཡུལ་ཅན་སྔོ་འཛིན་མིག་ཤེས་འདུག་སྐྱེ་ཡོང་དུས་སྔོན་པོ་ཡང་སྐྱེ་ཡོང་རེད་ཟེར་ད། དེ་རེད་སོང་ངས། དེ་འདྲས་རེད་ལབ་རེད་ད། ད་མདོ་སྡེ་པས་ག་རེ་ལབ་རེད། དེ་འདྲས་རྩ་བ་ཉིད་ནས་མ་རེད་ལབ་རེད་ད། མདོ་སྡེ་པས་ཀྱིས་སྔོ་འཛིན་མིག་ཤེས་ཤེས་པ་ཡིན་པའི་ཆ་ཞིག་འདུག་བ། སྔོ་འཛིན་མིག་ཤེས་ཤེས་པ་ཡིན་པའི་ཆ་འདི་ཨ་ནི་དངོས་གནས་ཤེས་པ་སྔ་མ་ཞིག་གིས་ཉེར་ལེན་བྱས་ནས་སྔོ་འཛིན་མིག་ཤེས་དེ་གྲུབ་པ་རེད། ཡིན་ནའི་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་རྣམ་པ་དེ་དང་གཅིག་སྔོན་པོ་ཁོ་རང་དེ་ནང་སེམས་ཀྱི་བག་ཆགས་ཀྱིས་གྲུབ་མ་རེད། ཕ་རོལ་ཡོད་རེད་ཕྱི་རོལ་ལ། ཕ་རོལ་ཡོད་པ་འདི་གི་དབང་གིས་བྱུང་རེད་ལབ་རེད། ཅེས་རབ་འཕྲོས་སོང་ངས། ད་འདི་ལབ་ཡོང་དུས་ད་མདོ་སྡེ་པ་ལ་སྐད་ཆ་དྲི་དགོས་རེད་བ། སྔོ་འཛིན་མིག་ཤེས་ག་འདྲས་བྱུང་རེད། སྔོ་འཛིན་མིག་ཤེས་ཟེར་མཁན་དེ་ཨ་ནི། རྐྱེན་གསུམ་ལ་བརྟེན་ནས་བྱུང་རེད། རྐྱེན་གསུམ་ནང་ལ་ག་རེ་ཡོད་རེད། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཡོད་རེད། དེ་ནང་ནས་དམིགས་རྐྱེན་གྱི་ལས་ཀ་ག་རེ་བྱེད་ཀྱི་རེད། སྔོ་འཛིན་མིག་ཤེས་སྔོན་པོའི་རྣམ་པ་ཅན་དུ་སྐྱེ་གི་རེད། སྔོ་འཛིན་མིག་ཤེས་སྔོན་པོའི་རྣམ་པ་ཅན་དུ་སྐྱེས་པ་དེ་སྔོན་པོ་ཕྱི་རོལ་གྱི་སྔོན་པོ་དེ་གིས་བྱས་རེད་ད། བག་ཆགས་ཀྱིས་མ་རེད་ལབ་རེད། དེ་ར་འཕྲོད་སོང་ཨེ། ད་སྔོན་པོའི་རྣམ་པ་ཅན་དུ་སྐྱེས་སྔོན་པོ་གིས་བྱས་ཡིན་ན་ཨ་ནི་སྔོན་པོ་དེ་ཕྱི་རོལ་གྱི་སྔོན་པོ་དེ་ག་ནས་བྱུང་རེད་ལབ་རེད་ཡང་། ཕྱི་རོལ་སྔོན་པོ་དེ་ཕྱི་རོལ་གྱི་གཟུགས་ཅན་རགས་པ་རེད། དེ་མར་མར་མར་ཐུག་ན་ཕྱི་རོལ་གྱི་གཟུགས་ཅན་ཕྲ་མོར་ཐུག་རེད། ཕྱི་རོལ་གྱི་གཟུགས་ཅན་ཕྲ་མོ་དེ་མར་མར་མར་ཐུག་ན་རྡུལ་ཕྲ་རབ་ལ་ཐུག་རེད། བྱས་ཙང་ཕྱི་རོལ་གྱི་རྡུལ་ཕྲ་རབ་ཡོད་རེད་ལབ་པ་རེད། ཕྱི་རོལ་གྱི་རྡུལ་ཕྲ་རབ་ཚོགས་ནས་སྔོན་པོ་བྱུང་། ཕྱི་རོལ་གྱི་རྡུལ་ཕྲ་རབ་ཚོགས་ནས་སྔོན་པོ་བྱུང་ནས་སྔོན་པོ་དེ་ཚུར་མིག་ཤེས་ལ་ཤར་ནས་མིག་ཤེས་སྐྱེ་རེད་ལབ་རེད་ད་དེ། ད་དེ་ལབ་ཡོང་དུས་ཙམ་པ་སེམས་ཙམ་པའི་ལྟ་གྲུབ་ལ་སློབ་སྦྱོང་གང་འཚམ་ཅིག་མ་བྱས་ན་འདི་བདེན་པ་འདྲ་པོ་ཅིག་ཡོད་རེད་ད། ཁ་སང་ང་ཚོ་རྟག་པར་སྐྱེ་བ་འབུམ་ཕྲག་མང་པོ་ནས་ཕྱི་དོན་ལ་ཞེན་ཡོད་རེད་ད། ཕ་གི་ནས་འདུག་ཚིག་འདི་འདྲའི་ཞེ་པོ་ཅིག་གི་བསམ་བློ་འདི་འཁོར་བའི་གོམས་ཡོད་རེད་ད། ཨོ་དེ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ག་འདྲ་ཡིན་ས་རེད་ད། ད་དཔྱད་པ་ཆེན་པོ་ཆགས་སོང་ཨ། ཨོ་ད་ག་རེ་ག་འདྲ་ཡིན་ས་རེད་ཡ། ཨོ་ཀེ། ཨོ་ད་ཆུ་ཚོད་ཟིན་འགྲོ་ཅིག་འདུག་ཡ་ད། གསུངས་ཤོག་ག་འདྲ་ཡིན་པ་འདྲ། ལ་ཨོ། ཨོ་རེད། མིག་ཞར་ཡིས་ག་རེ་མཐོང་གི་རེད་པས། མཐོང་མ་རེད་ཨོ། རེད་རེད། སོ་སོའི་བསམ་ཚུལ་བཤད་པ་རེད། རེད། འདི་རང་ད་ཁོ་ཚོ་གི་ཡང་ལན་ཏེས་ལས་སླ་པོ་རྒྱག་གི་ཡོད་འགྲོ། ག་རེ་ལབ་པ་ཡིན་ན་ད་ལྟ་འདི་ལ་མདོ་སྡེ་པ་ག་སེམས་ཙམ་པ་ཁོ་རང་ཡིན་པ་ཡིན་ན་ཡང་རྟེན་འབྱུང་ཁས་ལེན་གི་ཡོད་རེད་བ། དེ་ཡིན་དུས་མིག་ཞར་བ་འདི་ཡིས་སྔོན་པོ་མཐོང་མ་ཐུབ་ཡ་གི་རྒྱུ་མཚན་དེ། མིག་ཞར་བ་གིས་སྔོན་པོ་མཐོང་བ་ལ་རྐྱེན་གསུམ་ཚང་དགོས་རེད་བ། རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་ཚང་གི་མི་འདུག་ལབ་ད། དམིགས་རྐྱེན། དམིགས་རྐྱེན་མ་ཚང་བའི་སྟོབས་ཀྱིས་རེད་ལབ། ད་དམིགས་རྐྱེན་མ་ཚང་ཟེར་དུས། ཤེས་པ་ཡུལ་གྱི་རྣམ་ལྡན་དུ་སྐྱེད་པར་བྱེད་པའི་ཤེས་པ་སྔ་མའི་སྟེང་དུ་ནུས་པ་ཅིག་ཡོད་རེད་བ། དེ་ཡིས་ལས་ཀ་བྱེད་ཐུབ་ཡོད་མ་རེད། དེ་ཡིན་ཙང་མིག་ཤེས་སྐྱེ་མ་ཐུབ་རེད། ང་ཚོ་མིག་ཡོད་མཁན་ཚོ་ལ་དེ་ལས་ཀ་བྱེད་ཐུབ་པ་རེད་ལབ། ད་འདི་རང་ད་ཏོག་ཙམ་དྲག་འདི་ལས་རིག་པ་ཚ་དེ་འདྲ་བཏང་ཡ་ཡོད་རེད་མདོ་སྡེ་པའི་གི། ཡ་ལ། ཨོ་ད་འདི་ད་སྣ་ཚོགས་ཡོད་རེད། སྐྱེ་བ་སྔ་མ་ལ་བཞག་པའི་བག་ཆགས་ཡོང་ཆོག་རེད། ཚེ་ད་ག་རང་ལ་བཞག་པའི་བག་ཆགས་ཡོང་ཆོག་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། མོ་བལ་ཕོན་དང་པོ་ཐོན་པའི་དུས་ཚོད་ཡོད་རེད་བ། ད་མོ་བལ་ཕོན་དང་པོ་ཐོན་པའི་དུས་ཚོད་འདི་ལ་ད་ཅ་ལག་འདི་གསར་པ་དང་པོ་གྲུབ་པ་རེད་བ། ད་ཅ་ལག་འདི་གསར་པ་དང་པོ་གྲུབ་ཡོང་དུས་དཔེར་ན་ཆུ་ཚོད་1་ཆུ་ཚོད་དང་པོ་ལ་ཅ་ལག་འདི་གྲུབ་ཡོད་ན་དེ་མིག་གིས་མཐོང་། དེ་མིག་གིས་མཐོང་ནས་དེ་ཆུ་ཚོད་དང་པོ་ལ་མིག་གིས་མཐོང་ནས་ཆུ་ཚོད་2་པ་ལ་གཉིད་ཁུག་གཉིད་ཁུག་ནས་ཆུ་ཚོད་3་པ་ལ་ཡར་ལངས་ནས་ཡང་མོ་བལ་ཕོན་དེ་མཐོང་བལྟས་ཡོང་དུས་མོ་བལ་ཕོན་འཛིན་པའི་མིག་ཤེས་སྐྱེ་གི་རེད་བ། དེ་མིག་ཤེས་སྐྱེ་ཡས་ཀྱི་བག་ཆགས་ཞོག་ལབ་ན་ད་གིན་ཆུ་ཚོད་དང་པོའི་སྐབས་སུ་མིག་གིས་མཐོང་དེ་བག་ཆགས་བཞག་རེད། དེ་ཟེར་དུས་མི་ཚེ་གཅིག་གི་ནང་ལ་བག་ཆགས་གསར་པ་བཞག་ཡས་ཡོད་རེད། ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་འགྲོ་གི་མ་རེད། ད་ག་རེ་ཡིན། ཡ་ད་རིག་པ་སྨྲ་བ་ཚོ་ཁྱེར་ཤོག་ད། ད་ལྟ་མདོ་སྡེ་པའི་རིག་པ་ག་རེ་བཏང་སོང་སྟེ། གལ་ཏེ་སྒྲ་རྣམས་དེ་ཉིད་ཕྱི་རོལ་ཡུལ་གྱིས་གཏད་པའི་རྣམ་པ་མ་ཡིན་ན། དངོས་པོ་མེད་པའི་ས་ཕྱོགས་ལ་སྔོ་འཛིན་མིག་ཤེས་སྐྱེ་བར་འགྱུར་ཟེར། དེ་ཁོ་རང་ལ་ཨ་ལས་བསམ་བློ་ཞིག་བཏང་དང་། དེ་རིགས་པ་འདི་འགྲིག་གི་འདུག་འགྲིག་གི་མི་འདུག་གནོད་པ་དེ། ལ། དངོས་པོ་མེད་པའི་ས་ཕྱོགས་ལ་ཨ་ནི་སྔོ་འཛིན་མིག་ཤེས་སྐྱེ་བར་ཐལ། རྡོག་རྡོག་འདི་རེད་བ། དངོས་པོ་མེད་པའི་ས་ཕྱོགས་ལ་སྔོ་འཛིན་མིག་ཤེས་སྐྱེ་བར་ཐལ། སྐྱེ་བར་ཐལ། སྔོ་འཛིན་མིག་ཤེས་སྐྱེ་བ་ལ་ཕྱི་རོལ་གྱི་སྟེང་ནས་སྔོན་པོ་ཞིག་མི་དགོས་པས་ཟེར་དེ་ལབ་པ་རེད་བ། རེད་བ། ཕྱི་རོལ་གྱི་སྟེང་ནས་སྔོན་པོ་ཞིག་དགོས་ཀྱི་མི་འདུག་བ་ཟེར་ལབ་པ་རེད་བ། ད་འདི་ལབ་དུས་ཙམ་པ། སེམས་ཙམ་པའི་ལན་འདི་ལན་འདི་འདྲ་ཞིག་བརྒྱབ་ན། སྔོན་པོ་ཡིན་ན་ཕྱི་རོལ་གྱི་སྔོན་པོ་ཡིན་པས་མ་ཁྱབ་ལབ་ན། ཁྱེད་རང་མདོ་སྡེ་པ་དཔེ་ ཁོ་རང་སྔོན་པོ་ལབ་པ་དང་ལམ་སང་ཕྱི་རོལ་གྱི་སྔོན་པོ་ཅིག་ཡིན་པ་ཅིག་བསམ་བློ་འཁོར་གྱི་འདུག་བ། དེ་འདྲའི་བུ་ཚོ་དོགས་པ་བྱེད་དགོས་མ་རེད། དེ་འདྲའི་བུ་ཚོ་དོགས་པ་བྱེད་དགོས་མ་རེད། སྔོན་པོ་ལབ་ཡས་དེ་ཁྱོད་རང་གིས་བསམ་བློ་བཏང་བ་ནང་བཞིན་དེ་མ་རེད་ད། སྔོན་པོ་ལབ་ཡས་དངོས་གནས་དེ་ག་རེ་ཡིན་ལབ་ན། སྔོ་འཛིན་མིག་ཤེས་ཀྱི་སྒྲུབ་བྱེད་ཀྱི་བག་ཆགས་ཀྱི་དབང་གིས་སྔོ་འཛིན་མིག་ཤེས་སྒྲུབ་ཡོང་དུས་དེ་དང་དུས་མཉམ་དུ་སྔོན་པོ་སྣང་བའི་སྣང་བ་ཞིག་ཤར་གྱི་རེད། སྔོན་པོ་ཟེར་དེ་དེ་རེད་ལབ་ན། ལ། ཨོ་ཡ་ཡ། ཡ་ཡ་གསུངས་གསུངས། ཡག་པོ་རེད། ཡག་པོ་རེད། ཡ་གསུངས་དང་། རྨི་ལམ་ནང་ལ་ཅ་ལག་ཅིག་མཐོང་གི་འདུག་འདི་ག་རེ་རེད། རྨི་ལམ་ནང་ལ་ཅ་ལག་མཐོང་གི་འདུག་འདི་ག་རེ་རེད་ལབ་པ་ཡིན་ན། ད་འདི་དཔེ་ཁོ་རང་སེམས་ཙམ་པའི་རྒྱབ་སྐྱོར་ཡོད་ན་མེད་ན། སེམས་ཙམ་པས་གསུངས་པ་ནང་བཞིན་བག་ཆགས་ཀྱི་སྣང་བ་ཙམ་རེད། ཨ་ལེ་ལེ། འོ། ཅ་ལག་དེ་དང་པོ་བློ་ལ་ཅིག་ཤར། བློ་ལ་ཅིག་ཤར་ཚར་བ་ཡིན་ཙང་ཨ་ནི་གཞི་ནས་བཟོ་དགོས་ཡོད་རེད་ཟེར་ཨེ། ཨོ། དེ་ཡིན་ཙང་སེམས་ཙམ་པ་དེ་འགྲིག་གི་འདུག་ཨེ། ཨོ་ཡ། དེ་འདྲ་ཡིན་ན། ཨོ་ཡ། ད་ལྟས་ཨ་ཁུ་འདི་ལབ་སོང་ཨ། དེ་འདྲ་ཡིན་ན་སྨན་རྩིས་ཁང་གི་ཁང་པ་འདི་འདྲ་ཅིག་བཟོ་དགོས་ཟེར་ལབ་ནས་བཟོ་མཁན་གྱི་དང་པོ་དེ་དེ་ཅིག་ཡོད་རེད་བ། ག་རེ་ཟ། ཨིན་ཇི་ནེར་ཅིག་ཡོད་རེད་བ། འོ་འདི་གི་སྨན་རྩིས་ཁང་གི་ཁ་ལག་བཟོ་དགོས། ཁ་ས་དེ་ཁང་པ་འདི་གི་དེ་བཟོ་དགོས་བསམ་ནས་བསམ་བློ་དེ་འཁོར་ཡོང་དུས་ཁོའི་བློ་ལ་ཅིག་ཤར་གི་རེད་བ། དེ་སྨན་རྩིས་ཁང་གི་ཁང་པ་རེད་པས། རེད། ད་དེ་སྨན་རྩིས་ཁང་ཁང་པ་ཡིན་པས་ཏན་ཏན། ད་དེ་སྨན་རྩིས་ཁང་གི་ཁང་པ་ཡིན་ན་མ་རེད། ད་ལྟ་ང་ཚོ་དཔྱད་པ་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་འདི་ཁུངས་ལབ་དགོས་མ། ད་རིགས་པ་འགྲོ་དགོས་རེད་བ། འདི་ཡིན་འདི་ཡིན་ལབ་དགོས་མ་རེད། ད་འདི་སྨན་རྩིས་ཁང་གི་ཨ་ནི་ཁང་པ་ཡིན་པ་ཡིན་ན། ད་འདི་ནང་ལ་ད་ཁོ་རང་གི་ཁང་པ་འདི་ཡིན། ད་འདི་ནང་ལ་ད་བསམ་བློ་ཟིན་དུ་འདྲ་མི་འདྲ་བཏང་ཆོག་རེད་བ། ཁང་པ་འདི་ཡིན་ཟེར། ད་ཁང་པ་འདི་ནང་ནས་ཡིག་ཚང་འདི་ཡིན། ཐབ་ཚང་འདི་ཡིན། འདི་ཡིག་ཚང་ནང་ལ་བསྡད་མཁན་མི་འདི་ཡིན་འདི་ལ་དེ། དེ་འདྲའི་ཁང་པ་འདི་ཡི་ནང་ལོགས་ལ་ཡ། ཁང་པ་ཡིན་བསམ་བློ་བཏང་བ་ནང་བཞིན་ཁང་པ་འདི་ནང་ལ་བསྡད་མཁན་གྱི་མི་འདི་ཡིན་འདི་ལ་ཡ་དེ་ཚོ་ཚང་མ་མི་དངོས་གནས་རེད་པས། མི་དེ་ཚོ་དངོས་གནས་མ་ཡིན་ན་ཁང་པ་དེ་དངོས་གནས་ག་འདྲ་ཆགས་རེད། ཁོ་རང་གི་བསམ་བློ་དུ་བཏང་བསྡད་ཀྱི་མི་དེ་དངོས་གནས་མ་རེད་ལབ་རེད་བ། ཁང་པ་དེ་དངོས་གནས་ལབ་རེད་བ། དེ་ག་འདྲ་ག་འདྲ་ཆེ་ཁྱད་པར་ཆེ་རེད། མ་རེད། ད་ལྟ་སྔོན་ལ་དང་པོ་འདུག་སེ་མ་རེད། ང་ཚོ་དེ་ཏོག་ཙམ་དཔྱད་པ་དེ་ཆེ་དྲགས་སོང་། དེ་ཡང་ཡིད་ཤེས་ལ་ཕྱིན་སོང་བ། དང་པོ་སྔོན་ལ་ང་ཚོ་ག་དུས་ཡིན་ན་ཡང་དཔྱད་པ་བྱེད་ཡོང་དུས་ཡིད་ཤེས་ལ་སྣང་བའི་གི་ཨ་ནི་སྐབས་ལ་ཕྱི་རོལ་དོན་དུ་གྲུབ་དང་མ་གྲུབ་ཟེར་དེ་ཨ་ལས་བཞག་དེ་ཕྲ་བ་རེད། དང་པོ་རགས་པ་དབང་ཤེས་ལ་སྣང་བསྡད་ཀྱི་སྒང་ནས་ཕྱི་རོལ་དོན་དུ་གྲུབ་པ་འདུག་མི་འདུག་དཔྱད། ཡ། ག་རེ་ཡིན་དྲི་བ་བཏང་དང་། སྔོན་པོ་ལབ་ཡས་དེ་འདིར་ད་སྣང་བ་ག་ཅུང་ཅུང་མ་རེད་ད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ། སྔོ་འཛིན་མིག་ཤེས་ལ་ཤར་བའི་སྔོན་པོའི་རྣམ་པ་དེ་ལབ་ད། ད་སྣང་བ་སོ་མཚམས་མཚམས་བྱ་བ་ལ་འགྲོ་གི་རེད། སྔོ་འཛིན་མིག་ཤེས་ལ་ཤར་བའི་སྔོན་པོའི་རྣམ་པ་དེ་སྔོན་པོ་ཡིན་ལབ་རེད་ད་སེམས་ཙམ་པས། ཨོ། མ་རེད་ཡ། ཡང་ང་ཚོ་ཏོག་ཙམ་འཁྲུག་ཤག་སྐར་མ་གཅིག་སྒུག་ཨ། སྔོ་འཛིན་མིག་ཤེས་ལ་ཤར་བའི་སྔོན་པོའི་རྣམ་པ་ཟེར་ཞིག་འདུག་བ། སྔོན་པོའི་རྣམ་པ་ཟེར་ཞིག་ཡོད་རེད་བ། དེ་སྔོན་པོ་རེད་ལབ་མ་རེད་ད། སྔོ་འཛིན་མིག་ཤེས་ལ་ཤར་བའི་སྔོན་པོའི་རྣམ་པ་དེ་སྔོ་འཛིན་མིག་ཤེས་རེད། སྔོ་འཛིན་མིག་ཤེས་གཟུང་རྣམ། སྔོ་འཛིན་མིག་ཤེས་རེད། དེ་བར་དུ་གཅིག་པ་བྱས། ད་དེ་འདྲའི་གི་གཟུང་རྣམ་འདི་ག་ནས་བྱུང་རེད་ཟེར་དྲི་བ་འདི་ལ། ཨ་ནི་སེམས་ཙམ་པས་ཕྱི་རོལ་གྱི་སྔོན་པོ་གཅིག་ཚུར་རྣམ་པ་བསྟན་ནས་བྱུང་མ་རེད། བག་ཆགས་ཀྱི་དབང་གིས་བྱུང་བ་རེད་ལབ་པ་རེད། ད་འདི་ལ་ཨ་ལས་ག་རེ་དོགས་པ་འདུག་ཨ་ལོ། བག་ཆགས་འདི་ད་དེའི་སྔོན་ལ། ད་ཨ་ལས་ལས་སླ་པོ་ལ་ཡིན་ན་དེའི་སྔོན་ལ་སྔོ་འཛིན་མིག་ཤེས་ཀྱི་སྔོན་ལ་སྐྱེས་ཚར་ར། མ་རེད་ད་མ་རེད་ད། ཨ་ལས་སྔོན་ལ་འདི་ཡིན་ད། ག་ལེ་ག་ལེ་ཡིན་ད། ཁྱེད་རང་གི་དྲི་བ་འདི་ལ་ལན་དང་པོ་སེམས་ཙམ་པས་ག་རེ་ལབ་ཀྱི་ལབ་ན། སྔོ་འཛིན་མིག་ཤེས་ཀྱི་བག་ཆགས་འདི་ག་ནས་བྱུང་རེད་ལབ་རེད་བ། སྔོ་འཛིན་མིག་ཤེས་སྔ་མའི་བཞག་ནས་བྱུང་རེད། ད་ལན་ཅིག་ད་དྲི་བ་བཏང་དང་། འོ་རེད། པའི་མིག་ཤེས་བྱའོ། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་མ་ཡིན་པ་ལ་སྔོན་པོ་འཛིན་པའི་མིག་ཤེས་ཡོད་ལ། ཨོ་འདི་རེད། དེ་འདི་ཙམ་པ་སྔོན་པོ་སྔོན་ལ་སླེབས་དགོས་དོ། སྔོན་པོ་སྔོན་ལ་སླེབས་དགོས་རྟགས་མ་གྲུབ་ལ། ཨོ་ད་སླེབས་སོང་བ། སྔོན་པོ་མེད་པའི་ས་ཕྱོགས་ལ་སྔོ་འཛིན་མིག་ཤེས་ཡོད་པར་ཐལ། ཅིའི་ཕྱིར་ཟེར། འདོད་ཟེར་རེད། རྒྱུ་འབྲས་མ་རེད། སེམས་ཙམ་པའི་ལུགས་ལ། དེ་མདོ་སྡེ་པའི་གི་ཤན་ཞུགས་རེད་ཁྱེད་རང་། ད་ཁྱེད་རང་ལ་ཡིན་པ། སེམས་ཙམ་པའི་ལུགས་ལ་ཡུལ་ཅན་སྔོ་འཛིན་མིག་ཤེས་དང་ཡུལ་སྔོན་པོ་གཉིས་དེ་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་པ་རེད་ལབ་དུས་སྔ་ཕྱི་ཡོད་མ་རེད། དུས་མཉམ། དགེ་བཤེས་ལགས་ཆུ་ཚོད་གཅིག་མཐོང་མྱོང་མེད་འགྱོ་བྱས་ན་སྙིང་མ་མི་ཚོ་ཆུ་ཚོད་མཐོང་མྱོང་ཡོད་མ་རེད། ཨོ་རེད། བག་ཆགས་ཀྱི། ཨོ་ད་འདི་དྲི་བ་རེད། སྐྱེ་བ་སྔ་མ་དཔེ་ཆ་བཞག་ན། རེད། ངེད་ཀྱི་སྤོ་སྤོ་དང་རྨོ་རྨོ་འདི་ཚོ་ཡིན་ན་ད་ང་ཉིན་གཅིག་གི་སྐྱེ་བ་ཡིན་ན། ཁོ་ཚོ་གི་སྙིང་མ་ད་ཆུ་ཚོད་འདི་མཐོང་མྱོང་ཡོད་མ་རེད་པ། འདི་ཡན་ལག་གོང་བར་དཔེར་ན་སྤོ་ལགས་རྨོ་ལགས་འདྲ་བོ་གཅིག་གིས་ཁྱེད་རང་སྐྱེས་ཡོང་དུས་ཐོག་མར་མཐོང་པའི་མིག་ཤེས་ཅིག་ཡོད་རེད་བ། ད་དེ་འདྲའི་གི་མཐོང་བསྡད་ཀྱི་མི་དེ་སྐྱེ་བ་སྔ་མ་ལ་མི་དེ་གི་རྒྱུ་དེ་ཡོད་རེད་མ་གཏོགས་ད་ག་རང་ཡོད་མ་རེད་བ། འོ་ད་འདི་འདྲ་བོ་ལ་ཆ་བཞག་ག་འདྲས་བག་ཆགས་ག་འདྲས་བག་ཆགས་ག་འདྲས་ཟེར། ཨོ་ད་འདི་ཟེར་ཡོང་དུས་འོ་དེ་ལ་གཉིས་ཡོད་རེད། དཔེར་ན་ད་ཆུ་ཚོད་ཡིན་ན་ག་རེ་ཡིན་ན་ཡིན་འདྲ། ཆོས་ཅན་དེ་དང་དེ་འཛིན་པའི་བག་ཆགས་སད་ཞེས་པའི་བག་ཆགས་དེ་ལ་ཆོས་ཅན་དེ་དང་དཔེར་ན་ད་སྔོ་འཛིན་མིག་ཤེས་ལབ་རེད་བ། སྔོ་འཛིན་མིག་ཤེས་སྐྱེད་བྱེད་ཀྱི་བག་ཆགས་དེ་ལ། སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་ཡིན་དགོས་མ་རེད་ཟེར་ཡང་། རེད་སོང་ཨ། སྔོ་འཛིན་མིག་ཤེས་སྔ་མ་སྦྱོར་བ། འདི་སྔོ་འཛིན་མིག་ཤེས་ཀྱི་སྔར་སྐྱེས་ནས་བཞག་དགོས་མ་རེད། དེ་འདྲས་བཞག་མཁན་ཡོད་རེད། དེ་མ་དགོས་པའི་ག་རེ་བྱས་ཡོད་རེད་ལབ་ན། ཨ་ནི། དཔེར་ན། འདི་ལ་གཉིས་ཡོད་རེད། གཅིག་དེ་སྔོན་པོ་འཛིན་པའི་རྟོག་པ། སྔར་སྔོན་པོ་འཛིན་པའི་རྟོག་པ་སྐྱེས། དཔེར་ན་སྒྲ་དང་མིང་ལ། མིང་སྦྱོར་རྟོག་པ་དོན་སྦྱོར་རྟོག་པ་ཟེར་འདྲ་བོ་སྐྱེས། དེ་འདྲའི་གི་བག་ཆགས་ཀྱི་འབྲེལ་བ་ཡང་ཡོང་སྲིད་པ་རེད། དེ་མ་ཟད་པའི་ད་གིན་ལབ་པ་ནང་བཞིན་ཆོས་ཅན་དེ་དང་དེ་འདྲ་པོ་གཅིག་ཆོས་ཅན་དེ་དང་དེ་འདྲ་པོ་གཅིག་སྣང་བསྡད་མཁན་གྱི་ཤེས་པ་སྔ་མ་སྦྱོར་བ། འོ་དེ་འདྲས་ཀྱིས་བཞག་པའི་བག་ཆགས་ཡང་ཡོད་རེད། ད་ལྟ་ཆོས་ཅན་དེ་འཛིན་པའི་མིག་ཤེས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ལ། ཆོས་ཅན་ད་ག་རང་སྔ་མ་འཛིན་དགོས་མ་རེད། དེ་འདྲ་བ་དེ་ཡི་རིགས་རྒྱུན་དེ་འདྲས་འཛིན་ན་ཡང་འགྲིག་གི་རེད། རིགས་རྒྱུན་དེ་འདྲ་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཕལ་ཆེར་འདི་འདྲ་ཡོང་གི་ཡོད་ས་རེད་ད། ཨོ་ལགས་སོ། ཨ་ནི་སེམས་ཙམ་པའི་སྐབས་ལ་ད་ལྟ་འདི་འདྲ་ལབ་ཡོད། ཁ་ལ་ད་སྔོན་པོ་དང་སྔོ་འཛིན་ཚད་མ་གཉིས་ད་ངོ་བོ་གཅིག་ཏུ་བྱེད་ལ། ག་རེ་དང་ག་རེ། སྔོན་པོ་དང་སྔོ་འཛིན་ཚད་མ་གཉིས། ཨོ་རེད། སྔོན་པོ་སྔོ་འཛིན་ཚད་མ་གཉིས་ངོ་བོ་གཅིག་ཏུ་བཞག་ན་ད་འདི་འདྲ་རེད་ལ། བུམ་པ་ཡོད། བུམ་པའི་ཐ་སྙད་ཤེས་མ་ཤེས་ལ་བུམ་པའི་དོན་ཤེས་ཀྱི་ཡོད་ལ། བུམ་པའི་ཐ་སྙད་མ་ཤེས་ལ་བུམ་པའི་དོན་ཡང་འོང་། འོ་ཡོད་ལ། འོ་དེའི་སྐབས་དུ་ལ་ཨ་ནི་གཞན་པ་དེའི་བུམ་པའི་དོན་དེ་ཚད་མས་ཧ་གོ་ལ། ཨོ་རེད། བུམ་པའི་དོན་ཚད་མས་གོ་ལ། ཨ་ནི་ད་དེའི་སྐབས་དུ་ལ་ཁོས་ཨ་ནི་བུམ་པ་དེ་ཚད་མས་རྟོགས་ཡོད་ལ། རྟོགས་རོགས། བུམ་པ་ཚད་མས་རྟོགས་ན་ད་དེའི་སྐབས་དུ་ལ་ཁོས་བུམ་པ་ལས་འདི་བུམ་པ་རེད་ལ་བློ་དེ་ཁོ་ལ་སྐྱེ་ཡོད་ལ། འདི་སྐྱེ་དགོས་མ་རེད། བྱས་ཙང་ཀ་ད་ལྟ་མིག་ཤེས་ལ་བཤད་ཡིན་པ་མིག་ཤེས། ད་བུམ་པ་འཛིན་པའི་མིག་ཤེས་སྐད་ཆ་བཤད་ཡོང་དུས་འདི་འོ་འདི་འོ་ལབ་ཡ་དེ་སྐད་ཆ་ཡོད་མ་རེད། དེ་ཡིད་ཤེས་རེད། ཚད་མས་རྟོགས་ལ་བྱས་ཙང་བུམ་འཛིན་མིག་ཤེས་ཡང་ཚད་མ་རེད་བ། བྱས་ཙང་ཚད་མས་རྟོགས་ན་ཡིད་ཤེས་ཚད་མས་རྟོགས་མ་རེད། དབང་ཤེས་ཚད་མས་རྟོགས་ན་འགྲིག་གི་རེད། ད་ལྟ་ཁྱོད་རང་གིས་ཐ་སྙད་མ་ཐོབ་ལབ་ཀྱི་འདུག་བ། དོན་འཛིན་ལབ་ཀྱི་འདུག་བ། དབང་ཤེས་འདྲ་བོ་ཆ་བཞག་པ་ཡིན་ན་ད་ག་འགྲིག་གི་ཡོད་རེད། ཡ་ད་ད་རིང་ཆུ་ཚོད་དཔེ་ཕྱིན་སོང་། ད་ད་རིང་སློབ་ཚན་འདི་ནང་ལ་བསམ་བློ་གཏོང་དགོས་ཡ་མང་པོ་འདུག་བ། ཡ་འོ་ད་ཁྱེད་ཚོ་ཏོག་ཙམ་དགོངས་བཞེས་གནང་ཨ། དེ་ཚོ་བྲིས་ཏེ་གནད་འགག་ཆེན་པོ་རེད།